རྡ་རམ་ས་ལའི་བོད་ཀྱི་ཟློས་གར་ཚོགས་ཁང་ནས་བི་ཨར་རླུང་འཕྲིན་ཁང་གིས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འོས་མི་གཉིས་དབར་ལ་ཡ་བགྲོ་གླེང་གི་དམིགས་བསལ་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ཨ་ནི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་རིང་གི་བགྲོ་གླེང་གོ་སྒྲིག་ཞུ་མཁན་ང་རྣམ་རྒྱལ་ཤཱསྟྲི་ཡིན། ཨ་ནི་ངའི་ལས་རོགས་བསྟན་འཛིན་བཟང་མོ་ལགས་རེད། བཀྲ་ཤིས་བདེ་ལེགས། ད་རིང་གི་བགྲོ་གླེང་གི་ད་བརྗོད་གཞི་འདི་ཚན་པ་གཉིས་ཀྱི་ཐོག་ལ་གོ་བསྡུར་ཞུ་ཡ་ཡིན། ཚན་པ་དང་པོ་དེ་བོད་ནང་གི་གནས་སྟངས་དང་ད་ག་ནང་བཞིན་བོད་རྒྱ་གཉིས་བར་གྱི་འབྲེལ་བའི་སྐོར་ལ་ཡིན། ཨ་ནི་ཚན་པ་གཉིས་པ་དེ་བཙན་བྱོལ་བོད་མིའི་གི་བདེ་དོན་དང་ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་སྐོར་ལ་ཡིན། ད་རིང་གི་བགྲོ་གླེང་ལ་ཕེབས་མཁན་ཨ་ནི་ད་ཅི་ངའི་གཡོན་ངོས་འདི་བཞུགས་མཁན་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་ལགས་དང་། ངའི་གཡོན་ངོས་འདི་བཞུགས་མཁན་འདི་ཨ་ནི་སྲིད་སྐྱོང་ལས་ཐོག་པ་སྲིད་སྐྱོང་བློ་བཟང་སེང་གེ་ལགས་རེད། རྣམ་པ་གཉིས་ང་ཚོའི་བགྲོ་གླེང་ལས་རིམ་ཕེབས་པ་ལ་ཡ་ང་ཚོས་དགའ་བསུ་ཞུ་བ་དང་ཆབས་ཅིག་ཨ་ནི་བགྲོ་གླེང་ལས་རིམ་འདི་ལམ་ལྷོང་ལྡན་པ་ཡོང་བའི་ང་ཚོས་རེ་བ་ཞུ་གི་ཡོད། བགྲོ་གླེང་གི་སྒྲིག་སྲོལ་སོགས་ད་འོས་མི་གཉིས་ལ་སྔོན་ཚུད་ནས་མོས་མཐུན་བྱུང་ཚར་བ་ཅིག་ཆགས་ཀྱི་ཡོད་རེད། དེ་ཨ་ནི་བཀའ་ལན་གནང་པའི་སྐབས་ལ་ཡ་ཨ་ནི་སྐར་མ་2་ཕུལ་ཡ་ཡིན། ཨ་ནི་སྐར་མ་1་དང་སྐར་ཆ་45འི་ཐོག་ལ་ཡ་མ་ནས་བརྡ་ལན་གཅིག་གནང་གི་རེད། དེ་ནས་སྐར་མ་2་ཀྱི་ཐོག་ལ་ཡ་དྲི་བརྡ་གཅིག་སྒྲོག་གནང་གི་རེད། དེ་དུས་ཙམ་པ་ལ་ཡ་མཇུག་སྒྲིལ་བ་གནང་རོགས་གནང་ཞེས་བྱས་ཞུ་ཡ་ཡིན། ཨ་ནི་བཀའ་ལན་ལ་ཡང་དགག་བཞག་གནང་ཡ་ཡོད་པ་ཡིན་ན་སྐར་མ་1་ཕུལ་ཡ་ཡིན། དེའི་བརྡ་ལན་དེ་སྐར་ཆ་50འི་ཐོག་ལ་ཕུལ་གྱི་ཡོད། ཨ་ནི་ཡང་དེ་ལ་ཡང་གསལ་བཤད་གནང་ཡ་ཡོད་པ་ཡིན་ན། སྐར་ཆ་30འི་གི་གོ་སྐབས་ཅིག་ཕུལ་གྱི་ཡོད། དེ་ཡང་ད་ཅིག་དམིགས་བསལ་བརྡ་ལན་དེ་འདྲ་གང་ཡང་ཕུལ་གྱི་མེད། ཨ་ནི་དྲི་བརྡ་སྒྲོག་པ་ད་ག་མཚམས་བཞག་རོགས་གནང་ཞེས་བྱས་ཞུ་ཡ་ཡིན། ཡིན་པ་ཡིན་ནའི་ལས་ད་ཅིག་རྣམ་པ་ཚོའི་ངོས་ནས་བཀའ་ལན་ལ་ཡ་ད་ཅིག་དགག་བཞག་གནང་ཡ་མེད་པ་ཡིན་ན་ངེས་པར་དུ་གནང་དགོས་མེད་ཞེས་བྱས་ཞུ་ཡ་ཡིན། ཨ་ནི། དངོས་གཞིའི་བགྲོ་གླེང་འདི་ད་དབུ་འཛུགས་ཞུ་རྒྱུའི་ཐོག་མ་དེ་ལ་ཡ་སྐར་མ་2་ཀྱི་དབུ་འབྱེད་གཏམ་བཤད་འདི་ནས་འགོ་བཙུགས་ཡ་ཡིན། ཨ་ནི་ཁ་སང་སྔོན་ལ་ཡ་རྒྱན་དྲུག་ཟིན་པ་ནང་བཞིན་བྱས་ནས་དབུ་འབྱེད་ཀྱི་གཏམ་བཤད་དང་པོ་གནང་མཁན་དེ་ཨ་ནི་ཚོགས་གཙོ་སྤེན་པ་ཚེ་རིང་ལགས་ཆགས་ཡོང་གི་རེད། དེ་སོང་ཙང་ཨ་ནི་ཚོགས་གཙོ་སྤེན་པ་ཚེ་རིང་ལགས་ཀྱིས་ད་དབུ་འབྱེད་གཏམ་བཤད་ནས་དབུ་འཛུགས་གནང་རོགས་གནང་ཞེས་བྱས་ཞུ་གི་ཡིན། བཀའ་ཤག་སྐབས་15པའི་འོས་མི་གཉིས་ཀྱི་དབར་ལ་ཡ་བགྲོ་གླེང་ཐེངས་དང་པོའི་ཐོག་ཨ་ནི་ཆེད་ཕེབས་སྲིད་སྐྱོང་འོས་མི་བློ་བཟང་སེང་གེ་མཆོག་ལ་དང་། ད་ག་ནང་བཞིན་བཀའ་བློན་རྣམ་པ། སྤྱི་འཐུས་རྣམ་པ། གཞུང་ཞབས་ལས་བྱེད་རྣམ་པ་དང་། ཨ་ནི་ཆེད་ཕེབས་མགྲོན་མི། བོད་གཞིས་བྱེས་གཉིས་ཀྱི་བོད་མི་ཚང་མ་ལོ་ལ་ཡ་ངས་གུས་བརྩི་དང་ལྡན་པའི་ཐོག་ནས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་མི་ལོ་20འི་རིང་ག་ལ་ཡ་བོད་སྤྱི་པའི་དོན་དག་ལས་ཀ་བྱས་ནས་ཨ་ནི་སྤྱི་འཐུས་ཚོགས་གཙོའི་གི་འགན་འཁྱེར་ཡ་གོ་སྐབས་བྱུང་བ་འདི་བཟང་པོ་ཞེ་པོ་ཅིག་ལ་བརྩི་གི་ཡོད། དེའི་དུས་ཡུན་རིང་ག་ལ་ཡ་བོད་ཆོལ་ཁ་དང་ཆོས་བརྒྱུད། ལྟ་བ་ལངས་ཕྱོགས་མི་མཐུན་པ་གང་ཡང་ཡིན་པ་ཡིན་ནའི་ཚང་མ་ལོ་མཉམ་དུ་ཁྲིད་ཡག་གི་འབད་བརྩོན་ཞུས་ཡོད་ལ། རྣམ་པ་ཚོས་ང་ལ་ཡང་འགན་འཁུར་ཅིག་གནང་བ་ཡིན་ན། ཨ་ནི་ངས་རྣམ་པ་ཚང་མ་ལོ་མཉམ་རུབ་ཀྱི་ཐོག་ནས་ཨ་ནི་ནུས་པ་བཏོན་ཡག་ལ་ཡང་འབད་བརྩོན་ཞུ་གི་ཡིན་ཞེས་ནས་ཞུ་ཡ་གཅིག་རེད། ད་ག་ནང་བཞིན་ངེད་ཀྱིས་སྲིད་སྐྱོང་དང་ཆབ་སྲིད་དང་འཛིན་སྐྱོང་གི་འགན་ག་རེ་འཁྱེར་བ་ཡིན་ནའི་ལས་དོན་ག་རེ་བྱས་པ་ཡིན་ནའི་རིགས་ལམ་བཞི་ཐོག་ནས་ཞུ་གི་ཡོད། དང་པོ་དེ། དངོས་ཡོད་གནས་ཚུལ་གང་ཡིན་པ་ཡིན་ནའི་དེ་ལ་གཞི་བཅོལ་བའི་ཐོག་ནས་དམིགས་ཚད་ཟིན་ཡ་དང་། དམིགས་ཚད་དེ་འདྲ་ཞིག་ཟིན་པའི་ཐོག་ནས། ལྟ་བ་ལངས་ཕྱོགས་དེ་བརྟན་པོ་དང་གསལ་པོ། དེ་འདྲའི་གི་ལྟ་བ་ལངས་ཕྱོགས་བརྟན་པོ་དང་གསལ་པོའི་གི་འོག་ནས་ལས་གཞི་ག་རེ་བང་བསྒྲིགས་པ་ཡིན་ནའི་དྲང་པོ་དང་ཕྱོགས་སུ་མ་ལྷུང་བ། ཨ་ནི་ལས་དོན་ལག་བསྟར་བྱེད་པའི་སྐབས་ལ་གྲུབ་འབྲས་ཐོན་ཡ་རང་གི་ཆེད་དུ་བྱེད་ཀྱི་ཡོད་ཞེས་ནས་ཞུ་ཡ་གཅིག་དང་། དེ་ནས། ང་ཚོས་ལས་དོན་བྱེད་པའི་སྐབས་སུ་སྲིད་སྐྱོང་གི་ལས་དོན་བྱེད་པའི་སྐབས་སུ། ཁྲིམས་དང་སྒྲིག་གཞི་གོང་དུ་བཀུར་བ་དང་། སྒྲིག་འཛུགས་གོང་དུ་བཀུར་བའི་ཐོག་ནས། ད་ལྟ་བར་དུ་ངའི་ལས་ཀ་བྱེད་སྟངས་འདི་ཚང་མ་ལོ། ཆེ་ས་ནས་དུས་ནམ་ཡང་བློས་བཏང་གི་མེད་ཟེར་ཞུ་བསྡད་ཀྱི་ཡོད། ཆེ་ས་འདི་རྒྱལ་བ་རིན་པོ་ཆེའི་དགོངས་པ་དང་ཨ་ནི། བོད་མིའི་སྒྲིག་འཛུགས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་འདི་ཚོ་རེད། འོ་དེ་རྩ་བ་ཉིད་ནས་བློས་བཏང་གི་མེད། ད་ལྟ་བར་དུ་སྲུང་སྐྱོབ་བྱས་ཡོད། མ་འོངས་པ་ལ་ཡིན་ནའི་གནས་དུས་ག་འདྲ་ཅིག་ལ་ཡིན་པ་ཡིན་ནའི་སྲུང་སྐྱོབ་བྱེད་ཀྱི་ཡིན་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ་ཚོགས་གཙོ་སྤེན་པ་ཚེ་རིང་ལགས། དེ་ནས་སྲིད་སྐྱོང་བློ་བཟང་སེང་གེ་ལགས་ནས་དབུ་འབྱེད་ཀྱི་གཏམ་བཤད་དེ་གནང་རོགས་གནང་། ལགས་རེད། ད་རིང་འདི་Voice of America ཀུན་གླེང་ནས་སྲིད་སྐྱོང་འོས་མི་གཉིས་བར་ལ་ཨ་ནི་བགྲོ་གླེང་དེ་གོ་སྒྲིག་གནང་བ་དང་དེ་གསན་མཁན་རྣམ་པ་ད་ག་ནང་བཞིན་བརྙན་འཕྲིན་ཁང་ནས་གཟིགས་མཁན་རྣམ་པ་ཚང་མ་ལ་ངས་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་ཞུ་ཡ་ཡིན། ང་ཡིན་པ་ཡིན་ནའི་ཡང་གོང་ས་མཆོག་བཀའ་དྲིན་ལ་བརྟེན་ནས་བོད་མི་སྒྲིག་འཛུགས་ཀྱི་བཀའ་དྲིན་ལ་བརྟེན་ནས་ཕ་མའི་བཀའ་དྲིན་ལ་བརྟེན་ནས་རྐང་པ་སྒང་ལངས་བཞག་པའི་མི་ཅིག་ཆགས་བསྡད་ཡོད། ད་ག་ནང་བཞིན་ཨ་ནི་2011་ལོར་ཆོལ་ཁ་གསུམ་ཆོས་བརྒྱུད་བཞི་གཡུང་དྲུང་བོན་བཅས་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་བཙན་བྱོལ་ བོད་མི་ཡོངས་ནས་ཨ་ནི་འོས་ཚད་མཐོ་པོ་འཕེན་པའི་ཐོག་ནས་ང་ལ་སྲིད་སྐྱོང་གི་འགན་གནང་བ་རེད། གནང་བ་གཞིར་བཟུང་ལོ་4་དང་ཕྱེད་ཀ་རིང་ལ་ཧུར་ཐག་འབད་ཐག་གོང་ས་མཆོག་བཀའ་དགོངས་གཞིར་བཟུང་གོང་ས་མཆོག་ཐུགས་སྤྲོ་བོ་ཡོང་ཡག་བོད་ནང་གི་བོད་མི་གི་མངོན་འདོད་སྒྲུབ་ཡག་ཆེད་དུ་ཧུར་ཐག་འབད་ཐག་ཞབས་ཕྱི་ཞུས་ཡོད། ད་ག་ནང་བཞིན་2011་ལོར་བཀའ་བློན་ཁྲི་པའི་གི་བགྲོ་གླེང་སྐབས་ལ་ཡིན་པ་ཡིན་ནའི་ཡང་ཁྲི་ཟུར་བསྟན་འཛིན་བཀྲས་མཐོང་ལགས་རེད། བཀའ་ཟུར་བཀྲ་ཤིས་དབང་འདུས་ལགས་རེད། ཁོང་གཉིས་ཀྱིས་མིག་དཔེ་བཟང་པོ་བཞག་པ་ནང་བཞིན་བྱས་བྱས་ཡ་རབས་བཟང་སྤྱོད་ཐོག་ནས་བགྲོ་གླེང་ཞུས་བཞག་ཡོད། འདི་མཇུག་སྐྱོང་ཡ་ཆེད་དུ་ལོ་4་དང་ཕྱེད་ཀ་རིང་ག་ལ་གྲོས་ཚོགས་ལ་ཐེངས་གཅིག་ངས་སྐྱོན་འཛུགས་བྱེད་མྱོང་གི་མེད། ད་ག་ནང་བཞིན་དཔལ་ལྡན་ཚོགས་གཙོ་མཆོག་ལ་ཡིན་པ་ཡིན་ནའི་ཡང་ཡ་རབས་བཟང་སྤྱོད་གཞི་བཞག་པའི་ཐོག་ནས་སྐྱོན་འཛུགས་རྩ་བ་ནས་བྱས་བཞག་པ་མེད་ཞེས་ཞུ་ཡ་ཡིན། ཡིན་ནའི་ཡང་ད་ད་ལན་འོས་བསྡུ་འདི་ནང་ལ་བློ་ཕམ་པའི་གནས་ཚུལ་ལ་གོང་ས་མཆོག་གཙོས་པའི་ཨ་ནི་དགའ་ལྡན་ཕོ་བྲང་ད་ག་ནང་སྤྱི་ཚོགས་ནང་ལ་བགྲོ་གླེང་བྱེད་སྟངས་ཐོག་ནས་ཡིན་པ་ཡིན་ནའི་ཡང་ཡ་རབས་བཟང་སྤྱོད་མེད་པའི་ཐོག་ནས་སྐྱོན་འཛུགས་བྱེད་ཡག་གུས་ཞབས་མེད་པའི་ཐོག་ནས་པར་རི་མོ་འདྲ་མིན་སྣ་ཚོགས་བྲིས་པ་འདི་བློ་ཕམ་པའི་གནས་ཚུལ་རེད། འདི་འདྲའི་གནང་བ་ཡིན་པ་ཡིན་ན་དགྲ་དགའ་གཉེན་སྡུག་ཟེར་མཁན་ཆགས་ཡོང་གི་ཡོད་རེད། འདི་ང་རང་རྒྱབ་སྐྱོར་བྱེད་མཁན་དང་སྤྱི་དམངས་ནས་རྩ་བ་ཉིད་ནས་མ་གནང་རོགས་གནང་ཞེས་བྱས་ཞུ་ཡ་འདི་ཡིན། ཨ་ནི་ང་ལ་རྒྱབ་སྐྱོར་གནང་མཁན་དང་མ་གནང་མཁན་ཚོ་ལ་ཡིན་པ་ཡིན་ནའི་ཡང་ད་ལན་འོས་བསྡུ་ནང་འཛུལ་ཞུགས་བྱས་པ་འདི་ལ་དགའ་བསུ་ཡོད། ཐུགས་རྗེ་གནང་ཞུ་ཡི་ཡིན། གང་ཟེར་ན་ང་ལ་རྒྱབ་སྐྱོར་མ་གནང་མཁན་ཚོ་གིས་འཛུལ་ཞུགས་བྱས་པ་ལ་བརྟེན་ནས་ཨ་ནི་ང་ཚོ་མང་གཙོ་གོང་ས་མཆོག་གསོལ་རས་གནང་བཞག་པ་འདི་ཡང་དག་པ་ཚགས་ཚུད་པོ་ཆགས་ཀྱི་ཡོད་རེད་ཅེས་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། དེ་ནས་ད་ང་ཚོ་བཀའ་འདྲི་ཞུ་ཡས་ཀྱི་རིམ་པ་དེ་འགོ་འཛུགས་ཞུ་ཡས་ཡིན། དྲི་བའི་གི་ལན་གནང་མཁན་དང་པོ་དེ་ཁ་སང་ང་ཚོ་རྒྱན་དྲུག་ཟིན་པ་ནས་བྱས་ནས་དང་པོ་དེ་ཚོགས་གཙོ་སྤེན་པ་ཚེ་རིང་ལགས་རེད། ཡིན་ན་ཡང་ད་རིང་ད་ལྟ་དྲི་བ་དང་པོ་དེ་རྣམ་པ་གཉིས་ཀ་ལ་ཡ་བཀའ་འདྲི་ཞུ་ཡས་ཡིན། དྲི་བ་དང་པོ་དེ་འདི་ཡིན། ད་རྒྱ་ནག་གཞུང་གིས་བོད་བཙན་བཟུང་བྱས་ནས། ད་རྒྱ་ནག་གཞུང་ཟེར་ན་རྒྱ་ནག་གིས་གང་ལྟར་བོད་བཙན་བཟུང་བྱས་ནས་ད་ཆ་ད་ལོ་50་ང་གྲངས་ཅིག་འདུག་བྱས་སོང་བསྡད་ཡོད་རེད། རྣམ་པ་གཉིས་ཀྱི་དགོངས་པ་ལ་འདུག་བྱས་བྱས་པ་ཡིན་ན། བོད་ནང་ལ་ཡ་ད་ལྟའི་དཀའ་ངལ་ཆེ་ཤོས་དེ་ག་རེ་རེད་དགོངས་ཀྱི་ཡོད་ན། ཚོགས་གཙོ་སྤེན་པ་ཚེ་རིང་ལགས་གསུང་རོགས་གནང་། ད་བོད་ནང་ལ་དཀའ་ངལ་ཆེ་ཤོས་དེ་གང་ལྟར་ཆབ་སྲིད་ཀྱི་རང་དབང་མེད་པའི་གནད་དོན་དེ་ད་བརྗོད་མི་དགོས་རེད། དེའི་ཐོག་ལ་ཡང་དེ་འདྲའི་གི་གནས་སྟངས་ཅིག་གི་འོག་ནས་ཨ་ནི་བོད་མི་ཚོ་གི་མི་རིགས་ངོ་བོ་སྲུང་སྐྱོབ་བྱེད་ཡ། བོད་པའི་སྐད་ཡིག་དང་ཆོས་དང་རིག་གཞུང་ཉམས་ཆག་འགྲོ་ཡ། ཨ་ནི་བོད་ཀྱི་ཁོར་ཡུག་ཉམས་ཆག་འགྲོ་ཡ་ལ་སོགས་པའི་ད་གནས་ཚུལ་མང་པོ་ཅིག་ཆགས་བསྡད་ཡོད་པ་དང་། བོད་མི་ཚོས་བོད་མི་143་གིས་ད་རང་ལུས་མེར་སྲེག་བཏང་པ་དང་། ད་དུང་ཡིན་ནའི་བཙོན་ཁང་དང་བཙོན་ཁང་ནང་ལ་ཡང་མྱངས་བསྡད་པ། མི་མང་དཀྱུས་མ་ནང་ལོགས་ནས་ཡང་གཟུགས་པོའི་འགུལ་སྐྱོད་རྒྱག་ཡ་གི་རང་དབང་ཡོད་པ་ཡིན་ནའི་བསམ་བློའི་རང་དབང་མེད་པའི་ཐོག་ནས་ད་དཀའ་སྡུག་མང་པོ་ཅིག་མྱངས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་འདི་ད་ཆེས་ཛ་དྲག་གི་གནས་ཚུལ་ཅིག་དང་། རྒྱ་ནག་གཞུང་གི་ངོས་ནས་བོད་མི་ཚོའི་མངོན་འདོད་གསལ་པོ་མ་རྟོགས་པའི་དབང་གིས་ཡོང་གི་ཡོད་པ་དང་། བོད་མིའི་མངོན་འདོད་སྒྲུབ་ཡག་གི་བསམ་འདུན་མེད་པ་འདི་ད་གསལ་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ང་རང་ཚོའི་ངོས་ནས་བྱེད་དགོས་ཡ་འདི་བོད་ནང་ལོགས་ལ་ཡང་བོད་མི་ཚོས་ལུས་སྲོག་ལོངས་སྤྱོད་བློས་བཏང་ནས་ཨ་ནི་ཅིག་གི་ལས་འགུལ་སྤེལ་བཞག་པ་དེ་གས་འདི་ཨ་ནི་ཕྱིའི་འཛམ་བུ་གླིང་ལ་ཡང་བརྒྱུད་བསྒྲགས་བྱས་པའི་ཐོག་ནས་བོད་དོན་རྒྱབ་སྐྱོར་ཡོང་དགོས་ཡ་འདི་བྱེད་ཡ་དེ་རེད། དེ་ཡིན་དུས་ཙམ་པ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་འོག་ནས་འཕྲལ་ཕུགས་རྒྱང་གསུམ་གྱི་བོད་ནང་ལོགས་ཀྱི་དཀའ་ངལ་སེལ་ཡ་གི་ཆེད་དུ་ཨ་ནི་ལས་འགུལ་རབ་དང་རིམ་པ་མར་བང་སྒྲིག་བྱས་བྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་འདིའི་ཐོག་ལ་ཡ་ང་རང་ངོས་ནས་ཡིན་པ་ཡིན་ནའི་འདས་པའི་ལོ་ད་20་རིང་ག་ལ་ཡ་བོད་དོན་རྒྱབ་སྐྱོར་ཚོགས་པ་རེད། ད་ག་ནང་བཞིན་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཚོགས་ཆེན་གོ་སྒྲིག་ཞུ་ཡ་ལ་སོགས་པའི་གི་ཨ་ནི་རྒྱ་གར་དཔོན་རིགས་ཚོར་འབྲེལ་མཐུད་བྱེད་ཡ་དང་། ཨ་ནི་ལོ་15འི་རིང་ག་ལ་ཡ་རྒྱལ་སྤྱིའི་ནང་ལོགས་ལ་ཡ་སྐོར་ར་བརྒྱབ་བྱས་བོད་དོན་རྒྱབ་སྐྱོར་འཚོལ་ཡ་གི་ཉམས་མྱོང་དེ་ཡོད་པ་སོང་ཙང་། ད་ལྟའི་བོད་ནང་ལོགས་ལ་ཉག་ཕྲ་བའི་གི་ཨ་ནི་དུས་ཚོད་ཅིག་དང་དཀའ་ངལ་ཆེན་པོ་ཡོད་པ་འདི་གའི་ཚང་མ་ལོ་ཨ་ནི་འཛམ་བུ་གླིང་ལ་ཡ་བརྒྱུད་བསྒྲགས་བྱེད་ཐུབ་ཡ་གི་སྤོབས་པ་ཆེན་པོ་ཡོད། གདེང་སྤོབས་ཆེན་པོ་ཡོད་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། དྲི་བ་ད་གའི་སྒང་ལ་དཔལ་ལྡན་སྲིད་སྐྱོང་མཆོག་གསུང་རོགས་གནང་། ལར་བོད་ནང་གི་ཛ་དྲག་ཤོས་གནད་དོན་ག་རེ་ཟེར་ན། རྒྱ་ནག་གཞུང་གི་འཕྲལ་ཕུགས་རྒྱང་གསུམ་གྱི་དམིགས་ཡུལ་འདི་བོད་འདི་རྒྱ་སྡེ་ལ་བསྒྱུར་ཡ། བོད་མི་རྒྱ་རིགས་ལ་བསྒྱུར་ཡ་དེ་རེད། འདིའི་འོག་ལ་ད་ལྟའི་ཆ་ལ་ཆབ་སྲིད་ཐོག་ནས་དམ་དྲག་ཁོར་ཡུག་གཏོར་བཤིག་རིག་གཞུང་རྩ་མེད། ཨ་ནི་སྤྱི་ཚོགས་དབྱེ་འབྱེད། དཔལ་འབྱོར་དབྱེ་འབྱེད་ཀྱི་འོག་གདུག་རྩུབ་འོག་དེ་ལ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚོ་གིས་ཨ་ནི་སྙིང་སྟོབས་ཆེ་བའི་ཐོག་ནས་ལས་འགུལ་སྤེལ་དང་སྤེལ་བཞིན་པ་རེད། ད་ག་ནང་བཞིན་ཨ་ནི་རང་ལུས་མེར་སྲེག་བཏང་མཁན་143་བྱུང་བ་གི་མངོན་འདོད་དེ་ག་རེ་རེད་ཟེར་ན། གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་ཀྱི་འདུག་བོད་མི་ལ་རང་དབང་དགོས་ཀྱི་འདུག་ཞེས་པའི་མངོན་འདོད་དེ་རེད། དེ་སྒྲུབ་ཡག་ཆེད་དུ་བཀའ་ཤག་སྐབས་14་པའི་ཐོག་ནས་སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་གིས་རྒྱལ་སྤྱིའི་སྡིངས་ཆ་སྤྱི་ཡོངས་ནང་ལ་བཅར་བྱས། བོད་དོན་ཐོག་ནས་ཞུས་པའི་ཐོག་ནས་རང་ལུས་མེར་སྲེག་བཏང་མཁན་ཡིན་པ་ཡིན་ནའི་ཡང་ཨ་རི་གཞུང་གི་ཕྱི་སྲིད་ལས་ཁུངས་ཀྱི་སྙན་ཐོ་ཡིན་ནའི་རེད། འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་ཡིན་པ་ཡིན་ནའི་རེད། Amnesty International གི་སྙན་ཐོ་ཡིན་པ་ཡིན་ནའི་རེད། དབྱིན་ཇི་ལུང་པའི་སྙན་ཐོ་ཡིན་པ་ཡིན་ནའི་རང་བོད་མི་སྒྲིག་འཛུགས་ཀྱིས་བཤད་བཞག་པ་དེ་ད་ལྟ་བོད་ནང་ལ་ཆབ་སྲིད་ཀྱི་དམ་དྲག་མནར་གཅོད་བཏང་བཞག་པའི་རྐྱེན་གྱིས་རང་ལུས་མེར་སྲེག་བཏང་དགོས་པ་རེད། འདི་སོང་ཙང་འདི་ལ་རྒྱལ་སྤྱིའི་ཐོག་ནས་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་ཞེས་བྱས། ད་ང་ཚོའི་གོང་ས་མཆོག་གི་ཕྱག་གནང་ལྟར་དབུ་མའི་ལམ་གྱི་སྲིད་བྱུས་འདི་ལ་སྲིད་འཛིན་ཨོ་བྷ་མ་གི་ཕོ་བྲང་དཀར་པོ་ནས་2014ལོ་ལ་དབུ་མའི་ལམ་ལ་བསྔགས་བརྗོད་དང་རྒྱབ་སྐྱོར་ཡོད་ཞེས་བྱས་ཚད་མཐོ་བའི་རྒྱབ་སྐྱོར་རག་བཞག་པ་བྱུང་ཡོད་རེད། ད་ག་ནང་བཞིན་ཡུ་རོབ་གྲོས་ཚོགས་ཀྱི་ཚོགས་གཙོ་Donald Tusk ནས་ཡིན་པ་ཡིན་ནའི་ཡང་རྒྱ་ནག་གི་སྲིད་བློན་ལི་ཁེ་ཆིང་ལ་གོང་ས་མཆོག་སྐུ་ཚབ་དང་མཉམ་དུ་བཀའ་མོལ་གནང་དགོས་རེད་ཞེས་བྱས་རྒྱལ་སྤྱིའི་ཐོག་ནས་ཚད་མཐོ་བའི་གི་རྒྱབ་སྐྱོར་རག་ཡ་དང་། ད་ག་ནང་བཞིན་རྒྱལ་སྤྱིའི་གྲོས་ཚོགས་ཁག་ནས་གྲོས་ཆོད་བཞག་ཐུབ་པ་འདི་གའི་ཚང་མ་ག་རེ་སྟོན་གྱི་ཡོད་རེད་ཟེར་ན། བོད་ནང་ལ་ཛ་དྲག་གི་གནས་སྟངས་ཡོད་པ་འདི་ལ་བཀའ་ཤག་གིས་འགོ་ཁྲིད་པའི་ཐོག་ནས་རྒྱལ་སྤྱི་ལ་འབོད་སྐུལ་ཞུས་པ་ལྟར་རྒྱལ་སྤྱི་ནས་ཡིན་པ་ཡིན་ནའི་ཚད་མཐོ་བའི་རྒྱབ་སྐྱོར་རག་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད། འདི་མུ་མཐུད་ནས་སྐྱོང་ཡ་ལ་ང་རང་ཚོ་དམ་བཅའ་བརྟན་པོ་ཡོད་ཅེས་ཞུ་ཡ་ཡིན། ཐུགས་རྗེ་གནང་། དེ་ནས་ད་དྲི་བ་གཉིས་པ་འདི་ཚོགས་གཙོ་སྤེན་པ་ཚེ་རིང་ལགས་ལ་ཡིན། ཚོགས་གཙོ་སྤེན་པ་ཚེ་རིང་ལགས་ཀྱིས་ནིའུ་ཡོག་ལ་ཡ་འོས་བསྡུ་གི་གཏམ་བཤད་གནང་བའི་སྐབས་ལ་ཡ། གལ་སྲིད་ཁྱེད་རང་འདུག་བྱས་སྲིད་སྐྱོང་ལ་འོས་འདེམས་བྱུང་བ་ཡིན་ན། ཨ་ནི་བོད་རྒྱ་གྲོས་མོལ་གྱི་ཆེད་དུ་སྐུ་ཚབ་དེ་ལམ་སང་བསྐོ་བཞག་གནང་ཡས་ཀྱི་ཐོག་ལ་ཡ་འབད་བརྩོན་གནང་གི་ཡིན། དེ་ཡང་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་དགོངས་སྐོར་ལམ་སྟོན་ཞུས་ནས་འདུག་བྱས་སྐུ་ཚབ་བསྐོ་བཞག་གནང་གི་ཡིན་ཅེས་འདུག་བྱས་གསུངས་བཞག་བཀའ་མོལ་གནང་སྟངས་འདིའི་ཐོག་འདུག་བལྟས་པ་ཡིན་ན་ད་ལྟའི་བཀའ་ཤག་གི་སྲིད་བྱུས་བཟུང་བཞིན་པ་འདི་ལ་ཡ་ཕལ་ཆེར་ཅིག་ཚོགས་གཙོ་སྤེན་པ་ཚེ་རིང་ལགས་ནས་འགྱུར་བ་བཏང་གནང་ཡས་དགོངས་པ་བཞེས་གནང་འདི་འདྲའི་ཅིག་དགོངས་པ་བཞེས་གནང་གི་ཡོད་ནམ་ན། ད་ལྟ་བར་དུ་འཛིན་སྐྱོང་བཀའ་ཤག་གིས་གྲོས་ཚོགས་ནང་ལ་ཡ་ལན་འདེབས་གནང་བ་དང་། ཨ་ནི་བརྒྱུད་ལམ་ཁག་ལ་ཡང་གསལ་བཤད་གནང་བའི་ཐོག་ནས་ད་གསལ་པོ་ག་རེ་ཆགས་ཀྱི་འདུག་ཟེར་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་མཉམ་དུ་བཀའ་མོལ་གནང་ཡ་མེད་པ་འདི་ད་གསལ་པོ་ཆགས་པ་དང་། ད་དེ་མིན་པ་ཡིན་ན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་ལྷན་དུ་མ་གཏོགས་འགྲོ་ས་མེད་པ་སོང་ཙང་། སྤྱི་ཡོངས་ནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཆབ་སྲིད་དང་འཛིན་སྐྱོང་གི་སྐུ་དབང་རྩིས་སྤྲོད་གནང་གྲུབ་པ་རེད་དེ། བོད་དོན་བདེན་མཐའ་གསལ་ཐབས་དང་བོད་རྒྱ་འབྲེལ་མོལ་གྱི་གནད་དོན་སྒང་ལ་ཡང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མཛད་འགན་བཞེས་དགོས་ཐུག་མ་སྲིད་པ་མ་རེད་ཟེར་ནས་འདི་གསལ་པོ་ཞུ་བསྡད་ཀྱི་ཡོད། དེ་ཡིན་པ་སོང་ཙང་། ད་ད་ལྟ་བར་དུ་སྐུ་ཚབ་བསྐོ་བཞག་གནང་མེད་པ་དང་། ང་སྲིད་སྐྱོང་ཆགས་པའི་རྗེས་སུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དགོངས་སྐོར་ཞུས་པའི་ཐོག་ནས། སྐུ་ཚབ་བསྐོ་བཞག་གནང་དགོས་ཡ་འདི་ད་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ཟེར་ནས་དགོངས་སྐོར་ཞུ་ཡ་ཡིན། ཡིན་ནའི་མཐའ་མའི་ཐག་གཅོད་འདི་རྒྱལ་བ་རིན་པོ་ཆེའི་དགོངས་པ་དང་བསྟུན་ནས་འགྲོ་དགོས་ཡ་ཅིག་ཡིན་པ་སོང་ཙང་། སྐུ་ཚབ་ཅིག་བསྐོ་བཞག་བྱས་པ་ཡིན་ན་སྐུ་ཚབ་གཅིག་ཡིན་ནའི་རེད། གཉིས་ཡིན་ནའི་རེད། གསུམ་ཡིན་ནའི་རེད། སྐུ་ཚབ་དེ་ཡང་མིན་ན་སྐུ་ཚབ་དེ་ཚོས་དུས་རྒྱུན་དུ་ནས་རྩ་བའི་ཆབ་སྲིད་ཀྱི་འགན་འདི་སྲིད་སྐྱོང་དང་བཀའ་ཤག་འཁྱེར་གྱི་རེད་དེ། ཡིན་ནའི་སྐུ་ཚབ་དེ་ག་དུས་རྒྱུན་དུ་ནས་བོད་རྒྱ་འབྲེལ་མོལ་རང་གི་སྒང་ལ་ཡ་བསམ་བློ་བཏང་། བོད་རྒྱ་འབྲེལ་མོལ་རང་གི་སྒང་ལ་ལས་དོན་བྱེད། བོད་རྒྱ་འབྲེལ་མོལ་རང་གི་སྒང་ལ་ཡ་མི་སྣ་མཇལ་འཕྲད་བྱས་པའི་རྗེས་སུ། ཏན་ཏན་ང་ཚོ་བབས་ས་གཅིག་སྒང་ལ་ཡ་བབས་ཐུབ་ཀྱི་རེད་བསམ་པའི་གི་གདེང་ཚོད་ཅིག་དང་སྤོབས་པ་ཅིག་གི་ཐོག་ནས་ངས་ཞུ་དགོས་ཡ་འདི་ཞུས་པ་ཡིན། དེ་འདྲའི་གནས་བབ་ཅིག་གི་འོག་ནས་ཨ་ནི་བོད་རྒྱ་འབྲེལ་མོལ་ཚོགས་ཆུང་གི་གནས་སྟངས་དེ་ཡང་ལེགས་བཅོས་བྱེད་དགོས་ཡ། ཚོགས་ཆུང་དངོས་གནས་དྲང་གནས་མིང་དོན་མཚུངས་པ་ཅིག་བཟོ་ཡ་དང་། དེའི་ལས་དོན་བྱེད་ཕྱོགས་དེ་ཡང་ད་ལྟ་གནས་ཚུལ་ཡར་འགྲོ་ས་ཡོད་མ་རེད། མར་ཡོང་ས་ཡོད་མ་རེད། ཏོག་ཙམ་འགྱུར་བ་བཏང་ནས། བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཆབ་སྲིད་པ་ཡིན་ཟེར་མཁན། ཤེས་ཡོན་ཅན་ཡིན་ཟེར་མཁན། ཉམས་ཞིབ་པ་ཡིན་ཟེར་མཁན། འོ་ད་མི་དཀྱུས་མ་ཞིག་ཡིན་པ་ཡིན་ནའི་གང་ལྟར་བོད་དོན་འབྲེལ་མཐུད་དང་འབྲེལ་བ་ཐོག་ནས་སོ་སོ་སོའི་གི་བསམ་བློ་གང་ཡོད་པ་དེ་ཡ་སྤུངས་ས་ཡོད་པ་ཅིག་བཟོ་གི་ཡིན། དེའི་ཐོག་ལ་ངའི་བཀའ་ཤག་གི་བཀའ་བློན་རྣམ་པ་ཚོ་ཡིན་པ་ཡིན་ནའི་མི་ཚེ་མང་ཚོགས་རྩར་ཕྱིན་པའི་སྐབས་ལ། སོ་སོའི་བཀའ་བློན་གྱི་ལས་དོན་རྐྱང་མ་ཡིན་པ་གི་ཆབ་སྲིད་ཀྱི་ཐོག་ལ་དྲི་བ་ག་འདྲ་ཞིག་བཏང་པ་ཡིན་ནའི་དེ་ལན་ཏག་ཏག་རྒྱབ་ཐུབ་མཁན་ཅིག་བཟོ་གི་ཡིན་ཞེས་ཞུ་གི་ཡོད། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་རེས་གོང་ས་མཆོག་གི་སྐུ་ཚབ། དེ་སྔ་རྒྱ་ནག་གཞུང་དང་བཀའ་མོལ་གནང་བཞག་པ་འདི་བརྒྱུད་རིམ་ཐོག་ནས་ཞུས་པ་ཡིན་པ་ཡིན་ན། 2010གི་སྤྱི་ཟླ་དང་པོ་ལ་རྒྱ་ནག་གཞུང་གི་སྐུ་ཚབ་དང་གོང་ས་མཆོག་སྐུ་ཚབ་གཉིས་བར་དུ་བཀའ་མོལ་གནང་བཞག་པ་མཐའ་མ་འདི་རེད། དེ་ནས་2011གི་སྤྱི་ཟླ་8པའི་ཚེས་8བར་དུ་བཀའ་ཤག་གསར་པ་ཕེབས་ཚར་བའི་རྗེས་སུ་ཡིན་པ་ཡིན་ན་ཡང་སྐུ་ཚབ་རྣམ་པ་གཉིས་ཀྱིས་བསྐྱར་དུ་རྒྱ་ནག་ལ་ཕེབས་ཡག་འབད་བརྩོན་གནང་གི་ཡིན་གསུངས་སོང་། གསུངས་པ་ལྟར་འབད་བརྩོན་གནང་རོགས་གནང་ཞེས་བྱས་ཞུས་པ་ལྟར་ཁོང་རྣམ་པས་འབད་བརྩོན་གནང་བ་རེད། མཐའ་མ་དེ་ལ་2012ཀྱི་སྤྱི་ཟླ་6པའི་ནང་ལ་ད་ང་ཚོ་རྒྱ་ནག་ལ་ཕེབས་ཐུབ་ཡ་མི་འདུག་ཞེས་བྱས། 2010གི་སྤྱི་ཟླ་དང་པོ་ནས་2012ཀྱི་སྤྱི་ཟླ་6པ་ཡིན་དུས་ཁོ་ལོ་གཉིས་དང་ཕྱེད་ཀ་ལ་ཕེབས་ཐུབ་མ་སོང་། འདི་སོང་ཙང་བོད་ནང་ལ་ཛ་དྲག་གི་གནས་སྟངས་རང་ལུས་མེར་སྲེག་བཏང་མཁན་མང་རུ་འགྲོ་གི་འདུག་ འདི་སོང་ཙང་དགོངས་པ་ཞུ་གི་ཡིན་ཞེས་པ་ལྟར་དགོངས་པ་གནང་བ་རེད་མ་གཏོགས་གཅིག་པས། དེ་སྔ་བཀའ་ཤག་ནས་ཡིན་པ་ཡིན་ནའི་ལོ་གཅིག་དང་ཕྱེད་ཀ་རིང་ག་ལ་སྐུ་ཚབ་རྣམ་པ་གཉིས་བསྐྱར་དུ་རྒྱ་ནག་ཕེབས་ཡ་འབད་བརྩོན་གནང་བ་རེད་དེ་མ་བྱུང་བ་རེད་མ་གཏོགས་གཅིག་པས་ད་ལྟའི་བཀའ་ཤག་ནས་སྐུ་ཚབ་མ་བསྐོས་པ་མ་རེད་ཞེས་ཞུ་ཡ་ཡིན། ད་ག་ནང་བཞིན་སྐུ་ཚབ་མ་བསྐོས་པ་འདི་གོང་ས་མཆོག་ལ་དགོངས་སྐོར་མ་ཞུ་བ་དང་གོང་ས་མཆོག་མ་མཁྱེན་པ་མ་རེད། གོང་ས་མཆོག་གི་ཐུགས་སྣང་ཆ་ཚང་དེ་སྔ་ཡང་གནང་གི་ཡོད་རེད། ད་ལྟ་ཡང་གནང་གི་ཡོད་རེད། མ་འོངས་པ་གནང་གི་ཡོད་རེད། གོང་ས་མཆོག་ཐོག་ནས་སྐུ་ཚབ་བསྐོ་དགོས་ཀྱི་ཡོད་པ་གཟིགས་པ་ཡིན་པ་ཡིན་ན་སང་ཉིན་རང་བསྐོ་ཡག་གི་གྲ་སྒྲིག་ཡོད་རེད། དེ་སོང་ཙང་གོང་ས་མཆོག་ལ་དགོངས་སྐོར་མ་ཞུ་བྱས་ལྷག་བཞག་པ་རྩ་ནས་མ་རེད་ཞེས་ཅིག་ཞུ་ཡ་འདི་ཡིན། ད་ག་ནང་བཞིན་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་འདི་ནང་ལ་ད་ཁ་སང་གྲོས་ཚོགས་གཙོ་གསུང་སྟངས་བྱས་པ་ཡིན་ན་འདི་ཚོགས་ཆེན་ལ་ཆགས་བསྡད་བཞག་མི་མང་པོ་ཞེ་པོ་ཞིག་འདུག་འདི་ཡང་ཁོ་ད་ལྟ་གསུངས་པ་ནང་བཞིན་རེད། བསྐྱར་ཞིབ་གནང་གི་ཡིན། འགྱུར་བ་ཞིག་གཏང་གི་ཡིན་གསུངས་སོང་སྟེ། འདི་ནང་ལ་བཀའ་བློན་རྣམ་པ་བདུན་དང་སྲིད་སྐྱོང་བརྒྱད་ཡོད་པ་བྱེད་ཀྱི་ཡིན་ད་ལྟ་གསུངས་སོང་བ། འདི་ག་ལ་ཕྱི་དྲིལ་དྲུང་ཆེ་གསུམ་བསྡོམས་པ་ཡིན་ན་ད་ག་རང་ལ་མི་11་ཆགས་ཡོང་གི་རེད། ད་ལྟ་ཚོགས་ཆེན་ཚར་བ་ལ་དམིགས་བསལ་ཚོགས་ཆེན་ཆགས་པའི་ཉེན་ཁ་ཡོད་རེད། ད་ལྟའི་གནང་བཞག་པ་དེ་དེ་སྔ་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་ནས་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་བཙུགས་བཞག་པ་ད་ག་རང་ཐོག་ལ། ཨ་ནི་མི་མང་ཉུང་ངེ་ཉུང་ཤས་ཤིག་ཡོད་དང་འདི་གའི་ཚབ་བྱས་བྱས་མི་འགའ་ཤས་ཤིག་སྣོན་པ་བརྒྱབ་བྱས་རྒྱལ་སྤྱིའི་ལམ་ལུགས་མཐུན་པ། བོད་མིའི་སྒྲིག་འཛུགས་ཀྱི་འགྲོ་སྟངས་འགྲོ་ལུགས་མཐུན་པ། ཡག་ཐག་ཆོད་ཆོད་ཅིག་འགྲོ་གི་ཡོད་ཅེས་ཞུ་བ་ཡིན། ཐུགས་རྗེ་གནང་། འདི་ལ་ཡ་ཚོགས་གཙོ་སྤེན་པ་ཚེ་རིང་གསལ་བཤད་གནང་རོགས་གནང་། ད་ལྟ་ཚོགས་ཆུང་ནང་ལོགས་ལ་ཡང་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་ནང་ལ་མི་ཉི་ཤུ་རྩ་གྲངས་ཆགས་བསྡད་ཡོད་རེད། དེ་ཡིན་དུས་ངས་ཚོགས་ཆེན་གྱི་ངོ་བོ་ཆགས་ཀྱི་འདུག་དེ་ཞུ་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། ཚོགས་འདུ་ཚོགས་པའི་སྐབས་སུ་རང་ཚོགས་འདུ་གལ་ཆེ་ཆུང་ག་ག་ཡིན་མིན་དེ་ག་རང་ནས་ཧ་གོ་ཡོང་གི་རེད། ཚོགས་ཆུང་ནང་ལ་ཡོད་བསྡད་པའི་ཚོགས་མི་ག་ཚོད་འཛོམས་ཀྱི་འདུག་འཛོམས་ཀྱི་མི་འདུག་ངས་ད་ལྟ་མིང་དོན་མཚུངས་པའི་ཚོགས་ཆུང་བཟོ་གི་ཡིན་ཟེར་བསམ་པ་ལ། དངོས་སུ་ཕ་གི་ལ་ཡ་དུས་རྟག་ཏུ་ལས་ཀ་བྱེད་མཁན་དེ་ཚོགས་ཆུང་གི་མི་དེ་ཉུང་ཉུང་ཅིག་བྱས། བཀའ་བློན་རྣམ་པ་ཚོ་དུས་རྟག་ཏུ་འདི་ནང་ལ་བཞུགས་དགོས་རེད་ཟེར་ངས་ཞུ་གི་ཡོད་མ་རེད། ལྷན་ཚོགས་འདི་གལ་ཆེ་ཡ་འཛོམས་པའི་སྐབས་སུ་གནད་དོན་ག་འདྲས་ཅིག་ཡིན་པ་ནས་བཀའ་བློན་རྣམ་པ་ཚོ་བཞུགས་ནས་ཆབ་སྲིད་ཀྱི་གནས་བབ་དེ་མཁྱེན་པ་བཟོ་དགོས་ཀྱི་རེད། དེ་མཁྱེན་པ་བཟོ་བའི་ཐོག་ནས་མང་ཚོགས་ཀྱི་ནང་ལོགས་དྲི་བ་སླེབས་པ་ཡིན་ནའི་ཆབ་སྲིད་ཀྱི་ཐོག་ལ་ངའི་བཀའ་ཤག་གི་བཀའ་བློན་རྣམ་པ་ཚོ་ཆབ་སྲིད་ཀྱི་ཐོག་ལ་ཡིན་པ་ཡིན་ནའི་ལན་ཆ་ཚང་ཅིག་མང་ཚོགས་ལ་འགན་འཁུར་ཐུབ་མཁན་ཅིག་བཟོ་གི་ཡིན་ཟེར་ནས་འདི་ཞུ་གི་ཡོད། ལགས་སོ། ཐུགས་རྗེ་གནང་། བཀའ་བློན་རྣམ་པ་ཆབ་སྲིད་ཐོག་ནས་མཁྱེན་དགོས་རེད་ཅེས་ཞུ་ལགས། སྲིད་སྐྱོང་བློ་སེང་ལ་དགོངས་འགལ་མེད་པ་ཞིག་འདི་ང་ཚོའི་སྒྲིག་གཞི་ཐོག་ནས་འདི་ཞུ་ཡས་མེད། ཡིན་ན་ཡང་འདིའི་རྗེས་མ་དྲི་བ་གཉིས་པ་འདི་སྲིད་སྐྱོང་བློ་སེང་གེ་ལ་ཡིན། སྲིད་སྐྱོང་བློ་སེང་གེ་མཆོག་གིས་གསུང་བཤད་དང་གྲོས་ཚོགས་ནང་གཏམ་བཤད་གནང་ཡ་དེ་ཚོ་ནང་ལ་ཡ། ཅིག་བོད་རྒྱ་གྲོས་མོལ་ཐོག་ལ་ཡ་ཕྱིའི་རྣམ་པ་ལས་ནང་གི་དོན་སྙིང་འདི་གལ་ཆེ་ཡིན་ཞེས་ཡང་ཡང་ཐུགས་རྗེ་གསུང་གི་ཡོད་མ་ཟད། ཉེ་ཆར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཨ་ནི་བཅར་འདྲི་ཞུ་བ་ཅིག་ནང་ལ་ཡ། དེ་འདྲའི་ད་གསུང་བ་ཇི་མ་ཇི་བཞིན་ང་ཚོས་ད་ལྟ་ལུང་འདྲེན་མེད་དེ་དོན་དག་དེ་མར་བསྡུས་པ་ཡིན་ན། སྐུ་ཚབ་ཡོད་མེད་ཐོག་ནས་གྲུབ་འབྲས་གང་ཡང་སྨིན་ཡོད་མ་རེད། ད་ལྟ་ང་ཚོས་སྐུ་ཚབ་མེད་པའི་ཐོག་ནས་འབད་བརྩོན་བྱེད་ཀྱི་ཡོད་ཅེས་དེ་འདྲ་གསུངས་ཤག་ཡིན་ན་ཡང་ད་ལྟ་གོང་དུ་ད་ལྟ་ང་ཚོའི་ཚོགས་གཙོ་སྤེན་པ་ཚེ་རིང་ལགས་ཀྱིས་ཅིག་གཏམ་བཤད་ཅིག་གི་ནང་ལ་ཡང་། ད་ཅིག་བོད་རྒྱ་གྲོས་མོལ་བསྐྱར་ཟློས་དང་མདུན་སྐྱོད་བྱེད་མ་ཐུབ་ཡོད་མ་རེད་ཅེས་སྐྱོན་བརྗོད་གནང་། དེ་མ་ཟད་རྒྱ་ནག་གཞུང་གི་ཕྱོགས་ནས་ཡིན་ན་ཡང་། དེ་སྔ་ཡིན་ན་ཆ་རྐྱེན་མང་པོ་ཞིག་བཏོན་ནས་བོད་རྒྱ་གྲོས་མོལ་དེ་སྒོ་ཕྱེ་ཡོད་ཅེས་བཤད་བསྡད་ཀྱི་ཡོད་རེད་དེ། འདས་པའི་དུས་ལ་ཡང་རྒྱ་ནག་གཞུང་ཕྱོགས་ནས་ཡིན་ནའི་ཨ་ནི་དེ་འདྲའི་རིགས་རྩ་བ་ཉིད་ནས་བཤད་ཡས་ཀྱི་མཚམས་བཞག་ཡོད་དུས་ཙང་ནས། ཅིག་གནས་སྟངས་ད་ག་རང་མུ་མཐུད་ནས་གནས་པ་ཡིན་ན་ཨ་ནི་ཅིག་བོད་རྒྱ་གྲོས་མོལ་གྱི་བརྒྱུད་རིམ་གནས་སྟངས་དེ་ག་འདྲར་ཆགས་ཀྱི་རེད། དེའི་ཐོག་ལ་མུ་མཐུད་ནས་སྲིད་བྱུས་འདི་ད་ག་རང་མུ་མཐུད་ནས་འཛིན་གནང་ཡས་ཡིན་ན་ག་འདྲ་ཡིན་ན། ལགས་རེད། ད་འདི་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་དང་འབྲེལ་བ་ཡོད་རེད། བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་འདི་ཡིན་པ་ཡིན་ན་ཡང་། ཚོགས་ཆེན་ནང་བཞིན་ཚོགས་པ་དང་མཉམ་དུ་ཧྲག་བསྡུས་ཀྱི་ཚོགས་སྐོར། ཧྲག་བསྡུས་ནང་སུ་ཡོད་རེད་ཟེར་ན་ཟམ་གདོང་རིན་པོ་ཆེ། དགའ་ལྡན་ཕོ་བྲང་དྲུང་ཆེ་ཚེ་རྒྱམ་ལགས། ཐེ་ཝན་གྱི་དོན་གཅོད་ཟླ་བ་ཚེ་རིང་ལགས། ད་ག་ནང་བཞིན་ཡུ་རོབ་ཀྱི་དོན་གཅོད། སྲིད་སྐྱོང་གཙོས་པའི་ཧྲག་བསྡུས་ཚུད་ཀྱི་ཡོད་རེད། ད་ག་ནང་བཞིན་བོད་རྒྱ་ཞི་མོལ་གྱི་ལས་དོན་ཚོགས་ཆུང་གི་འཐུས་མི་རྡ་རམ་ས་ལ་ཡོད་མཁན་གྱི་ཧྲག་བསྡུས་ཚུད་ཀྱི་ཡོད་རེད། དེ་སོང་ཙང་ཧྲག་བསྡུས་ཚུད་ཀྱི་ཡོད་རེད། རྒྱས་པ་ཚུད་ཀྱི་ཡོད་རེད། དེ་ཚང་མས་མཁྱེན་གྱི་ཡོད་རེད་ཅེས་ཅིག་ཞུ་ཡ་ད་རེད། ད་ག་ནང་བཞིན་ང་ཚོས་ཞུ་ཡ་དེ་ད་ག་རང་རེད། ཕྱི་གི་རྣམ་པ་ལས་ནང་གི་དོན་གལ་ཆེ་ཡ་ཡིན་ཟེར་དུས་ཁོ་ལ་བོད་རྒྱ་སྡེ་ལ་བསྒྱུར་ཡ་འབད་བརྩོན་བྱེད་དགོས་རེད། བོད་མི་རྒྱ་རིགས་ལ་བསྒྱུར་ཡ་འབད་བརྩོན་བྱེད་དགོས་རེད། འདི་མཚམས་འཇོག་ཡོང་ཡ་ཆེད་དུ་སྐུ་ཚབ་འདི་མིང་སུ་ཐོག་ནས་བསྐོས་པ་ནི་འགྲིག་གི་འདུག་ཞེས་ཅིག་དེ་སྔ་འདི་ཞུས་པ་རེད། ད་རྗེས་སུ་གསལ་པོ་ག་རེ་ཞུ་དགོས་རེད་ཟེར་ན། གོང་ས་མཆོག་གི་སྐུ་ཚབ་དང་རྒྱ་ནག་གཞུང་གི་སྐུ་ཚབ་བར་དེ་སྔ་ཡང་བཀའ་མོལ་གནང་ཡོད་རེད། མ་འོངས་པ་ཡིན་ན་ཡང་ད་ག་རང་བཀའ་མོལ་གནང་དགོས་ཀྱི་རེད་ཞེས་བྱས་ང་ཚོས་ཞུ་ཡ་འདི་རེད། འདི་ཡིན་དུས་སྐབས་ལ་ད་ལྟའི་ཆ་ལ་གོང་ས་མཆོག་གིས་དེ་སྔ་ཡང་ཐུགས་སྣང་གནང་གི་ཡོད་རེད། ད་ལྟའི་གནང་གི་ཡོད་རེད། ང་རང་ཐོག་ནས་ཡིན་པ་ཡིན་ན་ཡང་འབྲེལ་བ་བྱེད་མཁན་ནང་ལ་རྒྱ་རིགས་ཀྱི་དཔོན་པོ་ཡིན་ནའི་རེད། ཚོང་པ་ཡིན་ནའི་རེད། ནང་པ་ཡིན་ནའི་རེད། ཕྱི་རྒྱལ་མི་རིགས་རྒྱ་ནག་ལ་འབྲེལ་བ་ཡོད་མཁན་ཡིན་ནའི་རེད། འདི་གས་ཀྱི་ཆ་ཚང་བྱས་བྱས་དེ་སྔ་གནང་བ་ནང་བཞིན་རྒྱལ་སྤྱིའི་ཐོག་ནས་ལམ་ལུགས་གནང་གི་ཡོད་པ་ནང་བཞིན་བྱས་བྱས་གནང་དང་གནང་མུས་བཞིན་འགྲོ་བསྡད་ཡོད་རེད། ཡིན་ན་ཡང་དེ་སྔ་ཏེང་ཞའོ་ཕིང་སྐབས་ལ་ང་ཚོའི་སྐུ་ཚབ་རྣམ་པ་བོད་ལ་ཕེབས་ཐུབ་ཡས་འདི་ 1973 74ལ་ཏེང་ཞའོ་ཕིང་དབང་ཆ་ཟིན་བྱས། 79 80ལ་དབང་ཆ་ཆ་ཚང་ཟིན་ཚར་བའི་གཞུག་གུ་ལ་སྐུ་ཚབ་ཕེབས་ཐུབ་པ་བྱུང་ཡོད་རེད། ཅང་ཙེ་མིན་སྲིད་འཛིན་གནང་བའི་སྐབས་ལ་ཡིན་ན་ཡང་ཐེངས་གཉིས་པ་གནང་བྱས་ལོ་9པ་ལོ་10པ་ལ་ཅང་ཙེ་མིན་གྱི་སྲིད་འཛིན་དབང་ཆ་ཆ་ཚང་ཟིན་ཚར་བའི་གཞུག་གུ་ལ་སྐུ་ཚབ་ཕེབས་ཐུབ་པ་བྱུང་ཡོད་རེད། ད་ལྟའི་ཆ་ལ་ཞི་ཅིན་ཕིང་སྐབས་དང་པོ་འགྲོ་བསྡད་ཡོད་རེད། ཁོ་རང་ཡིན་ན་དབང་ཆ་ཆ་ཚང་ལེན་ཨ་ཐུབ་བྱེད་དགོས་གང་ལ་གང་འཚམ་ལེན་ཐུབ་ཡོད་རེད། 2017ལོ་ལ་ཡང་ཁོ་རང་ཚོ་ཏང་གི་ཁོ་རང་ཚོ་འགོ་ཁྲིད་བརྗེ་པོ་བརྒྱབ་ཚར་བའི་གཞུག་གུ་ལ་ཞི་ཅིན་ཕིང་ཡིན་ན་དབང་ཆ་ཆ་ཚང་ཅིག་སྒྲུབ་ཐུབ་པ་ཡིན་པ་ཡིན་ན་དེ་དུས་སྐབས་ལ་གོ་སྐབས་ཡོད་རེད་བསམ་གྱི་ཡོད་རེད། ད་ག་ནང་བཞིན་ང་ཚོ་འབད་བརྩོན་གནང་དང་གནང་མུས་ཡིན་ཅེས་ཞུ་བ་ཡིན། ཚོགས་གཙོ་སྤེན་པ་ཚེ་རིང་ལགས་དེ་ལ་བཀའ། ད་ངས་ཞུ་ཡས་གཙོ་བོ་དེ་ག་རེ་ཞུ་དགོས་རེད་ཟེར་ན། བོད་རྒྱ་འབྲེལ་མོལ་ལས་དོན་དེ་གཞན་དབང་སྟབས་བསྟུན་ཆགས་བསྡད་ཡོད་རེད། དེ་དཔལ་ལྡན་སྲིད་སྐྱོང་མཆོག་གིས་འཇོན་ཡོད་མ་རེད་ཟེར་ངས་རྩ་བ་ཉིད་ནས་ཞུ་གི་མེད། དེ་དངོས་ཡོད་གནས་སྟངས་རེད། ངས་སྲིད་སྐྱོང་འགན་འཁྱེར་བའི་སྐབས་ལ་ཡིན་ནའི་ངས་ཡོང་གི་རེད་ཟེར་ནས་མཐའ་གཅིག་ཏུ་སྒྲུབ་ཐུབ་མ་ཐུབ་ཅིག་མི་མང་ལ་དབུ་སྐོར་ཞུ་ཡག་གི་འདོད་པ་རྩ་བ་ཉིད་ནས་མེད་ཟེར་ནས་འདི་ཞུ་བསྡད་ཀྱི་ཡོད། ཡིན་པ་ཡིན་ནའི་ངས་སྲིད་སྐྱོང་འགན་འཁྱེར་བའི་སྐབས་སུ། སུ་ཐུག་པ་ཡིན། ག་རེ་བྱས་པ་ཡིན། ཐབས་ཤེས་ག་རེ་ག་རེ་བྱས་ཡོད། འདི་གའི་ཚང་མ་ལོ་ཞུ་བའི་ཐོག་ནས། མང་ཚོགས་ལ་འགན་འཁུར་བའི་ཐོག་ནས་ལན་འདེབས་ཡོད་པ་ཅིག་ངས་བཟོ་གི་ཡིན། དེ་སྔ་ཡིན་པ་ཡིན་ནའི་ང་ཚོ་ཉན་ཞིབ་ཀྱི་གོ་སྐབས་དེ་འདྲ་བྱུང་ཡོད་རེད། མ་འོངས་པ་ཡིན་པ་ཡིན་ནའི་ཉན་ཞིབ་བྱེད་དགོས་ཐུག་མ་སྲིད་པ་དེ་འདྲ་གང་ཡང་མ་རེད། དེ་ཡིན་དུས་ང་རང་སྲིད་སྐྱོང་འགན་འཁྱེར་བའི་སྐབས་སུ་གང་ལྟར་མང་ཚོགས་ལ་འགན་འཁུར་བའི་ཐོག་ནས་འདི་འདྲ་འདི་འདྲའི་ཐབས་ཤེས་བྱས་པ་ཡིན། འདི་འདྲ་འདི་འདྲའི་ཐབས་ཤེས་བྱས་པ་ཡིན། དེ་འདྲ་ཅིག་འགྲུབ་སོང་། དེ་འདྲ་ཅིག་འགྲུབ་མ་སོང་། འགྲུབ་མི་དགོས་ཡག་གནས་སྟངས་དེ་འདྲ་ཆགས་སོང་ཟེར་ནས་གསལ་པོ་ཅིག་མང་ཚོགས་ལ་འགན་འཁུར་བའི་ཐོག་ནས་བྱེད་ཀྱི་ཡིན་ཟེར་ནས་ཞུ་གི་ཡོད། སྲིད་སྐྱོང་བློ་བཟང་སེང་གེ་ལགས་གསུང་རོགས་གནང་། ལགས་རེད། ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་ནས་གསུངས་པ་ནང་བཞིན་རེད། བོད་རྒྱ་འབྲེལ་མོལ་ཡོང་དང་མ་ཡོང་སྒང་ལ་གྲོས་ཚོགས་ཐོག་ནས་ཉན་ཞིབ་གནང་དགོས་བྱུང་ན་གནང་གི་ཡིན་ཞེས་གསུང་གི་ཡོད་རེད། ཉན་ཞིབ་གནང་བ་ཡིན་པ་ཡིན་ན་ད་ལྟ་བར་དུ་ག་རེ་ག་རེ་བྱུང་ཡོད་མེད་ཀྱི་སྙན་སེང་ཆ་ཚང་ཞུ་གི་རེད་བསམ་གྱི་འདུག་ཉན་ཞིབ་མ་གནང་བྱས་ལྷག་བསྡད་པ་རེད། ད་ག་ནང་བཞིན་ཚོགས་གཙོ། གྲོས་ཚོགས་ཀྱི་ཚོགས་གཙོ་འགན་འཁྱེར་གྱི་ཡོད་པའི་ཐོག་ནས་སྲིད་སྐྱོང་གི་ཚོགས་གཙོ་རང་ལ་བཅར་བྱས། གོང་ས་མཆོག་ནས་ཐུགས་སྣང་ག་ཚོད་གནང་གི་ཡོད་པ། འགན་འཁུར་ག་ཚོད་གནང་གི་ཡོད་པ། འབད་བརྩོན་ག་ཚོད་གནང་གི་ཡོད་པ། ནང་མོལ་ཆ་ཚང་ཞུས་ཡོད་རེད། དེ་ཚོགས་གཙོ་ཆ་ཚང་མཁྱེན་གྱི་ཡོད་ཞེས་ཞུ་ཡ་ཡིན་ལགས། ལགས་སོ། ཐུགས་རྗེ་གནང་། དེ་ནས་དྲི་བ་རྗེས་མ་དེ་ད་ལྟ་རྣམ་པ་ཚོ་གཉིས་ཆར་ལོ་ལ་ཡ་ཕུལ་ཡས་ཡིན། ཨ་ནི་བཀའ་ལན་དང་པོ་དེ་ཚོགས་གཙོ་གནང་རོགས་གནང་ཞེས་ཞུ་གི་ཡིན། ད་ད་ལྟ་ཡིན་ནའི་རྣམ་པ་གཉིས་ཆར་གྱི་གསུང་ཡས་དེ་ད་ཅིག་བོད་དོན་དཀའ་རྙོག་སེལ་དེ་བོད་རྒྱ་གཉིས་ཆར་ལོ་ད་གྲོས་མོལ་བྱས་བྱས་སེལ་དེ་སྒང་ལ་ཡ་སྲིད་བྱུས་ད་ག་རང་ལ་ཡ་རྒྱབ་སྐྱོར་ཞུ་གི་ཡོད་ཅེས་ཤུགས་དྲག་ཆེན་པོ་གསུངས་སོང་། ཡིན་པ་ཡིན་ནའི་ད་ད་ལྟ་ཚོགས་གཙོའི་གི་གསུང་བཤད་ནང་ལ་རྒྱ་ནག་གཞུང་གི་ངོས་ནས་གོང་ས་མཆོག་ལ་མ་གཞི་བོད་མིའི་སྒྲིག་འཛུགས་ལ་ཡང་གྲོས་མོལ་ཅིག་རྩ་བ་ཉིད་ནས་བྱེད་ཀྱི་མེད་ཅེས་ཟེར་གྱི་ཡོད་རེད་ཅེས་གསུངས་ཡོད་རེད་བ། དེ་ནམ་རྒྱུན་ནས་ད་བཤད་བཤད་པ་ཅིག་ཆགས་བསྡད་ཡོད་རེད་བ། གནས་སྟངས་འདི་འདྲ་ཅིག་མུ་མཐུད་ནས་གནས་བཞིན་པ་ཡིན་དུས་ཙམ་པ་ལ་གྲོས་མོལ་སླར་གསོ་དེ་ཁྱེད་རང་གི་ངོས་ནས་ག་འདྲས་གནང་ཡིན་པས། ད་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་ཀྱི་ཡིན་ཟེར་ནས་ངས་ཞུ་བསྡད་ཡ་དེ་རེད། རྒྱ་ནག་གཞུང་གི་ངོས་ནས་རྒྱ་ནག་རང་ནང་ལོགས་ནས་ཕར་ཚུར་ཐབས་ཤེས་བཏོན་བྱས་ང་ཚོ་འབྲེལ་མོལ་འདི་བསྐྱར་མཐུད་བྱེད་ཐུབ་པ་ཡིན་ན། ཁོང་ཚོ་དགའ་ཤོས་དེ་བྱེད་ཀྱི་རེད། ད་ཕྱིའི་གནོན་ཤུགས་འོག་ལ་ཡ་བྱེད་ཡ་དགའ་པོ་དེ་ཞེ་དྲག་ཡོད་མ་རེད། དེ་ཡིན་དུས་ང་སྲིད་སྐྱོང་འགན་འཁུར་བའི་རྗེས་སུ་ཐབས་ལམ་འདི་གའི་དེ་དཔེར་ན་དམར་ཤོག་ཟུར་པ་བོད་ལ་ཞེན་ཁོག་ཡོད་དེ་ངས་དེ་འདྲའི་རིགས་ཡིན་པ་ཡིན་ནའི་འདྲ་འདུག་ཚོང་པ་དེ་འདྲ་བརྒྱུད་ནས་ཡིན་པ་ཡིན་ནའི་འདྲ་འདུག་རྒྱ་ནག་གི་དམག་དཔོན་དེ་འདྲ་བརྒྱུད་ནས་ཡིན་པ་ཡིན་ནའི་འདྲ་འདུག་མཁས་དབང་དེ་འདྲ་བརྒྱུད་ནས་ཡིན་པ་ཡིན་ནའི་འདྲ་འདུག་གང་ལྟར་ཐབས་ཤེས་གང་ཡོད་པ་ཚང་མ་ལོ་ངས་ཡོད་རྒུ་རྩལ་སྤྲུགས་བྱེད་ཀྱི་ཡིན། ཐབས་ཤེས་ཆ་ཚང་ལོ་བྱེད་ཀྱི་ཡིན། ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་ཐབས་ཤེས་འདི་གའི་དེ་འཚོལ་བའི་རྗེས་ལ་ཡ་ཨ་ནི་གང་ལྟར་མང་ཚོགས་ལ་ལན་འདེབས་ཡོད་པ་ཅིག་བྱེད་ཀྱི་ཡིན། ད་གིན་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱལ་བ་རིན་པོ་ཆེ་གིས་ག་རེ་ག་རེ་གནང་གི་ཡོད་མེད་དེ་ཆ་ཚང་གསུངས་ཡིན་ཟེར་ནས་ད་ལྟ་གསུངས་པ་རེད། ཡིན་ནའི་ང་ལ་གསུང་ཡ་དེ་མཛད་འགན་ག་འདྲ་ཅིག་གང་ལྟར་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་ལ་ཐག་གཅོད་ག་འདྲ་བྱུང་ཡོད་རེད། ད་ལྟ་གནས་སྟངས་ག་འདྲ་ཞིག་སླེབས་བསྡད་ཡོད་རེད། ད་དེ་ངས་དེ་ཞུ་བ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་དེ་ཡིན་པ་སོང་ཙང་འདི་གསུངས་སོང་མ་གཏོགས་ཅིག་གིས་རྒྱལ་བ་རིན་པོ་ཆེ་གིས་འདི་གནང་གི་ཡོད་རེད། འདི་གནང་གི་ཡོད་རེད། འདི་གནང་གི་ཡོད་རེད་ཟེར་ནས་ད་ལྟ་བར་དུ་གསུངས་མ་སོང་། དེ་གསལ་པོ་བྱས་ནས་ཞུས་ན་མ་གཏོགས་ཡང་ང་ཚོ་མཚམས་མཚམས་བཀའ་མོལ་གནང་ཕྱོགས་གཅིག་གི་ཐོག་ནས་ཨ་ནི་དངོས་ཡོད་ཡིན་དང་མིན་གྱི་དབྱེ་འབྱེད་བྱེད་ཡ་དེ་ཁག་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ལྷག་པར་དུ་སྡིངས་ཆ་དེ་འདྲ་ཞིག་སྒང་ལ་ཡ་བཤད་ཀྱི་ཡོད་པའི་སོང་ཙང་བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མ་ལོག་ཉན་བསྡད་པའི་སོང་ཙང་། ད་ལྟའི་གི་གནང་ལུགས་གནང་སྟངས་འདི་གནས་བབ་ག་འདྲས་སླེབས་བསྡད་ཡོད་མེད་ཁ་སང་ངས་གྲོས་ཚོགས་ཀྱི་མཇུག་བསྡོམས་གཏམ་བཤད་ལ་ཡ་བཤད་པ་རེད། ད་ལྟ་བོད་རྒྱ་འབྲེལ་མོལ་གྱི་གནས་སྟངས་འདིའི་ཐོག་ལ་གྲོས་ཚོགས་ནང་ལ་དྲི་བ་མང་པོ་སླེབས་ཀྱི་ཡོད་རེད། ཉན་ཞིབ་ཀྱིས་བྱེད་དགོས་ཐུག་མ་སྲིད་པ་མ་རེད་ད་ཟེར་ནས་ཞུས་པའི་རྗེས་སུ། ཨ་ནི་ཉི་མ་ཁ་ཤས་ཤིག་རྗེས་སུ་དཔལ་ལྡན་སྲིད་སྐྱོང་མཆོག་ངའི་རྩ་ལ་ཕེབས་ནས་ད་ལྟའི་གི་གནས་བབ་ག་རེ་ཆགས་ཡོད་མེད། སུ་ལ་འགན་ཡོད་མེད་འདི་ང་ལ་འགྲེལ་བཤད་བསྐྱོན་སོང་མ་གཏོགས་ཅིག་གིས་རྒྱལ་བ་རིན་པོ་ཆེ་གིས་འདི་འདྲས་གནང་གི་ཡོད་རེད། འདི་འདྲས་གནང་གི་ཡོད་རེད། འདི་འདྲས་གནང་གི་ཡོད་རེད་ཟེར་ནས་ང་ལ་གསུངས་མ་སོང་ཟེར་ནས་ད་འདི་དགོངས་འགལ་མེད་པའི་ཐོག་ནས་ཞུ་ཡ་ཆགས་སོང་། ཐུགས་རྗེ་གནང་། དྲི་བ་ད་ག་རང་ལ་ཡ་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་བཀའ་ལན་གནང་རོགས་གནང་། ལགས་རེད། དཔལ་ལྡན་ཚོགས་གཙོ་མཆོག་གསུངས་པ་ནང་བཞིན་རེད། ངས་འདི་དོན་ཁང་ལ་ཞུས་པ་ཡིན། གོང་ས་མཆོག་ནས་ཐུགས་སྣང་གནང་དགོས་ཡོད་རེད། ཐུགས་ཁྲལ་གནང་དགོས་མ་རེད་ཞེས་ཞུ་ཡ་ད་ག་རང་ཡིན། དེ་འཕྲོས་པའི་གང་ཞུས་མེད། ད་ཡིན་ན་ཡང་དཔལ་ལྡན་ཚོགས་གཙོ་མཆོག་ལ་བོད་རྒྱ་ཞི་མོལ། བོད་རྒྱ་འབྲེལ་མོལ་ཡོང་ཡ་ལ་ཐབས་ཤེས་གང་ཐུབ་ཅི་ཐུབ་གནང་གི་ཡིན་ཞེས་གསུང་ཡ་མེད་པ་ཡིན་ན། ད་ལྟའི་བཀའ་ཤག་ཐོག་ནས་ཐབས་ཤེས་གནང་དགོས་ཡ་ཆ་ཚང་གནང་དང་གནང་མུས་རེད། རྒྱལ་སྤྱིའི་ཐོག་ནས་གནང་དགོས་པ་རེད། འདི་སོང་ཙང་སྲིད་འཛིན་ཨོ་བྷ་མ་རང་ནས་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་ལ་ཁྱེད་རང་གོང་ས་མཆོག་དང་གོང་ས་མཆོག་སྐུ་ཚབ་བར་དུ་བཀའ་མོལ་གནང་དགོས་རེད་ད་ཞེས་གསུངས་ཡོད་རེད། ཡུ་རོབ་འཐུས་ཚོགས་ཚོགས་གཙོ་ཌོ་ནལ་ཊསྐ་གིས་རྒྱ་ནག་གི་སྲིད་བློན་ལི་ཁེ་ཆིང་ལ་ཁྱེད་རང་གོང་ས་མཆོག་དང་གོང་ས་མཆོག་སྐུ་ཚབ་བར་བཀའ་མོལ་གནང་དགོས་རེད་ད་ཞེས་གསུངས་ཡོད་རེད། དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་ཞེས་ཀྱི་ཕོ་བྲང་དཀར་པོ་ནས་གསུངས་ཡོད་རེད། ཡུ་རོབ་ཡིན་ནའི་རེད། ག་བ་ཡིན་ནའི་རེད། ང་ཚོས་འབད་བརྩོན་གནང་བྱས་གྲུབ་འབྲས་སྨིན་གྱི་ཡོད་པ་རྒྱལ་སྤྱིའི་སྡིངས་ཆ་ཐོག་ནས་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་ཟེར་ཡས་འདི་2014་ལོ་ལ་ཕོ་བྲང་དཀར་པོ་ནས་གསུངས་བཞག་པ་ཐེངས་དང་པོ་རེད། གོང་ས་མཆོག་ནས་ཡིན་པ་ཡིན་ནའི་ད་ལྟ་བར་དུ་ང་གཅིག་པུ་དབུ་མའི་ལམ་སྒང་ལ་བཀའ་མོལ་གནང་གི་ཡོད། ད་ལན་ང་ལ་རོགས་པ་ཅིག་ཡོད་ད་ཨ་རི་ཡོད་གསུང་དགོས་དོན་འདི། འཛིན་སྐྱོང་ནས་འབད་བརྩོན་གནང་ཞིག་བྱུང་བཞག་པ་རེད། ད་ཚོགས་གཙོ་གསུང་ཡ་ལ། ཏང་གི་མི་སྣ་དང་ཚོང་པ་དང་ད་ད་གིན་གྱི་ད་གོང་དུ་ཞུས་པ་ནང་བཞིན་འདི་གས་དེ་སྔ་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གནང་མཁན་ཡིན་ནའི་རེད། སྐུ་ཚབ་རྣམ་པ་གིས་གནང་བསྡད་པ་རེད། ད་ལྟ་བཀའ་ཤག་དང་དགའ་ལྡན་ཕོ་བྲང་ནས་ཏང་གི་མི་ཟུར་པ་ཡིན་ནའི་རེད། དམག་མི་ཟུར་པ་ཡིན་ནའི་རེད། རྒྱ་ནག་འབྲེལ་བ་ཡོད་མཁན་ཡིན་ནའི་རེད། མཁས་པ་ཡིན་ནའི་རེད། ཚོང་པ་ཡིན་ནའི་རེད། དམིགས་བསལ་ཆབ་སྲིད་ཀྱི་གནད་ཡོད་མི་སྣ། དཔེར་ན། ཧྥ་རན་སི་གི་སྲིད་འཛིན་ཧྥ་རན་སི་ཝ་མི་ཐོ་རན་གྱིས་ཅེང་ཙེ་མིན་ཟུར་དུ་མཇལ་བྱས་ཆུ་ཚོད་གཅིག་སྒང་ལ་བོད་པའི་གནད་དོན་ཞུས་ཡོད་རེད། ད་ག་ནང་བཞིན་སྔོན་མ་སེ་ནེ་ཊར་ཌའན་ཕ་ཡིན་སི་ཊན་སན་ཧྥ་རན་སིས་ཀོ་མེ་ཡར་ཡིན་པའི་སྐབས་ལ། ཅེང་ཙེ་མིན་ཁོ་རང་ཤང་ཧའེ་གི་མེ་ཡར་ཡིན་པའི་སྐབས་ལ་ལོ་ཉི་ཤུ་རྩ་གྲངས་ཀྱི་འབྲེལ་བ་དེ་མཁྱེན་པའི་ཐོག་ནས། ཌའན་ཕ་ཡིན་སི་ཊན་གྱིས་བོད་དོན་སྒང་ལ་བཀའ་མོལ་གནང་དགོས་རེད་བྱས་པ་ལ་བརྟེན་ནས་སྐུ་ཚབ་ཕེབས་ཐུབ་པ་འབྲེལ་བ་ཐོབ་ཐུབ་པ་བྱུང་ཡོད་རེད། འདི་གས་ད་ལྟ་གནང་དང་གནང་མུས་རེད། དུས་རྟག་ཏུ་ཞུ་གི་ཡོད། འདི་གལ་ཆེན་པོ་ཡིན་པ་ལ་བརྟེན་ནས། སྔར་ལས་ལྷག་མེད་ན་ཡང་སྔར་ནང་བཞིན་འབད་བརྩོན་བྱས་དང་བྱེད་འགྲོ་དང་འགྲོ་མུས་ཡིན་ཞེས་ཞུས་བསྡད་ཡོད། ཐུགས་རྗེ་གནང་། དགོངས་དག་དེ་གོ་སྐབས་ཡོད་མ་རེད། ཐུགས་རྗེ་ཆེ། དེ་ནས་དྲི་བ་རྗེས་མ་དེ་ད་ལྟ་ཚོགས་གཙོ་སྤེན་པ་ཚེ་རིང་ལགས་ལ་ཡིན། ད་ལྟ་ཚོགས་གཙོ་སྤེན་པ་ཚེ་རིང་ལགས་ཀྱིས་ད་ལྟ་དབུ་འབྱེད་གཏམ་བཤད་ནང་ལ་གསུངས་སོང་། ད་ནམ་རྒྱུན་ཡིན་པ་ཡིན་ནའི་གསུང་ཞུ་ཡ་གཅིག་དེ་ད་བོད་མིའི་གཅིག་སྒྲིལ་གྱི་ནུས་པ་དེ་མཉམ་སྤུངས་བྱས་ཏེ་གལ་ཆེ་ཤོས་གཅིག་ལ་ངོས་འཛིན་གནང་གི་ཡོད་ཅེས་གསུང་གི་ཡོད་རེད། ཡིན་པ་ཡིན་ནའི་ད་ཁ་སང་དུ་བ་ལ་གཏམ་བཤད་གནང་ག་ཕེབས་པའི་སྐབས་ལ་ཡ། ལས་དོན་སྤེལ་བའི་སྐབས་ལ་ཡ་ད་གཞུང་དང་གཞུང་འབྲེལ་མ་ཡིན་པའི་ལས་ཀ་དེ་ལོགས་ཀ་སྤེལ་དགོས་པ་གཅིག་དང་། བོད་མི་དང་བོད་དོན་རྒྱབ་སྐྱོར་བའི་གི་ལས་འགུལ་དེ་ལོགས་ཀ་སྤེལ་དགོས་པ་གཅིག་ད་ག་ནང་བཞིན་ལངས་ཕྱོགས་ཕན་ཚུན་དབར་ལ་ལོགས་ཀ་ལོགས་ཀ་གཅིག་སྒང་ལ་ཡ་ཡང་གཅིག་བཀའ་མོལ་གཅིག་གནང་ཡོང་གི་འདུག་དེ་སོང་ཙང་བཀའ་མོལ་འདི་གཉིས་བར་ལ་འགལ་ཟླ་ཆགས་བྱས་ཡང་མཉམ་སྤུངས་ཡོང་ཡས་ལ་ཡ་འགོག་རྐྱེན་འདྲ་བོ་ཞིག་ཆགས་ཀྱི་རེད་དགོངས་ཀྱི་མི་འདུག་བས། ད་འདི་འགོག་རྐྱེན་ཡོང་དགོས་ཡོད་མ་རེད། ད་ཡིན་ནའི་དེ་ལན་མ་བརྒྱབ་སྔོན་ལ་ཡ་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གསུང་ཡ་དེའི་ཐོག་ནས་གང་ལྟར་བོད་རྒྱ་འབྲེལ་མོལ་གྱི་གནད་དོན་ག་འདྲ་བྱུང་གི་ཡོད་པ་ཡིན་ནའི་གཙོ་བོ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་དང་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་པའི་གི་གནས་སྟངས་ཅིག་འོག་ནས་བྱུང་བ་རེད། 2002་ལ། འདི་སྔོན་གྱི་འདི་ད་དེ་མཇུག་སྒྲིལ་བ་རང་ཡིན། ད་ད་ལྟའི་དྲི་བ་དེར་བཀའ་ལན་གནང་རོགས་གནང་། ད་འདི་ངས་ག་རེ་ཞུ་དགོས་རེད་ཟེར་ན་འདི་ཏོག་ཙམ་གོ་ནོར་ཐེབས་བསྡད་ཀྱི་མེད་འགྲོ་བསམ་གྱི་འདུག་ངས་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ལས་འགུལ་འདི་ཉམས་རྒུད་འགྲོ་གི་འདུག་འགྲོ་དགོས་ཡ་རྒྱུ་མཚན་གཅིག་འདི། ང་རང་ཚོ་སྤྱི་ཚོགས་ཀྱི་འགྱུར་འགྲོས་ལ་བརྟེན་ནས་གཅིག་ཡོང་གི་འདུག་སྔོན་མ་ཡིན་པ་ཡིན་ན་བོད་པ་ཕྱི་རྒྱལ་ཞེ་དྲག་མེད་པའི་སོང་ཙང་ཨ་ནི་བོད་དོན་སྐོར་ལ་ལས་འགུལ་སྤེལ་བའི་སྐབས་སུ་བོད་རིགས་མ་ཡིན་པ་དེ་ཚོ་མངོན་གསལ་དོད་པོ་ཐོན་ཡ་དང་ཁོང་ཚོ་ལ་ཆེ་མཐོང་ཡོད་པའི་ཐོག་ནས་འདུག་བཞིན་འགྲོ་བསྡད་ཀྱི་ཡོད་རེད། ད་ད་ལྟ་བོད་པ་མང་པོ་ཞེ་པོ་ཅིག་སླེབས་ཡོང་དུས་ཙམ་པ་ལ་ཨ་ནི་དེའི་གི་གནས་བབ་ཀྱི་འོག་ནས་ཨ་ནི་ཅིག་ཕྱི་རྒྱལ་བོད་དོན་རྒྱབ་སྐྱོར་བྱེད་མཁན་ཚོ་རྒྱབ་བཤིག་འདྲ་ཞིག་བརྒྱབ་འདུག་གི་འདུག་གཅིག་གཞན་པ་གཅིག་དེ་འཛིན་སྐྱོང་བཀའ་ཤག་གི་ངོས་ནས་སྲིད་བྱུས་བརྟན་པོ་ཅིག་མེད་པའི་ཐོག་ནས་ཡོང་གི་འདུག་ང་ཚོ་བོད་པ་འདི་ག་དེ་ཤ་ཁྲག་རུས་གསུམ་བོད་པ་རེད། རྒྱ་གར་མི་སེར་ཡོད་ནའི་རེད། རྒྱ་གར་གི་མི་སེར་སྐྱབས་བཅོལ་བ་དེ་ཡོད་ནའི་རེད། ཡོ་རོབ་དང་ཨ་མི་རི་ཀ་གཙོས་པའི་གི་རྒྱལ་ཁབ་མང་པོ་ནང་ལ་བོད་པ་ཡོད་བསྡད་པ་དེ་མི་སེར་གཞན་པ་ཡིན་པ་ཡིན་ནའི་གང་ལྟར་ཚེ་འདི་ལ་ཤ་ཁྲག་རུས་གསུམ་བོད་པ་རེད། དེ་ཡིན་དུས་ཚང་མ་དམིགས་བསལ་གྱི་ལས་འགན་ཅིག་ཡོད་པ་རེད། དེ་འདྲའི་གི་བོད་པ་འདི་ག་འདི་ལ་ཡ་ཁྱེད་རང་བོད་པ་རེད་ད། ད་དམིགས་བསལ་ལས་འགན་ཐེ་བ་ཡོད་ད་ཟེར་ནས་བཤད་དགོས་བྱུང་ན་ཐབས་སྐྱོ་པོ་རེད། དེ་ཡིན་དུས་བོད་པ་འདི་ག་འདི་བོད་པ་ཡིན་པ་བྱས་ལས་འགན་ཐེ་བ་ཅིག་ཡོད་པ་བྱས། ཡིན་ནའི་བོད་དོན་རྒྱབ་སྐྱོར་ཚོགས་པ་འདི་ག་འདི་བོད་རིགས་མ་ཡིན་པའི་གི་བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་བཞག་པ་དང་དེའི་ནང་ལོགས་ལ་བོད་རིགས་ཡོད་ཆོག་གི་མ་རེད་ཟེར་ངས་རྩ་བ་ཉིད་ནས་ལབ་ཀྱི་ཡོད་མ་རེད། བོད་རིགས་ཡོད་ཆོག་གི་རེད། ཡིན་པ་ཡིན་ནའི་དེ་གཉིས་གཉིས་མཉམ་བསྲེས་བཏང་པ་ཡིན་ན་འགྲིག་གི་མི་འདུག་ཉེ་ཆར་ཨེ་ཤེ་ཡ་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་འཚོགས་པའི་སྐབས་ལ་70%་བོད་པ་རེད་འདུག་བ། 30%་བོད་རིགས་མ་ཡིན་པ་ཆགས་བསྡད་ཀྱི་ཡོད་དུས་ད་དེ་བོད་པའི་ཚོགས་འདུ་ལབ་དགོས་རེད། བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་ལབ་དགོས་རེད། འདི་འཛིན་སྐྱོང་བཀའ་ཤག་གི་ངོས་ནས་སྲིད་བྱུས་བརྟན་པོ་ཅིག་ཟིན་པ་ཡིན་ན་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་འདུ་འདི་ག་དེ་བོད་དོན་རྒྱབ་སྐྱོར་ཚོགས་པ་རང་དེའི་ནང་ལོགས་ལ་བོད་པ་ཡོད་པ་ཡིན་ནའི་བོད་དོན་རྒྱབ་སྐྱོར་ཚོགས་པ་ངོ་བོ་རང་བྱས། ཨ་ནི་བོད་དོན་གྱི་སྲིད་བྱུས་སྒང་ལ་ཡ་གལ་སྲིད་བོད་པ་གཅིག་གིས་ཐེ་བྱུས་གནང་དགོས་ཀྱི་ཡོད་ན་འདི་ནས་ཕྱི་ལོགས་ལ་མར་ཐོན་བྱས་གནང་དགོས་ཡ་གི་གནས་སྟངས་ཅིག་རེད་བཞག་ འདི་ཚོ་ན་ཚ་ལ་མ་སོང་ནས་མངོན་རྟགས་མང་པོ་ཅིག་ཐོན་ཡོང་གི་འདུག་ཕུགས་རྒྱང་རིང་པོའི་གི་ཐོག་ལ་ཡ་བོད་པའི་སྤྱི་ཚོགས་ནང་ལོགས་ལ་གཅིག་བྱས་ན་དཀའ་ངལ་འཕྲད་ཡག་གི་ཉེན་ཁ་ཞིག་འདུག་འདི་ད་ལྟ་ནས་སྲིད་བྱུས་གསལ་པོ་ཞིག་ཟིན་དགོས་ཀྱི་འདུག་ཞེས་ནས་ཞུ་བ་ཡིན། ཐུགས་རྗེ་ཆེ། ལགས་རེད། བོད་དོན་རྒྱབ་སྐྱོར་ཚོགས་པ་ཐོག་ནས་བོད་མི་སྒྲིག་འཛུགས་ཀྱི་སྲིད་བྱུས་ཁ་གསལ་པོ་ཞེ་དྲག་ཡོད། ཁོ་རང་ཚོ་རྒྱབ་སྐྱོར་ཚོགས་པ་རེད། རང་དབང་ལུང་པ་དང་དུ་བླངས་ནས་ཚོགས་པ་བཙུགས་བཞག་པ་ཡིན་དུས་སྐབས་ལ་ཁོ་རང་ཚོ་གནང་སྟངས་གནང་ལུགས་འདི་ཁོ་རང་ཚོ་ལ་རང་དབང་ཡོད་རེད། ང་ཚོའི་ཐོག་ནས་གཞུང་འབྲེལ་ངོས་འཛིན་ཡོད་པའི་གི་ཚོགས་པ་ཁག་ཡིན་པ་ཡིན་ནའི་རེད། བོད་དོན་རྒྱབ་སྐྱོར་ཚོགས་པ་ཡིན་ནའི་ལས་འགུལ་ག་འདྲ་ཞིག་སྤེལ་བ་ཡིན་ནའི་ཡང་ཞི་བའི་ཐོག་ནས་ཁྲིམས་མཐུན་ཐོག་ནས་ཆེ་མཐོང་ལྡན་པའི་ཐོག་ནས་སྤེལ་རོགས་གྱིས་ཞེས་བྱས་ལམ་སྟོན་སྤྱི་ཡོངས་ལ་ཞུས་བཞག་ཡོད། འཛམ་གླིང་ནང་ལ་བོད་དོན་རྒྱབ་སྐྱོར་ཚོགས་པ་167ཡོད་རེད། རྒྱ་གར་ནང་ལ་14ཡོད་རེད། ཡུ་རོབ་ནང་ལ་མང་པོ་ཞེ་པོ་ཅིག་ཡོད་རེད། འདི་ནས་ཧྥ་རན་སི་ནང་ལ་85ཡོད་རེད། དེ་སྔ་གྲངས་ཀ་དེ་བརྩིས་པ་ཡིན་པ་ན་བོད་དོན་རྒྱབ་སྐྱོར་ཚོགས་པ་གི་གྲངས་ཀ་དེ་རང་འཇགས་ལྷག་བསྡད་ཡོད་རེད། ད་ནང་སྲིད་སྐྱོང་གཙོས་པའི་བཀའ་བློན་རྣམ་པ་ཕྱི་རྒྱལ་ཁག་ལ་ཕེབས་པའི་སྐབས་ལ་བོད་དོན་རྒྱབ་སྐྱོར་ཚོགས་པ་ངེས་པར་དུ་ཐུག་དགོས་རེད། ཁོ་རང་ཚོ་ལ་ཡིན་ནའི་སེམས་ཤུགས་སྤར་ཅིག་མཐུན་རྐྱེན་སྦྱར་ཡ་ག་རེ་འདུག་ཚོགས་འདུ་བསྐོང་ཡ་ག་རེ་འདུག་དེ་ལ་ང་ཚོ་བཅར་བྱས་དུས་རྟག་ཏུ་འབོད་སྐུལ་ཞུས་པ་ནང་བཞིན་བྱས་བྱས་བོད་དོན་རྒྱབ་སྐྱོར་ཚོགས་པ་ཚོགས་འདུ་ཧྲ་ཐག་ཐག་ཅིག་ཚོགས་བསྡད་དགོས་རེད། ད་ནིང་ང་ཚོ་ད་2012ལོ་ལ་བོད་དོན་རྒྱབ་སྐྱོར་ཚོགས་པ་དམིགས་བསལ་ཚོགས་ཆེན་ཚོགས་པ་རེད། 2016ལོ་ལ་སྤྱི་ཟླ་9པའི་ནང་ལ་གོང་ས་མཆོག་སྦྲ་སིལ་ཆིབས་བསྒྱུར་གནང་ཡ་དང་བོད་དོན་རྒྱབ་སྐྱོར་ཚོགས་པ་ཡོངས་རྫོགས་ཕ་གའི་ཡུ་རོབ་ཀྱི་སྦྲ་སིལ་ནང་ཚོགས་ཡག་གི་ཚོགས་ཆེན་ཡིན་ནའི་གཏན་འཁེལ་བསྡད་ཡོད། དེ་འདི་ས་གནས་ས་ཐོག་ནས་ཚོགས་འདུ་བསྐོང་བའི་སྐབས་ལ་བོད་མི་མང་ང་ཡོང་སྲིད་ཀྱི་རེད། ཉུང་ང་ཡིན་སྲིད་ཀྱི་རེད། ཡིན་ནའི་ཡང་ཉེ་ཆར་གོ་ཧ་ཊིར་ཚོགས་འདུ་བསྐོང་བའི་སྐབས་ལ་ཡིན་ནའི་ཡང་རྒྱ་གར་མངའ་སྡེ་མང་ཆེ་ནས་བོད་དོན་རྒྱབ་སྐྱོར་ཚོགས་པ་ཁོ་རང་ཚོ་ཕེབས་བྱས་ཚོགས་ཆེན་ཚོགས་གཏན་འབེབས་གནང་། བོད་དོན་སྒང་ལ་སྔར་ལྷག་རྒྱབ་སྐྱོར་བྱེད་ཀྱི་ཡིན་ད་བྱས་ཏེ་རྒྱ་གར་ནང་ལ་རྒྱབ་སྐྱོར་ཚོགས་པ་གིས་གསུང་གི་ཡོད་རེད། ལས་འགུལ་སྤེལ་གྱི་འདུག་རྒྱལ་སྤྱིའི་ཐོག་ནས་ཡིན་ནའི་ཡང་གསུང་གི་འདུག་ལས་འགུལ་སྤེལ་གྱི་འདུག་བྱས་ཅིག་ཞུ་ཡ་ཡིན། ཐུགས་རྗེ་གནང་། དེ་གསལ་བཤད་གནང་ཡོད་ན། ད་འདི་ང་བསམ་བློ་མངོན་གསལ་དོད་པོ་རེད་བསམ་གྱི་འདུག་རྒྱ་གར་ནང་ལོགས་ལ་ཡ་བོད་དོན་རྒྱབ་སྐྱོར་གྱི་ལས་འགུལ་འདི་ཚོ་ད་ང་ལྡི་ལི་ལས་ཀ་བྱས་ནས་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཁྱེར་ནས་ལོ་7དང་ཕྱེད་ཀ་ཞིག་ལས་ཀ་བྱས་པ་རེད། དེའི་སྐབས་ལ་ཡ་ང་ཚོ་གནས་སྟངས་ག་འདྲས་ཅིག་ཡོད་རེད། ད་ལྟའི་སྐབས་སུ་གནས་སྟངས་ག་འདྲས་ཅིག་ཡོད་རེད། རྒྱལ་སྤྱིའི་ནང་ལོགས་ལ་ཡ་བོད་དོན་རྒྱབ་སྐྱོར་ལས་འགུལ་གྱི་ད་གྲངས་ཀ་ཏག་ཏག་དེ་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་འདུ་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གོ་སྒྲིག་ཞུ་གི་ཡོད་མ་རེད། དེ་མིན་པ་སོང་ཙང་ཚོགས་གཙོས་ཏག་ཏག་ཤེས་ཀྱི་མེད། དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་པ་ད་ག་རང་ཡིན་ཤག་རང་བརྩི་གི་ཡོད། ཡིན་པ་ཡིན་ནའི་གྲངས་ཀ་ཉུང་དུ་ཕྱིན་མེད་པ་ཡིན་ནའི་ནུས་པ་ཉམས་བསྡད་ཤག་དེ་ཁ་སང་ངས་ཁོ་རང་ཚོ་ཨེ་ཤེ་ཡ་བོད་དོན་རྒྱབ་སྐྱོར་ཚོགས་པ་ཚོགས་ཆེན་དེ་ཚོགས་པའི་རྗེས་སུ་ཁོ་རང་ཚོ་ང་ཚོར་སླེབས་སོང་། ངས་ཁོ་རང་ཚོ་སྐད་ཆ་དྲིས་པ་ཡིན། ཁྱེད་རང་ཚོགས་འདུའི་ནང་མི་ག་འདྲས་རེད། བོད་པ་ག་ཚོད་འདུག་བོད་རིགས་མ་ཡིན་པ་ག་ཚོད་འདུག་ཟེར་དུས། བོད་པ་70%ཐམ་པ་རེད། བོད་དོན་རྒྱབ་སྐྱོར་ཚོགས་པ་30%ཐམ་པ་རེད། ད་དེ་ལབ་དུས་ཙམ་པ་ལ་ཡང་ཨ་ནི་ངས་ཁོ་རང་ཚོ་ལ་ད་དེ་ངོ་བོ་དེ་གསལ་པོ་བཟོ་དགོས་ཀྱི་འདུག་ལབ་དུས་ཙམ་པ། འོ་ད་དེ་ངོ་བོ་དེ་གསལ་པོ་བཟོས་པ་ཡིན་ན་བོད་དོན་རྒྱབ་སྐྱོར་ཤི་ས་རེད་ཟེར་ནས་འདུག་གསུང་གི་འདུག་ད་དེ་མ་ཤི་ཡ་ལ་གསོ་ཡ་ལ་ལས་ཀ་མང་པོ་བྱེད་ཡ་འདུག་ང་སྤྱི་འཐུས་ཚོགས་གཙོ་འགན་འཁྱེར་བའི་སྐབས་ལ་ཡིན་པ་ཡིན་ནའི་མང་པོ་ཞིག་མཐོང་ཐུབ་ཡ་འདུག་བྱས་ཙང་ངས་སྲིད་སྐྱོང་འགན་འཁྱེར་བའི་སྐབས་ལ་དེ་ཏན་ཏན་ཤུགས་ཆེ་རུ་བཏང་ཐུབ་ཡ་འདུག་ཟེར་ནས་གདེང་ཚོད་མཐོན་པོའི་ཐོག་ནས་ཞུ་གི་ཡོད། དྲི་བ་རྗེས་མ་འདི་སྲིད་སྐྱོང་བློ་བཟང་སེང་གེ་ལགས་ལ་ཡིན། སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་ད་ལྟ་ཡིན་པ་ཡིན་ནའི་གསུངས་སོང་། ད་ཅིག་བོད་དོན་ལ་ཨ་རི་དང་ཡུ་རོབ་དེ་འདྲ་ནས་ད་ཅིག་རྒྱབ་སྐྱོར་ཆེན་པོ་ཞེ་པོ་ཅིག་ཡོད་ཅེས་གསུང་གི་ཡོད་རེད་པ། ཡིན་པ་ཡིན་ནའི་ད་ད་ལྟ་ཨ་རི་ཡིན་ནའི་རེད། ཡུ་རོབ་ཡིན་ནའི་རེད། ད་ག་ནང་བཞིན་རྒྱ་གར་ནང་ལོགས་ཀྱི་ད་བོད་དོན་ལ་ཤ་ཚ་དང་རྒྱབ་སྐྱོར་དངོས་གནས་ཤུགས་ཆེན་པོ་གནང་མཁན་མང་པོ་ཅིག་ད་དགོངས་པ་ཡི་རྫོགས་འགྲོ་གི་ཡོད་རེད། ད་རྙིང་པ་མང་པོ་ཅིག་མེད་པ་ཆགས་འགྲོ་གི་ཡོད་རེད། བགྲེས་ཡོལ་ལ་ཕེབས་ཀྱི་ཡོད་རེད། ད་བགྲེས་ཡོལ་ལ་ཕེབས་ལ་ཉེ་བའི་གནས་སྟངས་བཅས་འགྱུར་བ་ཆེན་པོ་ཞེ་པོ་ཞིག་འགྲོ་གི་ཡོད་རེད། ད་ད་ལྟ་ཚོགས་གཙོས་གསུང་ཡ་དེ་ལས་ད་ཅིག་གྲངས་ཀ་དེ་མང་རུ་འགྲོ་གི་ཡོད་པ་ཡིན་ནའི་ནུས་པ་ཉམས་འགྲོ་གི་འདུག་གསུང་ཡ་གི་ད་གནས་སྟངས་ཨ་འདྲས་འདྲ་མི་འདྲ་ཅིག་སླེབས་ཡོང་གི་ཡོད་རེད་པ། དེ་འདྲས་ཀྱི་གནས་སྟངས་དེ་སླེབས་ཡོང་པའི་དུས་ཚོད་ལ་ཡ་ཁྱེད་རང་གི་ངོས་ནས་གདོང་ལེན་ག་འདྲས་གནང་ཡ་གི་འཆར་གཞི་ར་ཅིག་ཡོད་པས། ད་དཔལ་ལྡན་ཚོགས་གཙོ་གིས་དཔེ་དྲངས་ཡ་འདི་བཞུགས་སྒར་རྡ་རམ་ས་ལ་ཚོགས་འདུ་ཚོགས་ཡིན་ཙང་ཟུར་ཉན་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་བོད་པ་མང་པོ་བཅར་ཡིན་ཙང་གྲངས་ཀ་དེ་ཆག་རེད་མ་གཏོགས་སྤྱི་ཡོངས་ནས་ཁོ་རང་ཚོ་ཡུ་རོབ་ལ་ཚོགས་པ་ཡིན་ནའི་རེད། ཉེ་ཆར་ཝ་ཤིང་ཊོན་ཌི་སི་ལ་བོད་དོན་རྒྱབ་སྐྱོར་ཚོགས་པ་ཚོགས་འདུ་ཚོགས་པ་རེད། ག་པར་ཚོགས་པ་ཡིན་ནའི་ཡང་བོད་དོན་རྒྱབ་སྐྱོར་ཚོགས་པ་གི་འཐུས་མི་མང་ང་ཡོང་གི་ཡོད་པ་འདི་གསལ་པོ་ཞེ་དྲག་རེད་ཅེས་ཞུ་བ་ཡིན། ད་ག་ནང་བཞིན་ད་ཉེ་ཆར་རང་ང་ཨ་རི་ནང་ལ་ཨ་ལ་བ་མ་མངའ་སྡེ་བར་མིང་ཧམ་གྲོང་ཁྱེར་ལ་བཅར། ཊེག་སི་མངའ་སྡེ་གི་ཌ་ལ་སི་གྲོང་ཁྱེར་ལ་བཅར་དགོས་དོན་དེ་ག་རེ་བྱེད་དགོས་རེད་ཟེར་ན། ཕ་གི་ས་ཆ་གསར་པ་ལ་བོད་དོན་རྒྱབ་སྐྱོར་ཚོགས་པ་གསར་པ་བཙུགས་ཡ། ཡུ་རོབ་ནང་བརྩིས་པའི་རྒྱལ་ཁབ་20མན་ཙམ་ལ་ང་འགྲོ་མྱོང་ཡོད། འདི་གའི་ཆ་ཚང་ལ་བོད་དོན་རྒྱབ་སྐྱོར་ཚོགས་པ་ཟུར་ལ་ཐུག་ཆོས་ཚོགས་ཁག་ལ་བཅར། ཆོས་ཚོགས་ནས་ཚོགས་མི་འདི་གས་ད་ཁྱེད་རང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་འཛུལ་དགོས་རེད་ད་ཞེས་ཀྱི་འབོད་སྐུལ་ཞུས་པ་ལྟར་འཛུལ་མཁན་མང་རུ་མང་རུ་འགྲོ་གི་ཡོད་པ་གསལ་པོ་ཞེ་དྲག་རེད། རྒྱ་གར་ནང་ལ་ཡིན་པ་ཡིན་ནའི་ཡང་བོད་དོན་རྒྱབ་སྐྱོར་ཚོགས་པ་བཀའ་དྲིན་ལ་བརྟེན་ནས་ཁོ་རང་ཚོ་གིས་འབོད་སྐུལ་བྱས་བྱས། དཔེར་ན་ ད་ལན་བོད་མི་སྒྲིག་འཛུགས་ལ་རྒྱ་གར་གཞུང་ནས་བཀའ་བློན་རྣམ་པ་གཉིས་དེ་ལ་གོང་ས་མཆོག་གི་གྱ་སྟོན་སྐབས་ལ་ཕེབས་ཡ་འདི་ལ་བོད་མི་སྒྲིག་འཛུགས་ནས་འབད་བརྩོན་གནང་རེད། རྒྱ་གར་རྒྱབ་སྐྱོར་ཚོགས་པ་གིས་མཉམ་རུབ་ཐོག་ནས་འབད་བརྩོན་གནང་བའི་ཐོག་ནས་གྲུབ་འབྲས་སྨིན་གྱི་ཡོད་རེད་བ། ད་ག་ནང་བཞིན་བོད་མི་སྒྲིག་འཛུགས་ལ་རྒྱབ་སྐྱོར་ག་ཚོད་རག་གི་འདུག་ཨ་རིའི་ཐོག་ནས་ཡིན་པ་ཡིན་ནའི་ཡུ་རོབ་ཐོག་ནས་རྒྱབ་སྐྱོར་ག་ཚོད་རག་གི་འདུག་འདི་གས་ཚང་མ་གཅིག་བོད་དོན་རྒྱབ་སྐྱོར་ཚོགས་པ་འདི་ནང་འཐུས་མི་འཛུལ་མཁན་རྒན་པ་རྒན་ཡོལ་འགྲོ་གི་ཡོད་རེད་དེ། གཞོན་པ་ཕོ་གསར་མོ་གསར་རག་རག་འདི་གས་འཛུལ་མཁན་མང་རུ་འགྲོ་གི་ཡོད་པ། ཆོས་ཚོགས་ཁག་ནས་ཡིན་ནའི་ཕར་འཛུལ་བྱས་འབད་བརྩོན་མང་རུ་འགྲོ་གི་ཡོད་པ་དེ་གསལ་པོ་རེད་ཅེས་ཞུ་ཡ་ཡིན་ལགས། ཚོགས་གཙོ་མཆོག་ནས་དེ་ལ་དགག་བཞག་གནང་ཡ་གནང་རོགས་གནང་། ད་ངས་ཞུ་ཡ་འདི་རེད། སྐབས་རེ་སྐབས་རེ་ང་ཚོ་རྒྱལ་སྤྱིའི་ནང་ལོགས་ལ་སྐོར་ར་བརྒྱབ་བྱས་བོད་དོན་རྒྱབ་སྐྱོར་འཚོལ་ཡ་གི་ལས་འགུལ་འདི་སྤེལ་གྱི་ཡོད་རེད། དེ་གལ་ཆེན་པོ་རེད། ཡིན་ནའི་རྡ་རམ་ས་ལ་སྣ་ཁུག་ཁྲིད་སླེབས་མཁན་ཚོ་ང་ཚོ་ག་རེ་བྱས་ནས་བདག་པོ་རྒྱག་ཐུབ་ཀྱི་ཡོད་མ་རེད། ད་མེག་སི་ཀོ་ནས་ཡོང་གི་འདུག་ཨ་མི་རི་ཀ་ནས་ཡོང་གི་འདུག་ཡོ་རོབ་ནས་ཡོང་གི་འདུག་རྒྱ་གར་གྱི་གཙུག་ལག་སློབ་གཉེར་ཁང་མང་པོ་ནས་ཡོང་གི་འདུག་དེ་ཚོ་མང་ཆེ་བ་གོ་སྒྲིག་ཞུ་མཁན་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་འདྲའི་བརྒྱུད་ནས་ཡོང་གི་འདུག་ང་ཚོགས་གཙོ་སྐབས་ལ་ལས་འགན་འཁྱེར་བའི་སྐབས་ལ་ཡིན་པ་ཡིན་ན་དེ་ཚོ་ལ་ཆེད་མངགས་ཆུ་ཚོད་1་དང་ཕྱེད་ཀ་2་དུས་ཚོད་བཏང་བྱས། ང་ཚོ་Tibetan World View ལབ་ནས་བོད་པ་གཅིག་གིས་འཛམ་བུ་གླིང་ལྟ་སྟངས་དེ་འགྲེལ་བཤད་བརྒྱབ། བྱས་ཡོང་དུས་ཚང་མ་མཐའ་མ་དེ་ཁོང་ཚོས་ད་ང་ཚོ་ག་རེ་བྱེད་ཐུབ་ཀྱི་རེད་ཟེར་ཡ་དེ་ལབ་ཡོང་གི་འདུག་ཨ། དེ་ཡིན་ཚང་མ་དེ་ཚོ་ཕྲན་ཁ་དེ་རྡ་རམ་ས་ལ་སླེབས་པའི་སྐབས་ལ་ང་ཚོ་བདག་པོ་རྒྱག་ཡ་འདུག་ཕྱི་རྒྱལ་གྱི་མི་རབས་གསར་བ་མང་པོ་ནང་ལོགས་ལ་ཡང་ང་ཚོ་བོད་དོན་རྒྱབ་སྐྱོར་འཚོལ་ཐུབ་ཡ་འདུག་དེ་ངས་ལབ་ཀྱི་ཡོད། དཔེར་ན་གངས་ཅན་སྐྱིད་གཤོངས་ལ་ཆེད་མངགས་བོད་པའི་སྐད་ཡིག་དང་ཆོས་དང་རིག་གཞུང་དོ་སྣང་བྱས་ནས་སླེབས་བསྡད་མཁན་ཚོ་ང་ཚོ་བདག་པོ་རྒྱག་མཁན་ག་ཚོད་ཡོད་རེད། ཁ་སང་ཉེ་ཆར་ང་ཨ་མི་རི་ཀ་མ་ཕྱིན་སྔོན་ལ་ཡང་Indian Administrative Service གི་མི་18་ཞིག་སླེབས་པ་རེད། དེ་ཚོ་གྲངས་ཀ་དེ་གང་ལྟར་ཐོན་པ་དང་ལམ་སང་ཕ་གིའི་རྒྱ་གར་གྱི་རྫོང་རིམ་པ་ལ་ཡང་དཔོན་པོ་བྱེད་ཡ་རེད། དེ་ཚོ་གྲངས་ཀ་ལ་འཛིན་སྐྱོང་ངོས་ནས་བདག་པོ་རྒྱག་མཁན་ཅི་ཡང་མི་འདུག་བ། ང་གཟའ་ཉི་མ་ཡིན་པ་ཡིན་ནའི་ངས་གྲོས་ཚོགས་ནང་ལོགས་ལ་ཆ་ཚང་བདག་པོ་བརྒྱབ་བྱས་འདི་བྱས་ཡོད། དེ་ཚོ་གྲངས་ཀ་དེ་ང་ཚོ་བྱེད་ཐུབ་ཡ་ཅིག་རེད་ཤག་ཡིན་ནའི་ད་ལྟ་ནུས་པ་མཉམ་སྤུངས་ཡོང་ཐུབ་ཀྱི་མི་འདུག་ཟེར་ཡ་དེ་ངས་འདི་ཞུ་བསྡད་ཀྱི་ཡོད། ཐུགས་རྗེ་གནང་། དེར་གསལ་བཤད་གནང་ཡོད་ན་གནང་རོགས་གནང་། ཕྱི་རྒྱལ་ནས་ཚོགས་པ་ག་ཚོད་ཕེབས་པ་ཡིན་ནའི་ཡང་ཕྱི་དྲིལ་ལས་ཁུངས་ཀྱི་སྣེ་ལེན་ཞུས་པའི་ཐོག་ནས། སྣེ་ལེན་ཡག་ཐག་ཆོད་ཞུ་གི་ཡོད། ད་ནི་སྲིད་སྐྱོང་ཡིན་པ་ཡིན་ནའི་དུས་ཚོད་བཏོན་བྱས། ག་དུས་ཡིན་ནའི་ཡང་ཕྱིའི་མི་སྣ་སུ་ཕེབས་པ་ཡིན་ནའི་ཡང་མཇལ་འཕྲད་ཞུ་གི་ཡོད། འདི་གཞོན་ནུ་རེད། སློབ་ཕྲུག་ཚོགས་པ་རེད། བུད་མེད་ཚོགས་པ་ཁོ་རང་ཚོ་བཀའ་འདྲི་གནང་དང་། ཁོ་རང་ཚོ་སྐུ་མགྲོན་ག་འདྲ་ཞུས་པ་ནི་སྲིད་སྐྱོང་ལས་ཁུངས་སླེབས་པ་ནི་ཁོ་རང་ཚོ་བཅར་གི་ཡོད། མ་ཚད་ད་ཚོགས་གཙོ་གི་ས་གནས་སྐོར་ནས་གསུངས་པ་རེད། དེ་ལ་ལོ་ལྟར་རེ་བཞིན་26་ཇན་ཝ་རི་དང་15་ཨ་གསྟ་རྒྱ་གར་གལ་ཆེ་ཤོས་ཡིན་ཟེར་བ་རེད། མཛད་སྒོ་གལ་ཆེ་ཤོས་རེད། དེ་ལ་ང་རྒྱུན་མ་ཆད་པར་ལོ་བཞི་དང་ཕྱེད་ཀ་བཅར་བསྡད་ཡོད། ཚོགས་གཙོ་ད་ལྟ་ཉི་མ་གཅིག་མཇལ་མ་སོང་ད་ལྟ་བར་དུ། ད་རྒྱ་གར་གལ་ཆེན་པོ་ཡིན་པ་ཡིན་ན་རྒྱ་གར་གྱི་དུས་ཆེན་ཁག་ལ་ངེས་པར་དུ་ཕེབས་དགོས་རེད་བ། ད་ལྟ་མ་ཕེབས་པ་ག་འདྲ་ཞིག་བྱེད་བྱས་ནས་རྒྱ་གར་ལ་མཐོང་ཆུང་བཟོ་ར་བ་ཞིག་རྣམ་པ་འགྲོ་གི་རེད་བ། ཡིན་ན་སྲིད་སྐྱོང་བཅར་ཡོད་ཞེས་ཞུ་བ་ཡིན། ཐུགས་རྗེ་གནང་། མཚམས་བཞག་ན་དགོངས་འགལ་མེད་པ་ཅིག་དེ་ནས་དྲི་བ་རྗེས་མ་འདི་རྣམ་པ་གཉིས་ཀ་ལ་ཡིན། ད་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་གྱི་ལས་དོན་ཐོག་ལ་ཡང་ད་ཉིན་རེ་ཉིན་རེ་གི་འགན་འཁུར་བཞེས་མཁན་དེ་ཕྱི་རྒྱལ་སྐུ་ཚབ་དོན་གཅོད་ཁག་ཏུ་ཆགས་བསྡད་ཀྱི་ཡོད་རེད། དེ་མ་ཟད་ད་ཅིག་བར་ལམ་ཅིག་ནས་རྒྱལ་སྤྱིའི་ནང་ལ་ཡང་རྒྱ་ནག་གཞུང་གིས་བོད་དོན་ཐོག་ལ་ཡང་རྒྱབ་སྐྱོར་གྱི་ནུས་པ་གཅོག་ཡས་ཀྱི་ལས་འགུལ་མང་པོ་ཞེ་པོ་ཅིག་སྤེལ་བསྡད་ཀྱི་ཡོད་པ་དེ་ཚོ་ལས་ཁ་གཏད་གཅོག་ཡས་ཀྱི་ལས་ཀ་དེ་གའི་འགན་གཙོ་བོ་འདི་ཕྱི་རྒྱལ་སྐུ་ཚབ་དོན་གཅོད་ཁག་ལ་ཡང་འདུག་བྱས་ཡོད་རེད། ད་ལྷག་པར་དུ་ད་ཅིག་ཕྱི་རྒྱལ་སྐུ་ཚབ་དོན་གཅོད་ཁག་གི་གནས་བབ་ལ་ཡང་འགྱུར་བ་འགྲོ་ཡས་ཀྱི་གནས་ཚུལ་ཅིག་འདུག་སེ་ཐོན་བསྡད་ཀྱི་ཡོད་རེད། དེ་ཚོ་ལ་གཞིགས་པ་ཡིན་ན་རྣམ་པ་གཉིས་མ་འོངས་པ་སྲིད་སྐྱོང་གི་ཐུགས་འགན་བཞེས་པ་ཡིན་ན། ཅིག་ཕྱི་འབྲེལ་གྱི་ལས་དོན་དེ་ནུས་པ་ལྡན་པ་ཅིག་བྱེད་ཐུབ་ཡས་ལ་ཡ། ཕྱི་རྒྱལ་སྐུ་ཚབ་དོན་གཅོད་ཁག་གི་ལས་དོན་བྱེད་ཕྱོགས་རེད། སྒྲོམ་གཞི་རེད། དེ་ཚོ་ལ་ཡ་འགྱུར་བ་ག་འདྲ་ཞིག་བཏང་གནང་ཡས་ཀྱི་འཆར་གཞི་ཡོད། དང་པོ་དེ་ཚོགས་སྤེན་པ་ཚེ་རིང་ལགས་གསུང་རོགས་གནང་། ད་བར་ལམ་སྐད་ཆ་དེ་ཡོངས་གྲགས་ཆགས་པ་རེད། དེ་ངས་བླངས་བཞག་རྒྱུ་སྐད་ཆ་ཞིག་མ་རེད། ཕྱི་རྒྱལ་དོན་གཅོད་ཁག་གི་ལྡི་ལི་དོན་གཅོད་ཕུད་པའི་གི་ཕྱི་རྒྱལ་དོན་གཅོད་ཁག་གི་མཚན་གནས་དེ་རྒྱལ་བ་རིན་པོ་ཆེའི་མཚན་གནས་ཕྱིར་བསྡུ་གནང་ཡ་དེ་སྐོར་དེ། སྤྱི་འཐུས་རྒྱུན་ལས་ནང་ལོགས་ལ་བཀའ་མོལ་བྱུང་ནས་དགའ་ལྡན་ཕོ་བྲང་ལ་ཡར་ཕྱག་བྲིས་ཕུལ་ནས་མར་ལན་ཕེབས་བཞག་པ་དེ་ནང་གནས་དང་གསང་གནས་གང་ཡང་འཁོད་མེད་པའི་གནད་དོན་གཅིག་ང་སྲིད་སྐྱོང་བྱེད་པའི་སྐབས་སུ་ད་དོན་གཅོད་ལས་ཁུངས་དེ་གའི་དེ་གི་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་ལམ་སྟོན་གསལ་པོ་ཞིག་བྱེད་ཀྱི་ཡིན། དོན་གཅོད་དང་སྤྱི་འཐུས་རྣམ་པ། ས་ཁུལ་གྱི་སྤྱི་འཐུས་རྣམ་པ། ད་ནང་བཞིན་བོད་དོན་རྒྱབ་སྐྱོར་ཚོགས་པ་དང་བོད་རིགས་འདི་གའི་ཚང་མ་ལོ་མོ་ཊ་གཅིག་གི་འཁོར་ལོ་བཞི་ནང་བཞིན་བྱས་ནས་ངས་ཁྲིད་ཐུབ་པ་བྱེད་ཀྱི་ཡིན་ཟེར་ནས་འདི་ཞུས་པའི་སྐབས་སུ། འཛིན་སྐྱོང་བཀའ་ཤག་གིས་གཞུང་འབྲེལ་གྱི་གསར་འགོད་གསལ་བསྒྲགས་ནང་ལོགས་ལ་ཡ་ངའི་ཀུན་སློང་དང་ཀུན་སྤྱོད་ལ་ཡ་དོགས་འདྲི་གནང་ནས། ཨ་ནི་གསར་འགོད་གསལ་བསྒྲགས་འདུག་ཟེར་ནས་སྤེལ་བ་རེད། ད་འདིའི་བརྒྱུད་རིམ་འདི་ཁག་ཁག་རེད། གཅིག་བྱས་ན་ང་ཚོ་སྡིངས་ཆ་གཞན་པ་ཞིག་སྒང་ལ་ཡ་ད་དུང་ཁ་གསལ་ཞིག་ཞུ་ཡའི་གོ་སྐབས་ཏན་ཏན་ཡོང་གི་རེད་ཟེར་ནས་བསམ་གྱི་ཡོད། དེ་ཡིན་དུས་ཙམ་པ་ད་ད་ལྟའི་གནས་སྐབས་སུ་ངས་དེ་འདྲ་བསམ་བཞག་འོ་བཞག་ཆོག་གསུང་རོགས་གནང་། ངས་ཞུ་ཡས་འདི་སྐུ་ཚབ་དོན་གཅོད་ཁག་གི་ལས་དོན་ཁྲོད་འགྱུར་བ་ག་འདྲ་བཏང་ན་འཆར་གཞི་ཡོད། ངས་སྐུ་ཚབ་དོན་གཅོད་ཁག་འདི་གའི་འདི་ད་རྒྱལ་བ་རིན་པོ་ཆེ་གི་མཚན་གནས་འདི་ཕྱིར་བསྡུ་གནང་གི་ཡོད་པའི་སོང་ཙང་། ད་ཆབ་སྲིད་ཀྱི་ལས་འགུལ་འདི་ཤུགས་ཆེ་ཞིག་ད་དུང་བོད་མིའི་སྒྲིག་འཛུགས་ཀྱི་ངོ་བོ་ཐོག་ནས་ཆབ་སྲིད་ཀྱི་ལས་འགུལ་ཐུགས་ཤུགས་ཆེ་ཞིག་བྱས་དང་། བོད་མི་རིགས་བོད་མི་ཕྱི་རྒྱལ་ཁག་ལ་ཡོད་པའི་གི་བོད་པ་ཚོ་མཉམ་རུབ་བྱས་དང་། དེའི་སྒང་ལ་བོད་རིགས་ཚོགས་པ་དང་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཚོ་ཤུགས་ཆེན་པོ་ཞེ་པོ་ཞིག་བཟོ་དགོས་ཀྱི་འདུག་འདི་ལ་བོད་མིའི་སྒྲིག་འཛུགས་ཀྱི་འགན་འཁྱེར་བའི་ཐོག་ནས་ ཟབ་སྦྱོང་སྤྲད་ཀྱི་ཡིན། སློབ་སྦྱོང་སྤྲད་ཀྱི་ཡིན། ཆབ་སྲིད་མི་སྣ་ཐུབ་ཐུབ་ཡས་ག་འདྲས་བཟོ་དགོས་ཀྱི་རེད། དེ་ཚོ་ལ་ཡ་ཞུ་སྟངས་ག་འདྲས་ཞུ་དགོས་ཀྱི་རེད། ད་ལྟའི་དངོས་ཡོད་གནས་སྟངས་ཀྱི་ཐོག་ནས་ཆབ་སྲིད་ཀྱི་ཐོག་ནས་ག་རེ་ཞུ་དགོས་ཀྱི་རེད། ཁོར་ཡུག་གི་ཐོག་ནས་ག་རེ་ཞུ་དགོས་ཀྱི་རེད། འདི་ཚད་དང་ལྡན་པ་ཅིག་མ་བཟོ་བ་ཡིན་ན། དོན་གཅོད་ལས་ཁུངས་ནང་ལ་མང་ཤོས་ལས་བྱེད་ལྔ་རེད། ཉུང་ཤོས་ལས་བྱེད་གསུམ། ད་ད་ལྟ་ལྷོ་ཨ་མི་རི་ཀ་ཡིན་ན་གཅིག་མ་གཏོགས་ཡོད་མ་རེད། གནས་སྟངས་ཀྱི་དབང་གིས་འདུག་བཞིན་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་ཚོའི་གི་ཕྱག་ལས་གནང་སྟངས་ཀྱི་ཐོག་ལ་ཡིན་པ་ཡིན་ན། ཨ་ནི་ང་ཚོའི་བོད་རིགས་ཚོགས་པ་དང་བོད་རིགས་སྤྱི་མཐུན་ཚོགས་པ་དེ་ནུས་པ་ཆེ་རུ་མ་བཏང་པ་ཡིན་ན་དོན་གཅོད་ལས་བྱེད་གཅིག་པོ་གིས་ཐུབ་པའི་མེད་པ་ཅིག་གསལ་པོ་རེད། དེའི་ནང་ནས་གཅིག་རྩིས་པ་དེ་རྩིས་པ་དེ་ནི་ནང་ང་ཨ་མ་ནང་བཞིན་བསྡད་དགོས་ཀྱི་ཡོད་དུས། ད་ནུས་པ་མཉམ་སྤུངས་བྱེད་དགོས་ཀྱི་འདུག་ང་ཚོ་འདུག་ཁ་འཐོར་ན་འགྲིག་གི་མི་འདུག་ཟེར་ནས་ངས་འདི་ཞུ་གི་ཡོད། ཐུགས་རྗེ་གནང་། སྲིད་སྐྱོང་བློ་བཟང་སེང་གེ་ལགས་འདི་ཐོག་ལ་གསུང་རོགས་གནང་། ལགས་རེད། དོན་གཅོད་ཁག་ཚགས་ཚུད་དགོས་ཀྱི་འདུག་བྱས་བྱས་བཀའ་ཤག་སྐབས་14་པ་ནང་བཀའ་བསྡུར་ཡོང་བ་ནང་བཞིན་འབད་བརྩོན་གནང་ཡོད། དཔེར་ན་ཆ་བཞག་པ་ཡིན་པ་ཡིན་ན། དེ་སྔ་ནིའུ་ཡོག་ལ་ཁང་གླ་སྤྲད་བྱས་དོན་གཅོད་གནས་བསྡད་ཡོད། ད་ང་ཚོས་ཀྱི་ཌོ་ལར་ས་ཡ་2་དང་700,000་གནང་བྱས་ཁང་པ་ཉོས་བྱས་ཝ་ཤིང་ཊོན་ཌི་སི་ལ་སྤོས་བཞག་ཡོད། འདི་ལ་ཡིན་པ་ཡིན་ནའི་དགའ་ལྡན་ཕོ་བྲང་ནས་རྒྱབ་སྐྱོར་གནང་ཡོད་རེད། ད་ག་ནང་བཞིན་ཇ་པན་ལ་ཉི་ཧོང་ལ་ཆ་བཞག་པ་ཡིན་པ་ཡིན་ན་ཌོ་ལར་ས་ཡ་ཏིག་གཅིག་བྱས་བྱས་ཁང་པ་གསར་པ་ཆ་ཚང་ཉོས་བཞག་ཡོད། དེ་དགའ་ལྡན་ཕོ་བྲང་ནས་རྒྱབ་སྐྱོར་གནང་བཞག་པ་གཅིག་ཡིན། ད་ག་ནང་བཞིན་ད་ང་ཚོ་ཝ་ཤིང་ཊོན་ཌི་སི་ལ་དོན་གཅོད་སྤོས་ཡིན་ཙང་ཕ་གིར་ལས་བྱེད་མང་རུ་བཏང་དགོས་འདུག་བྱས་བྱས་ཆེད་དུ་མངགས་ནས་ལས་བྱེད་ས་མིག་གཉིས་ཐེབས་པ་གཏོད་བྱས། ད་ག་ནང་བཞིན་ད་ལྟ་ང་ཚོ་གི་ཨ་རི་གི་གྲོས་ཚོགས་ལ་ཞུ་གཏུག་ཕུལ་མཁན་གྱི་ལས་བྱེད་ཅིག་བདམས་ཡག་གི་འབད་བརྩོན་བྱས་བསྡད་ཡོད། སྦྲ་སེལ་སི་ལ་ཡིན་པ་ཡིན་ན་ཡང་ད་དེ་ཡུ་རོབ་ནང་ནས་ལྟེ་གནས་གལ་ཆེ་ཤོས་དེ་སྦྲ་སེལ་སི་ལས་ཁུངས་རེད། ཕ་གི་ལ་ཡིན་པ་ཡིན་ན་ཡང་ཞུ་གཏུག་ཕུལ་མཁན་འགན་དགོས་ཀྱི་འདུག་བྱས་བྱས་དམིགས་བསལ་ས་མིག་གཏོད་བྱས་ལས་བྱེད་བསྐོས་བཞག་ཡོད། དེ་སོང་ཙང་ང་ཚོ་གི་དགོས་ས་ལ་ས་མིག་དམིགས་བསལ་གཏོད་བྱས་འབད་བརྩོན་གནང་དང་གནང་བཞིན་པ་ཡིན། ད་ག་ནང་བཞིན་ད་ལན་བཀའ་ཤག་འདིའི་ཐོག་ནས་སྦྲ་ཟིལ་ལ་དེ་སྔ་ནས་དོན་གཅོད་བཙུགས་དགོས་རེད་ཞེས་གསུངས་བསྡད་ཀྱི་ཡོད་རེད། ད་ལྟ་ང་ཚོ་དོན་གཅོད་བཙུགས་བྱས་འགྲོ་བསྡད་ཡོད། ད་ལན་ཐེངས་དང་པོ། Diplomacy Training བྱས་བྱས། ཕྱི་འབྲེལ་ག་འདྲས་བྱེད་དགོས་རེད་ཅེས་ཟབ་སྦྱོང་ཐེངས་དང་པོ་ན་ནིང་ལོ་གནང་རེད། ད་ལོ་ཡིན་ནའི་ཡང་དོན་གཅོད་དང་དོན་གཅོད་ལས་བྱེད་ལ་གནང་བྱས་ཚགས་ཚུད་རུ་བཏང་ཡག་མང་རུ་བཏང་ཡག་ཡག་རུ་བཏང་ཡག་གི་འབད་བརྩོན་བྱས་དང་བྱེད་མུས་ཡིན། འདི་ཏན་ཏན་རང་ང་ཚོ་གིས་འགྲུབ་ཀྱི་རེད་བསམ་པའི་གི་རེ་བ་ཞུ་གི་ཡོད། ད་ད་ལྟ་ཚོགས་གཙོ་ནས་གོང་ས་མཆོག་གི་མཚན་ཕྱིར་བསྡུ་གནང་ཡག་སྐོར་ནས་གསུངས་སོང་། འདི་ངས་རྗེས་ལ་བགྲོ་གླེང་ཏན་ཏན་རང་ཡོང་གི་རེད་བསམ་གྱི་འདུག་དེ། སྙིང་དོན་ཅིག་ཞུས་པ་ཡིན་པ་ཡིན་ན། དེ་ད་ལན་བཀའ་ཤག་གིས་འབད་བརྩོན་གནང་ཡ་རེད། མ་བྱུང་ན་མཇུག་མ་བཀའ་ཤག་འབད་བརྩོན་གནང་ཡ་རེད། འདི་རྗེས་སུ་བཀའ་ཤག་གིས་འབད་བརྩོན་གནང་ཡ་རེད། དཔེར་ན་གངས་ཅན་སྐྱིད་གཤོངས་ཀྱི་ས་ཆ་དེ་སྔོན་མ་གོང་ས་མཆོག་མཚན་ལ་ཡོད་རེད། ད་དེ་བོད་མི་སྒྲིག་འཛུགས་ལ་བསྒྱུར་བྱས་བྱས་དེ་སྔོན་བཀའ་ཤག་ལ་བཀའ་ཕེབས་པ་རེད། ཟམ་གདོང་རིན་པོ་ཆེ་ཐོག་ནས་ཡིན་པ་ནས་འབད་བརྩོན་གནང་བྱས་དེ་དུས་སྐབས་ལ་མ་འགྲུབ་པ་དེ་ད་ལྟ་བཀའ་ཤག་གིས་འབད་བརྩོན་གནང་བསྡད་ཡོད་རེད། དེ་ཡོང་དུས་སྒང་ལ། མཚན་འགྱུར་བ་བཏང་ཡག་འདི་ཁྲིམས་དང་ཆབ་སྲིད་ཀྱི་དངོས་ཡོད་གནས་སྟངས་ཆགས་བསྡད་ཡོད་རེད་ཅེས་ཞུ་ཡ་འདི་ཡིན་ལགས། ཐུགས་རྗེ་གནང་། ད་ད་ལྟ་དྲི་བ་འདི་ཚོགས་གཙོ་སྤེན་པ་ཚེ་རིང་ལགས་ལ་ཡིན། དེང་སང་ད་ཅིག་སྔོན་མ་དང་མི་འདྲ་བ་ལ་ཡ་གཞིས་བྱེས་གཉིས་ཀྱི་བོད་མི་བར་ལ་ཡ་འབྲེལ་མཐུད་བྱེད་ཀྱི་ལམ་ཁ་གསར་བ་མང་པོ་ཅིག་ཐོན་ཡོང་གི་ཡོད་རེད། དེ་འདྲས་ཅིག་ཐོན་ཡོང་གི་ཡོད་པའི་དུས་ཚོད་དེ་ལ་བོད་མི་སྒེར་གྱི་ངོས་ནས་ག་ལ་གང་འཚམ་ཅིག་འབྲེལ་བ་བྱེད་ཐུབ་ཀྱི་ཡོད་རེད། ད་གལ་སྲིད་ཁྱེད་རང་སྲིད་སྐྱོང་ལ་འོས་འདེམས་བྱུང་བ་ཡིན་པ་ཡིན་ན། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཨེ་འདྲས་བྱས་བྱས་ལམ་ཁ་དེ་གའི་བེད་སྤྱོད་གནང་བྱས་འབྲེལ་མཐུད་གནང་ཡ་དེ། དེ་ལ་ཡ་ད་ཅིག་གོ་སྐབས་དང་ཉེན་ཁ་འདྲ་བོ་ཅིག་ག་འདྲས་ར་གཟིགས་ཀྱི་ཡོད་ན། ད་ང་ཚོ་ད་ལྟ་ངས་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས། ངས་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས། ང་ཚོས་ལས་ཀ་ག་རེ་བྱས་པ་ཡིན་ནའི་དངོས་ཡོད་གནད་དོན་མང་པོ་ཅིག་ལ་ཡ་རྟོག་ཞིབ་བྱེད་དགོས་ཀྱི་ཡོད་རེད། ཨ་ནི་ད་ལྟའི་བཀའ་ཤག་འོག་ལ་ཡ་སྲིད་བྱུས་ཉམས་ཞིབ་ཁང་ཟེར་ཡ་དེ་འདྲས་ཡོད་རེད། ད་འདི་ངོ་བོ་གསལ་པོ་བཟོས་པའི་ཐོག་ནས་ང་ཚོའི་གི་ལས་འགུལ་སྤེལ་ཡ་གི་ཆ་རྐྱེན་ཡོད་ན་མེད་ཅིག་བོད་ནང་ལོགས་ཀྱི་དངོས་ཡོད་གནད་དོན་ཤེས་པ་བྱེད་ཡ་དེ་ད་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། དེ་ཚོ་བོད་རང་སྐྱོང་ལྗོངས་ཀྱི་ས་ཁུལ་ནང་ལོགས་ལ་ག་འདྲས་ཡོང་གི་འདུག་རྒྱ་ནག་གཞུང་གི་སྲིད་བྱུས་གཅིག་ཡིན་པ་གང་ཞིག་ལ། ཡང་ས་གནས་དཔོན་རིགས་སོ་སོ་སོའི་གི་བྱེད་སྟངས་ཀྱི་ཐོག་ནས་གནས་སྟངས་ག་འདྲས་ཡོང་གི་འདུག་དེ་འདྲས་མང་པོ་ཅིག་དཔྱད་པ་བྱས་པའི་ཐོག་ནས་ཨ་ནི་བོད་སྤྱི་ཡོངས་ནང་ལོགས་ལ་ཡ་ད་ང་ཚོས་ལས་གཞི་ག་འདྲས་སྤེལ་དགོས་ཀྱི་འདུག་འཆར་གཞི་ག་འདྲས་ཞིག་སྒྲིག་དགོས་ཀྱི་འདུག་འདི་ལྟ་ཡ་དེ་རེད། ད་བོད་མིའི་སྒྲིག་འཛུགས་ངོས་ནས། བོད་མིའི་སྒྲིག་འཛུགས་ངོས་ནས་དངོས་སུ་ང་ཚོ་དེ་ནས་ཕར་ཕྱིན་བྱས་བྱེད་ཡ་དེ་ཡོད་མ་རེད་དེ། ཡིན་ནའི་ད་ལྟ་འདི་ནས་གསུངས་པ་ནང་བཞིན་བྱས་ནས། བོད་མི་སྒེར་སོ་སོ་མང་པོ་ཅིག་བོད་ནང་འགྲོ་ཡ་གི་གོ་སྐབས་ཡོང་གི་ཡོད་པའི་སོང་ཙང་། ཨ་ནི་ཆབ་སྲིད་རྐྱང་པའི་གནས་ཚུལ་མ་ཡིན་པ། ས་གནས་སོ་སོ་སོ་ལ་ཡ་ཤེས་ཡོན་ཡིན་ནའི་རེད། འཕྲོད་བསྟེན་ཡིན་ནའི་རེད། དེ་དེ་མཚུངས་ཀྱི་ད་ཁོར་ཡུག་ཡིན་ནའི་རེད། དེ་དེ་མཚུངས་ཀྱི་གནད་དོན་མང་པོ་ཅིག་ང་ཚོ་ཞིབ་ཚགས་པོ་བྱས་ནས་ལྟ་དགོས་ཡ་གི་གནད་འགག་ཅིག་ཆགས་ཀྱི་འདུག་དེ་ཡིན་པའི་སོང་ཙང་སྤྱི་བཏང་ཉམས་ཞིབ་ཁང་གིས་ཉམས་ཞིབ་བྱེད་ཡ་གི་གནད་དོན་མང་པོ་ཞིག་ཡོང་གི་རེད་དེ། ཡིན་ནའི་ད་ལྟའི་ང་ཚོ་ཁ་ཚ་དགོས་གཏུགས་གནད་དོན་འདི་བོད་ནང་ལོགས་ཀྱི་ས་ཁུལ་མི་འདྲ་མི་འདྲ་ནང་ལོགས་ལ་ཡ་གནད་དོན་ག་རེ་ག་རེ་ཆགས་ཀྱི་ཡོད་མེད་དེ་ཚོ་ཨ་ནི་རྒྱུས་ལོན་བྱེད་ཡ་དང་། དེ་རྒྱུས་ལོན་བྱེད་པའི་ཆ་ནས་ ཨ་ནི་བོད་ནང་ལོགས་ལ་ཡ་ང་ཚོ་ག་རེ་བྱེད་ཐུབ་ས་རེད། འདི་བང་སྒྲིག་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་ཟེར་ནས། ད་འདི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་ཡིན་པ་ཡིན་ནའི་འདི་གལ་འགངས་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་པ་དང་། ཨ་ནི་ལྷག་པར་དུ་བོད་ནང་ལོགས་ལ་ཡོད་མཁན་གྱི་བོད་མི་ཚོ་ལ་ཡ་ཁྲིམས་དང་སྒྲིག་གཞི། རྒྱ་ནག་གི་ཁྲིམས་དང་སྒྲིག་གཞི་འཛུགས་སྒང་ལ་ཡ་སློབ་སྦྱོང་ཤུགས་ཆེ་ཙམ་བྱེད་དགོས་ཡ་གི་གནད་འགག་ཅིག་མཐོང་བསྡད་ཀྱི་འདུག་ལས་འགུལ་གྱི་འཐབ་རྩོད་ཀྱི་ལས་འགུལ་ག་འདྲས་སྤེལ་བ་ཡིན་ནའི་ཁྲིམས་དང་སྒྲིག་གཞི་ཕ་གིར་བཞག་བྱས་ཨ་ནི་སྤེལ་བ་ཡིན་པ་ཡིན་ན། ཨ་ནི་ཚུར་ཕྱོགས་གནོད་སྐྱོན་ཉུང་བ་ཡོང་ཡ་ཅིག་དང་། ཨ་ནི་ལས་དོན་གྱི་ཐོག་ལ་ནུས་པ་ཆེ་ཡ་ཡོང་ཡ་གི་རེ་བ་བྱེད་ཀྱི་ཡོད། དེ་དེ་བཞིན་གྱི་ལས་ཀ་བྱེད་ཡ་ཡིན་ཞུ་ཡ་ཡིན། ཐུགས་རྗེ་ཆེ། དགག་བཞག་གནང་ཡ་ཡོད་ན། ལགས་རེད། བོད་ནང་གི་དངོས་ཡོད་གནས་སྟངས་མཁྱེན་དགོས་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད། དེའི་ཆེད་དུ་ད་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་བརྒྱུད་བྱས་སྙན་ཐོ་མང་པོ་ཞིག་ཐོན་ཡོད་རེད། དཔེར་ན་རང་ལུས་མེར་སྲེག་བཏང་ཡ་ཐོག་ནས་ཡིན་པ་ཡིན་ནའི་ཡང་སྙན་ཐོ་ཐོན་པ་འདི་ཡིད་ཆེས་བྱས་བྱས། Time Magazine ཡིན་པ་ཡིན་ནའི་ཡང་འདིའི་ནང་ལ་བཀོད་བཞག་པ་འདི་ཁོ་རང་ཚོ་གིས་བཀོད་ཡོད་རེད། ད་ག་ནང་བཞིན་སྲིད་བྱུས་ཉམས་ཞིབ་ཁང་ནས་རང་ལུས་མེར་སྲེག་བཏང་ཡ་གི་སྙན་ཐོ་ཆ་ཚང་ཅིག་བཏོན་བཞག་ཡོད་རེད། འདི་དྲིལ་བསྒྲགས་ལས་ཁུངས་ནས་པར་སྐྲུན་གནང་བཞག་ཡོད་རེད། བོད་ནང་གི་བུད་མེད་ཀྱི་འགོ་ཁྲིད་དང་རྒྱ་ནག་གི་འགོ་ཁྲིད་བོད་དང་འབྲེལ་བ་ཡོད་ཡོད་ཀྱི་སྙན་ཐོ་བཏོན་བཞག་པ་འདི་རྒྱ་གར་གཙོས་པའི་རྒྱལ་སྤྱིའི་ནང་ལ་འབྲེལ་ཡོད་དང་གསང་བ་ལས་ཁུངས་དང་ཕྱི་སྲིད་ལས་ཁུངས་ཀྱིས་དོ་སྣང་བྱས་བྱས་སྙན་ཐོ་འདི་འདྲའི་དང་པོ་དང་པོ་རེད་ཞེས་བྱས་དོ་སྣང་གནང་བྱས། འདི་སྲིད་བྱུས་ཉམས་ཞིབ་ཁང་ནས་སྙན་ཐོ་བཏོན་བཞག་པ་བྱུང་ཡོད་རེད། ད་ག་ནང་བཞིན་ད་ང་ཚོས་ད་ལྟའི་ཆ་ལ་དཔལ་འབྱོར་གྱི་གནས་སྟངས་ག་རེ་འདུག་འདི་ག་ལ་ཕྱི་རྒྱལ་ཉམས་ཞིབ་པ་ཞིག་གླ་བྱས་སྙན་ཐོ་ད་ལྟ་ཕྱོགས་སྒྲིག་བྱས་དང་བྱེད་བཞིན་པ་ཡིན། རྒྱབ་ཤ་དཀར་པོ་ལ་ཡིན་པ་ཡིན་ནའི་ལན་འདེབས་རྒྱས་པ་ཅིག་རྒྱག་དགོས་འདུག་ཞེས་འདི་ནང་ལ་བོད་པའི་ནང་ལ་ང་ཚོ་རྩོམ་པ་པོ་ཡོད་མཁན་ཚོ་གིས་ཨ་ནི་ཧ་རུ་བ་རུ་བྱས་བྱས་འདིའི་ཐོག་ནས་ཡིན་པ་ཡིན་ནའི་སྙན་ཐོ་ད་ལྟ་འདི་བཟོས་དང་བཟོ་བཞིན་པ་ཡིན། འདི་མཐའ་མ་དེ་ལ་ནི་ཁོ་ཡང་སྲིད་ངོས་འཛིན་ཐོག་ནས་ཡིན་པ་ཡིན་ནའི་ཡང་སྙན་ཐོ་ཡོང་གི་ཡོད་ཅེས་ཞུ་ཡ་ཡིན་ལགས། དེ་ལ་གསལ་བཤད་གནང་ཡོད་ན། ལགས་སོ། དེ་ནས་དྲི་བ་རྗེས་མ་དེ་སྲིད་སྐྱོང་བློ་བཟང་སེང་གེ་ལགས་ལ་ཡིན། ད་བོད་ནང་ལ་ཡ་ད་བོད་མི་ཚོས་འདས་པའི་ལོ་50 ང་གྲངས་ཤིག་རིང་ལ་ཡ་ལྷག་བསམ་རེད། སྙིང་སྟོབས་རེད། དེ་ཚོ་ལ་ཡ་འགྱུར་བ་མེད་པ་འདུག་བྱས་གནས་བསྡད་ཡོད་རེད། ཡིན་ན་ཡང་ད་བོད་ནང་ལ་ཡ་རྒྱ་ནག་གཞུང་གི་སྲིད་བྱུས་ཀྱི་འོག་ནས་དཔལ་འབྱོར་གྱི་གནས་སྟངས་རེད། ད་ག་ནས་ཆབ་སྲིད་དང་དེ་འདྲའི་གི་ཁོར་ཡུག་མི་འདྲ་བ་ཅིག་འོག་ནས་ཡ་ད་ཅིག་འཚར་ལོངས་བྱེད་མཁན་གྱི་བོད་མི་ན་གཞོན་མང་པོ་ཞེ་པོ་ཅིག་ད་མི་རབས་གསར་པའི་གི་ན་གཞོན་མང་པོ་ཞེ་པོ་ཅིག་འཚར་ལོངས་བྱས་ཡོང་གི་ཡོད་རེད། ཁོང་ཚོའི་རྒྱུད་ལ་ཡ་བོད་མི་རིགས་ཀྱི་འདུ་ཤེས་རེད། ད་ག་ནང་བཞིན་བོད་མིའི་གི་རིག་གཞུང་དང་ལེགས་བྱང་ལ་སོགས་པ་དེ་གས་དེ་རྒྱུན་འཛིན་བྱེད་ཐུབ་ཡས་ལ་ཡ་གདོང་ལེན་བྱེད་དགོས་པའི་གནད་དོན་ག་རེ་ག་རེ་ཡོད་པ་ཅིག་གཟིགས་གནང་གི་ཡོད་པ་ཡིན་ན། ལགས་རེད། ད་གོང་དུ་ཞུས་པ་ནང་བཞིན་རེད། བོད་རྒྱ་སྡེ་བསྒྱུར་ཡག་དང་བོད་རིགས་རྒྱ་རིགས་བསྒྱུར་ཡག་གི་རྒྱ་ནག་གཞུང་གི་དམིགས་ཡུལ་རེད། ཉེ་བའི་ཆ་ནས་གསར་འགྱུར་བརྒྱུད་ལམ་ཁག་ནང་ལ་རྒྱ་རིགས་དང་བོད་རིགས་ཆང་ས་བརྒྱབ་པ་ཡིན་པ་ཡིན་ན་རྒྱ་ནག་གཞུང་ཐོག་ནས་གུན་གསབ་གནང་གི་ཡིན། མཐུན་རྐྱེན་སྦྱར་གྱི་ཡིན་བྱས་བྱས་འདི་འདྲའི་ཉག་ཕྲ་བའི་གི་སྲིད་བྱུས་དེ་ཡོང་གི་ཡོད་རེད། འདིའི་ཐོག་ལ་བོད་སྐད་བོད་ཡིག་བེད་སྤྱོད་བཏང་ཡག་ལ་ཡིན་པ་ཡིན་ན་ཡང་དམ་དྲག་བྱས་དང་བྱེད་བཞིན་པ་རེད། ཡིན་པ་ཡིན་ན་ཡང་རིག་གནས་གསར་བརྗེའི་སྐབས་ལ་བོད་ཆས་གོན་མ་ཡོང་ཡ། དགོན་པ་ལ་འགྲོ་ཡ་མེད་པ་གི་རིག་གཞུང་ཆོས་རྩ་མེད་འགྲོ་བའི་རྗེས་སུ་ཡིན་པ་ཡིན་ན་ཡང་བོད་ནང་ལ་རྗེས་སུ་1970དོན་གྲངས་80གྱ་གྲངས་ལ་རང་དབང་ཁྱུག་ཉུང་ཤས་ཤིག་རག་ཡོད་དུས་སྒང་ལ་བོད་མི་ཚོ་དང་པོ་ག་རེ་བྱས་པ་རེད་ཟེར་ན་སོ་སོ་གི་དགོན་པ་བསྐྱར་གསོ་བྱས། རིག་གཞུང་བསྐྱར་གསོ་བྱས། སྐད་ཡིག་ནས་བེད་སྤྱོད་བཏང་། ཉེ་བའི་ཆ་ནས་བོད་ནང་ལ་སྐད་ཀྱི་འགྲན་བསྡུར་བྱས་པ་ཡིན་ན་གསོལ་རས་གནང་མཁན་དེ་འདྲའི་རང་བཞིན་གྱི་མ་བསྐུལ་དང་བླངས་ཐོག་གནང་ཡོང་དུས་སྒང་ལ་མི་རབས་གསར་པ་ཚོ་ཏན་ཏན་རང་ཆོས་རིག་གཞུང་སྐད་ཡིག་ལ་དོ་སྣང་ཤུགས་ཆེན་པོ་གནང་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད་ཤག་དཔེར་ན་རང་ལུས་མེར་སྲེག་བཏང་མཁན་དངོས་གནས་རང་བློ་ཕམ་པའི་གནས་ཚུལ་རེད། སྙིང་སྟོབས་ཅན་གྱི་མི་སྣ་རེད། འདི་ནང་ནས་142ནང་ནས་མང་ང་གཞོན་སྐྱེས་ཡིན་དུས་སྒང་ལ་ག་རེ་སྟོན་གྱི་ཡོད་རེད་ཟེར་ན་ཁོ་རང་ཚོ་ནང་ལ་སེམས་ནང་ལ་ན་ཚ་སྙིང་སྟོབས་ལྷག་བསམ་སེམས་ཤུགས་ཡོད་པ་ལ་བརྟེན་ནས་ང་ཚོ་མི་རབས་གཉིས་པ་གསུམ་པ་ཆགས་ཀྱི་ཡོད་རེད་དེ། བོད་ནང་ལ་བོད་མི་ཚོ་གིས་དངོས་གནས་རང་དཀའ་ལས་རྒྱག་གི་ཡོད་པ་གསལ་པོ་ཞེ་དྲག་རེད། ད་ག་ནང་བཞིན་ལྷག་དཀར་བྱས་བྱས་གཟའ་ལྷག་པ་ཉིན་མོ་ཆ་ཅན་བོད་ཆས་གོན་ཡག་བོད་ཟས་བོད་དོན་ཐོག་ནས་ལས་ཀ་བྱེད་ཡག་གི་ལས་འགུལ་བོད་ནང་སྤེལ་ཡག་འདི་གས་ཡིན་པ་ཡིན་ན་ཡང་མང་ང་གཞོན་སྐྱེས་ཚོ་གིས་འགན་འཁྱེར་བྱས་འགོ་ཁྲིད་བྱས་ལས་འགུལ་སྤེལ་ནས་འགྲོ་གི་ཡོད་དུས་སྐབས་ལ་ག་རེ་གསལ་པོ་སྟོན་གྱི་ཡོད་རེད་ཟེར་ན། བོད་ནང་ལ་མནར་གཅོད་གདུག་རྩུབ་འདི་འོག་ལ་མི་རབས་གསར་པ་ཚོ་གིས་གོང་ས་མཆོག་མཇལ་མྱོང་མེད་པ་ཡིན་ན་ཡང་བོད་མིའི་སྒྲིག་འཛུགས་ཐོག་ནས་མཁྱེན་གྱི་མེད་པ་ཡིན་ན་ཡང་མི་རིགས་ཀྱི་ལ་རྒྱ། རྒྱལ་ཁབ་ཀྱི་ཤ་ཞེན་ཆེན་པོ་ཡོད་པའི་ཐོག་ནས་ད་ལྟ་ཡིན་ན་ཡང་རྩ་དོན་རྩོད་ཀྱི་ཡོད་པ་དེ་གསལ་པོ་ཞེ་དྲག་རེད། གཙོ་ཆེ་ཤོས་ང་ཚོའི་བོད་མིའི་གི་དཔལ་ཡུལ་ད་ལོ་2000ལྷག་གཞི་བཞག་པའི་ཐོག་ཅིག་ཡིན་པ་དང་། ད་ག་ནང་བཞིན་མི་རིགས་ཀྱི་ངོ་བོ་ཡིན་ན་ཡང་2000ལྷག་འགྲོ་བཞག་པའི་གི་གསལ་པོ་ཞེ་པོ་ཡིན་དུས་སྐབས་ལ་ང་ཚོ་མི་རིགས་ཀྱི་ངོ་བོ་བརླག་ཡ་མེད་པ་དང་སྐད་ཉམས་ཆག་འགྲོ་ཡ་མེད་པ་གསལ་པོ་ཞེ་དྲག་རེད་ཅེས་ཞུ་ཡ། ཐུགས་རྗེ་གནང་། ཚོགས་གཙོ་སྤེན་པ་ཚེ་རིང་ལགས་སུ་དགག་བཞག་གནང་རོགས་གནང་། ད་ངས་ད་ལྟ་གལ་ཆེ་ཡ་ཞིག་ག་རེ་མཐོང་གི་ཡོད་རེད་ཟེར་ན། གང་ལྟར་རྒྱ་ནག་མི་རིགས་ རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་ཇུས་འདི་མི་རིགས་མཉམ་བསྲེས་ཀྱི་སྲིད་ཇུས་རེད། བོད་པའི་མི་རིགས་ངོ་བོ་རྩ་མེད་བཏང་ཡ་ཆེད་དུ་རེད། ལྷག་པར་དུ་ཨ་མདོའི་གི་ཤར་ཁུལ་དང་ཁམས་ཀྱི་ཤར་ཁུལ་དེ་ཚོའི་ས་ཁུལ་མང་པོ་ཅིག་ནང་ལོགས་ལ་ཡང་བོད་རིགས་ཡིན་པ་གང་ཞིག་ལ་བོད་སྐད་རྒྱབ་མ་ཐུབ་མཁན་དང་། བོད་རིགས་ཡིན་པ་གང་ཞིག་ལ་ནང་པ་ཡིན་པ་གང་ཞིག་ལ་ཡང་ནང་ཆོས་ཀྱི་ཐོག་ལ་དོ་སྣང་དེ་ཙམ་སླེབས་ཐུབ་ཀྱི་མེད་པ་དེ་ག་དེ་སྒང་ལ་ཡང་ཤུགས་སྣོན་འཕར་མ་ཞིག་རྒྱག་དགོས་ཀྱི་རེད་བསམ་གྱི་ཡོད་རེད། མི་རིགས་མཉམ་བསྲེས་ཟེར་ཡ་དེ་དེ་འདྲའི་དེ་འདྲ་བྱས་ནས་རིམ་པས་རིམ་པས་བྱས་ནས་སླེབས་བསྡད་ཀྱི་ཡོད་རེད། ལྷག་པར་དུ་ད་ལྟ་ཤུགས་ཆེ་ས་དེ་མཐའ་མཚམས་སྐབས་ལ་མཐའ་མཚམས་ཁག་ལ་ཡང་སླེབས་ཀྱི་ཡོད་དུས་ཙམ་པ་མཐའ་མཚམས་ཁག་གི་བོད་རིགས་དེ་ག་དེ་ལ་ད་ང་ཚོ་བླ་མ་ཚོ་གི་བརྒྱུད་ནས་བྱེད་དགོས་ཀྱི་འདུག་པས། དཔོན་རིགས་ཚོ་གི་བརྒྱུད་ནས་བྱེད་དགོས་ཀྱི་འདུག་པས། དེ་ནས་བོད་ནས་གཉེན་འཕྲད་འགྲོ་མཁན་ཚོ་གི་བརྒྱུད་ནས་བྱེད་དགོས་ཀྱི་འདུག་པས། ཁྱེད་རང་ཚོ་བོད་རིགས་རེད་དང་བོད་པའི་སྐད་ཡིག་དེ་ཉར་ཚགས་བྱེད་དགོས་ཡ་དེ་གལ་ཆེན་པོ་རེད། འདིའི་སྒང་ལ་ང་ཚོའི་ངོས་ནས་དེ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འགན་འཁྱེར་བའི་སྐབས་ལ་ཡང་ང་ཚོའི་ངོས་ནས་མཐུན་འགྱུར་ག་རེ་སྦྱར་ཐུབ་ཡ་ཡོད་པ་ཡིན་ན་འདི་སྦྱར་གྱི་ཡིན་ཞུ་ཡ་ཡིན། སྲིད་སྐྱོང་བློ་བཟང་སེང་གེ་ལགས་གསུང་རོགས་གནང་། ལགས་རེད། ང་ཨ་རིའི་ཧར་ཝར་མཐོ་སློབ་ལ་ལོ་16་ཕ་གི་སློབ་སྦྱོང་བྱས་རྗེས་ལ་ནི་ལས་ཀ་བྱེད་པའི་སྐབས་ལ་བོད་ནས་མཁས་དབང་དང་སློབ་ཕྲུག་ག་འདྲ་ཞིག་བོ་སི་ཊོན་ས་ཁུལ་གཡས་གཡོན་ལ་ཡོང་བ་ཡིན་ན་ཁོ་རང་ཚོ་ལ་ཐུག་བྱས་བཙན་བྱོལ་གྱི་གནས་སྟངས་ཆ་ཚང་ཞུས་པའི་ཐོག་ནས་ང་རང་གོ་ཐོས་བྱས་པ་ཡིན་ན་བོད་ནང་ལ་སྐད་རིགས་དང་སྐད་ཐོག་ནས་ཡིན་པ་ཡིན་ན་ས་ཆ་ཁག་འགའ་ཤས་ལ་བཙན་བྱོལ་ལས་ཡག་ག་བསྐྱར་གསོ་བྱེད་ཀྱི་ཡོད་པའི་གི་གནད་དོན་དེ་ཆགས་ཡོང་གི་ཡོད་རེད། ཆོས་ཕྱོགས་ཐོག་ནས་ཡིན་པ་ཡིན་ན་ཡང་ཡོང་བསྡད་ཀྱི་ཡོད་རེད། འདི་གས་མི་རིགས་གསར་པ་ཚོ་མི་རབས་གསར་པ་ཚོ་གིས་འབད་བརྩོན་གནང་བྱས་ཡོང་གི་ཡོད་པ་འདི་ལ་ང་ཚོ་མུ་མཐུད་ནས་རྒྱབ་སྐྱོར་གནང་དགོས་པ་ཤིན་ཏུ་གལ་ཆེན་པོ་རེད་ཅེས་ཞུ་བ་ཡིན། ཐུགས་རྗེ་ཆེ། བོད་རྒྱ་འབྲེལ་མོལ་དང་ད་ག་ནང་བཞིན་བོད་ནང་གི་གནས་སྟངས་སྐོར་གྱི་བགྲོ་གླེང་འདི་དེ་མཇུག་སྒྲིལ་གྱི་ཡོད། ཨ་ནི་ད་ང་ཚོ་དེ་ལ་བར་མཚམས་ཅིག་བཞག་རྗེས་ཨ་ནི་མུ་མཐུད་བགྲོ་གླེང་ཞུ་རྒྱུ་ཡིན། བགྲོ་གླེང་གི་ཚན་པ་རྗེས་མ་དེ་བཙན་བྱོལ་བོད་མིའི་གནས་སྟངས་དང་ད་ག་ནང་བཞིན་ཨ་ནི་བོད་མིའི་སྒྲིག་འཛུགས་སྐོར་ལ་བཀའ་བསྡུར་ཞུ་ཡས་ཡིན། ཨ་རིའི་བོད་སྐད་རླུང་འཕྲིན་གྱི་དྲ་མིག་བཤེར་ཆས་གསར་པ་ངོ་སྤྲོད་ཞུ་རྒྱུར། འདི་ནི་ཁྱེད་ཀྱིས་ཁ་པར་བརྒྱུད་ནས་ང་ཚོའི་དྲ་ཚིགས་གཟིགས་ཐུབ་པའི་ཐབས་ལམ་གསར་པ་ཅིག་ཡིན། ཁྱེད་རང་གི་དྲ་མིག་བཀོལ་ཆས་དང་ཡང་ན་སྐད་འཕྲིན་དང་པོད་འཕྲིན་གྱི་ནང་དུ་ཡོད་པའི་དྲ་མིག་བཤེར་ཆས་བེད་སྤྱོད་གཏོང་ཐུབ། བཤེར་ཆས་ཀྱིས་དྲ་མིག་གི་སྒང་དུ་བཤེར་བ་ཡིན་ན་ཁྱེད་རང་དྲ་རྒྱའི་ལྕགས་རི་བརྒལ་ཏེ་ཨ་རིའི་རླུང་འཕྲིན་ཁང་གི་དྲ་ངོས་སུ་སླེབས་ཐུབ། ང་ཚོའི་དྲ་ཚིགས་ཀྱི་འབྲེལ་ཐག་དེ་བརྒྱུད་ནས་ཁྱེད་ཀྱིས་འཛམ་གླིང་གི་དྲ་ཚིགས་ཁག་རང་དབང་གི་ཐོག་ནས་གཟིགས་ཐུབ་ཀྱི་རེད། དྲ་མིག་དེ་བེད་སྤྱོད་བཏང་བའི་རྗེས་སུ་གལ་སྲིད་ཁྱེད་རང་གིས་མི་གཞན་ལ་བསྐུར་འདོད་བྱས་ཚེ་ཁ་པར་ནས་དྲ་མིག་པར་བརྒྱབ་པའི་རྗེས་སུ་པར་སྒམ་བརྒྱུད་ནས་ནམ་རྒྱུན་ལྟར་པར་ཕར་ཚུར་གཏོང་ཐུབ། བདེ་འཇགས་ཀྱི་ཆེད་དུ་དྲ་མིག་དེ་གཟའ་འཁོར་རེ་རེ་ལ་གསར་འགྱུར་བྱེད་ཀྱི་ཡོད་པས་གཅིག་བྱས་ན་དྲ་མིག་རྙིང་པ་དེ་བེད་སྤྱོད་མེད་ཀྱང་སྲིད་པས་དྲ་མིག་གི་པར་རྙིང་པ་དང་བལྟས་ཟིན་པའི་དྲ་ཚིགས་རྣམས་བསུབ་དགོས། VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་མིག་གཟའ་ལྷག་པ་དང་པ་སངས་ཀྱི་མཚན་མོ་ཆུ་ཚོད་10་པའི་ཀུན་གླེང་བརྙན་འཕྲིན་བརྒྱུད་ནས་གཟིགས་ཐུབ། ཨ་རིའི་རླུང་འཕྲིན་ཁང་གི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འོས་མི་གཉིས་དབར་གྱི་བགྲོ་གླེང་དེ་མུ་མཐུད་ཞུ་རྒྱུ་ཡིན། གཡས་ངོས་སུ་བཞུགས་མཁན་དེ་ཨ་ནི་ཚོགས་གཙོ་སྤེན་པ་ཚེ་རིང་ལགས་དང་། གཡོན་ངོས་ལ་བཞུགས་མཁན་དེ་སྲིད་སྐྱོང་བློ་བཟང་སེང་གེ་ལགས་རེད། དེ་ནས་ད་ང་ཚོ་གྲོས་གཞི་གཉིས་པ་བཙན་བྱོལ་བོད་མིའི་བདེ་དོན་དང་བོད་མིའི་སྒྲིག་འཛུགས་སྐོར་གྱི་ད་དྲི་བ་ཞུ་ཡས་དེ་འགོ་འཛུགས་ཞུ་གི་ཡིན། ཨ་ནི་དྲི་བའི་འགྲོ་སྟངས་དང་དེ་གས་དེ་ད་གིན་གོང་དུ་ང་ཚོ་ལེ་ཚན་དང་པོ་དང་གཅིག་པ་གཅིག་རྐྱང་ཡིན། ཨ་ནི་དྲི་བ་དང་པོ་དེ་ཚོགས་གཙོ་སྤེན་པ་ཚེ་རིང་ལགས་ལ་ཡང་བཀའ་འདྲི་ཞུ་ཡས་ཡིན། ད་ཅིག་ཚོགས་གཙོ་སྤེན་པ་ཚེ་རིང་ལགས་ཀྱིས་འདས་པའི་ལོ་20་ལྷག་ཙམ་གྱི་རིང་ལ་ཡང་སྤྱི་འཐུས་ནང་ལ་ཡང་ད་ཅིག་ཚོགས་གཙོའི་ཕྱག་ལས་གནང་ཡོད་པ་ལས་ད་འཛིན་སྐྱོང་ནང་ལ་དངོས་སུ་ཞུགས་ནས་ཕྱག་ལས་གནང་མྱོང་བ་ཅིག་ཕལ་ཆེར་ལོ་རྒྱུས་ནང་ལ་ཡང་ང་ཚོས་འདུག་ཅེས་མཐོང་མ་སོང་། གལ་སྲིད་ད་དཔེར་ན་ཅིག་སྲིད་སྐྱོང་ལ་ཡང་འོས་འདེམས་བྱུང་བ་ཡིན་ན་སྲིད་སྐྱོང་གི་ད་ཅིག་འགན་འཁུར་གཙོ་བོ་གཅིག་དེ་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་གི་ཕྱག་ལས་གནང་ཡས་ཡིན་ཙང་ཨ་ནི། འཛིན་སྐྱོང་གི་འགན་འཁུར་དེ་ག་འདྲས་ཅིག་བཞེས་གནང་ཡས་ཀྱི་དགོངས་པ་བཞེས་གནང་གི་ཡོད་ན་ཞུ་ཡས་ཡིན། ང་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་གི་ངེས་སྟོན་པ་བྱེད་པའི་སྐབས་ལ་འཛིན་སྐྱོང་གི་ལས་ཀ་བྱས་པ་རེད། ཚན་པ་ཆེ་ཆུང་དེ་ད་ཁ་ཁ་རེད་མ་གཏོགས་གཅིག་གིས་ཨ་ནི་ད་ལྟ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་ཚོགས་གཙོ་བྱས་པའི་སྐབས་ལ་ཡིན་པ་ཡིན་ནའི་འཛིན་སྐྱོང་གི་ལས་དོན་གྱི་འགན་ཡོངས་རྫོགས་ཚོགས་གཙོ་ཚོགས་གཞོན་དང་དྲུང་ཆེ་འཁྱེར་དགོས་ཡོད་རེད། དེ་ཉམས་མྱོང་རྩ་བ་ཉིད་ནས་མེད་པའི་གནས་སྟངས་ཆགས་ཀྱི་ཡོད་མ་རེད་ཕྱིན་ནས་དེ་ཞུ་ཡས་དང་འཛིན་སྐྱོང་གི་ལས་དོན་གང་ཡིན་པ་ཡིན་ནའི་ད་གིན་ངས་རིགས་ལམ་བཞི་ཞུས་པ་ནང་བཞིན་བྱས་ནས། དངོས་ཡོད་གནས་སྟངས་ལ་གཞི་བཅོལ་ནས་བྱེད་དགོས་ཀྱི་ཡོད་རེད། དེའི་སྒང་ལ་ཡང་ད་ལྟ་ང་ཚོ་དངོས་ཡོད་གནས་སྟངས་འདི་གཞི་བཅོལ་ཡ་དེ་གཞི་བཅོལ་ས་དེ་དངོས་གནས་བྱས་ན་གྲངས་ཐོ་ཚད་ལྡན་ཅིག་དགོས་ཀྱི་ཡོད་རེད། གྲངས་ཐོ་ཚད་ལྡན་ཅིག་ད་ལྟ་ཡིན་པ་ཡིན་ནའི་ཡོང་གི་མི་འདུག་ཟེར་ནས་འདི་གསལ་པོ་ཞུ་ཡ་ཡིན། གཞིས་ཆགས་ཁག་ཅིག་ཕྱིན་པའི་སྐབས་ལ་གྲངས་ཐོ་ཚད་ལྡན་གསུང་ཡ་མི་འདུག་ཨ་ནི་མིའི་གྲངས་ཀ་ཏག་ཏག་གསལ་པོ་གསུང་ཡ་མི་འདུག་གཞིས་ཆགས་གཅིག་ནང་དེའི་ཁྱབ་ཁོངས་ཀྱི་མི་མང་ག་ཚོད་ཡོད་རེད། དངུལ་ཡོད་མེད་མཁན་བསྡད་མཁན་ག་ཚོད་ཡོད་རེད། སུད་ཚོང་གི་སྐབས་ལ་སུད་ཚོང་ག་ཚོད་འགྲོ་གི་ཡོད་རེད། དེ་ས་གནས་ལ་བསྡད་མཁན་ག་ཚོད་ཡོད་རེད། ཕྱི་རྒྱལ་ལ་ག་ཚོད་ཕྱིན་རེད་ཟེར་ན་འདི་ཏག་ཏག་ཅིག་ཞུ་ཐུབ་ཡ་མི་འདུག་དེ་གྲངས་ཐོ་ཚད་ལྡན་ཞིག་དགོས་ཀྱི་རེད། དེ་འདྲའི་ཅིག་ལ་གཞི་བཅོལ་བའི་ཐོག་ནས་ཨ་ནི་ང་ཚོ་སྲིད་བྱུས་དང་ཨ་ནི་ལས་གཞི་ཚོ་མ་ཁ་གསལ་པོ་ཞེ་པོ་ཅིག་བཏིང་དགོས་ཀྱི་ཡོད་རེད། སྲིད་སྐྱོང་དབུས་པའི་གི་བཀའ་བློན་རྣམ་པ་ཚོས་ཀྱི་བཀའ་བློན་ལས་ཁུངས་སོ་སོ་སོའི་གི་ལས་གཞི་ཚོ་ སྲིད་ཇུས་བརྟན་པོ་ཡོད་པ་ཡིན་ན་ལས་གཞི་རང་བཞིན་གྱིས་དེ་དང་མཐུན་པའི་གི་ཡོང་གི་རེད་ཟེར་འདི་དྲང་པོ་དང་ཕྱོགས་སུ་མ་ལྷུང་བ་བྱེད་ཀྱི་ཡིན་ཟེར་ཡ་ངེད་ཀྱི་གནད་དོན་འདི་རེད། ཨ་ནི་ལྷག་པར་དུ་འཛིན་སྐྱོང་གི་ལས་དོན་བྱེད་པའི་སྐབས་ལ་ལས་བྱེད་ཀྱི་ཡིད་ཆེས་རྙེད་པ་བཟོ་དགོས་ཡ་འདི་ཧ་ཅང་གལ་ཆེན་པོ་རེད་ཟེར་ནས་ངས་འདི་ཞུ་བསྡད་ཀྱི་ཡོད། ངས་སྲིད་སྐྱོང་འགན་འཁྱེར་བའི་སྐབས་ལ་ཡང་ལས་བྱེད་རྣམ་པ་ཚོ་འཛིན་སྐྱོང་ལ་ཡང་ཡིད་ཆེས་རྙེད་པ་ཙམ་དུ་མ་ཟད་པའི་གི་ནུས་པ་ཆ་ཚང་བཏོན་ཐུབ་ཡ་གི་འབད་བརྩོན་བྱེད་ཀྱི་ཡིན་ལ། འདི་བྱེད་ཐུབ་ཡ་གི་གདེང་ཚོད་ཆ་ཚང་ཡོད་ཟེར་ནས་འདི་ཞུ་གི་ཡོད། དེ་ཡིན་དུས་ཙམ་པ་ལས་དོན་ད་འཛིན་སྐྱོང་གི་ལས་དོན་བྱེད་པའི་སྐབས་སུ། ཁྲིམས་དང་སྒྲིག་གཞི་གོང་ལ་བཀུར་དགོས་ཀྱི་ཡོད་རེད། ང་ཚོ་དམངས་གཙོའི་ལམ་སྲོལ་ཡིན་པ་སོང་ཙང་ཁྲིམས་དང་སྒྲིག་གཞི་གོང་ལ་བཀུར། ཨ་ནི་སྒྲིག་འཛུགས་འདི་གལ་ཆེན་པོ་བརྩིས། གང་ཟག་འདི་གཉིས་པ་བརྩི་དགོས་ཡ་དེ་གལ་ཆེན་པོ་རེད། སྒྲིག་འཛུགས་ལས་གང་ཟག་གལ་ཆེ་བ་ཆགས་པའི་ཉིན་མོ་འདི་ལ་ཨ་ནི་སྒྲིག་འཛུགས་ཉམས་ཆག་འགྲོ་ཡ་འགོ་བཙུགས་ཀྱི་ཡོད་རེད་ཟེར་ནས་ངས་འདི་ཞུ་འདོད་ཀྱི་ཡོད། དེ་ནང་བཞིན་ཅིག་ངས་འགན་འཁྱེར་བའི་སྐབས་ལ་ཡིན་པ་ཡིན་ན་སྒྲིག་འཛུགས་གལ་ཆེ་ཡ་བྱེད། ཁྲིམས་དང་སྒྲིག་གཞི་གལ་ཆེ་ཡ་བྱེད། ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་སློབ་གཙོ་བོ་བཞག་ནས་ལས་ཀ་བྱེད་ཀྱི་ཡིན་ཟེར་ཞུ་ཡ་ཡིན། སྲིད་སྐྱོང་བློ་བཟང་སེང་གེ་ལགས་འདི་ལ་ཡ་དགག་བཞག་གནང་རོགས་གནང་། ལགས་རེད། དེ་རིང་དེ་གསུངས་པ་ནང་བཞིན་རེད། འཛིན་སྐྱོང་གི་ཉམས་མྱོང་འདི་ད་སྲིད་སྐྱོང་གི་འོས་བསྡུ་ཡིན་དུས་སྐབས་ལ་སྲིད་སྐྱོང་བྱས་བཞག་པའི་ཉམས་མྱོང་འདི་བློ་བཟང་སེང་གེ་ལ་ཡོད་རེད། དེ་ཡིན་དུས་ལོ་བཞི་དང་ཕྱེད་ཀ་ནང་ལ་སྲིད་སྐྱོང་ཉམས་མྱོང་བྱས་ཡོང་དུས་སྒང་ལ་ཚོགས་གཙོ་གི་ཚན་པ་གི་ཉམས་མྱོང་གསུང་ཡ་འདི་ནི་བོད་ཀྱི་གྲོས་ཚོགས་སྲིད་བྱུས་ཉམས་ཞིབ་ཁང་ལས་བྱེད་ལྔ་དང་ད་གྲོས་ཚོགས་ནང་ལས་བྱེད་བརྒྱད་དགུ་ཅིག་རེད། བོད་མི་སྒྲིག་འཛུགས་ཁྱོན་ཡོངས་ཀྱི་ལས་བྱེད་བསྡོམས་པ་ཡིན་པ་ཡིན་ན་གཏན་འཇགས་ལས་བྱེད་600། འདིའི་ཐོག་ལ་900། 1500་ཡོད་པའི་ཐོག་གཞིས་ཆགས་ཁག་གི་འཛིན་སྐྱོང་ཉམས་མྱོང་། སློབ་གྲྭ་ཁག་སྟངས་འཛིན་བྱེད་ཡག་གི་ཉམས་མྱོང་། དཔལ་འབྱོར་འདུ་འགོད་བྱེད་ཡག་གི་ཉམས་མྱོང་། རྒྱལ་སྤྱིའི་ཐོག་ནས་འབྲེལ་བ་བྱེད་ཡག་གི་ཉམས་མྱོང་། ཆོས་རིག་གཞུང་སྐད་ཡིག་དགོན་པ་ཁག་སློབ་གྲྭ་ཁག་ཤེས་ཡོན་སྲིད་བྱུས་ལག་བསྟར་བྱེད་ཡག་གི་ཉམས་མྱོང་ཆ་ཚང་། སྲིད་སྐྱོང་ལོ་བཞི་དང་ཕྱེད་ཀ་བྱས་པའི་གི་ཉམས་མྱོང་ཆ་ཚང་ཡོད། ད་ག་ནང་བཞིན་གཞིས་ཆགས་སྲ་བརྟན་ཡོང་ཡ་ཆེད་དུ་རྒྱ་གར་དབུས་མངའ་སྡེ་ནས་སྲིད་བྱུས་གསར་པ་གཏན་འབེབས་བྱས་པ་ནང་བཞིན་ལག་བསྟར་བྱས་དང་བྱེད་མི་འགྲོ་ཡ་གི་ཉམས་མྱོང་འདི་སྲིད་སྐྱོང་བློ་བཟང་སེང་གེ་ལ་ཡོད་ཞེས་བྱས་ཞུ་ཡ་འདི་ཡིན། ད་ག་ནང་བཞིན་ལས་བྱེད་ཐོག་ལ་ཡིན་པ་ཡིན་ནའི་ཡང་དྲང་པོ་བྱེད་ཀྱི་ཡོད་པ་འདི་ལས་བྱེད་118་ཀྱི་ཡིག་ཐོག་རང་ཐོག་ནས་ཕུལ་བཞག་པ་ནང་ལ། བཀའ་ཤག་འདི་ལ་རྒྱབ་སྐྱོར་ཡོད་ཞེས་གསུངས་ཡོད་རེད། ཐུགས་རྗེ་གནང་། ཚོགས་གཙོ་སྤེན་པ་ཚེ་རིང་དེ་ལ་གསལ་བཤད་གནང་ཡོད་ན། ད་ལས་བྱེད་ཀྱིས་ག་ཚོད་ཅིག་ཡིད་ཆེས་ཡོད་དང་མེད། དེའི་གནས་སྟངས་འདི་ཕལ་ཆེར་ངས་ཞུ་དགོས་མ་རེད། ད་རིང་ཚོགས་ཁང་འདི་ནང་ལ་ལས་བྱེད་མང་པོ་ཞིག་ཕེབས་བསྡད་ཡོད་རེད། དེ་ཤེས་ཀྱི་རེད། དེ་ཚོས་ཤེས་ཀྱི་རེད། འཛིན་སྐྱོང་གི་ལས་དོན་བྱེད་པའི་སྐབས་སུ། ལྷག་པར་དུ་ལོ་30 40་གི་ད་ཅིག་བོད་པའི་སྤྱི་ཚོགས་ནང་ལ་ལས་ཀ་བྱེད་མཁན་ཉམས་མྱོང་ཡོད་མཁན་གྱི་ལས་བྱེད་ཚོ་རྒས་ཡོལ་ཐོན་པའི་སྐབས་སུ་བློ་ཕམ་བྱས་ནས་ཕེབས་ཀྱི་ཡོད་དང་མེད། རྩ་བའི་ཁ་སང་དཔལ་ལྡན་སྲིད་སྐྱོང་མཆོག་གསུངས་བཞག་ཡིན་པ་ཡིན་ནའི་དངོས་ཡོད་གནས་ཚུལ་འདི་ལས་བྱེད་བློ་ཕམ་བྱས་ནས་འགྲོ་གི་ཡོད་པ་འདི་ངས་ཤེས་ཀྱི་ཡོད་བཞིན། ད་ལྟའི་ལས་བྱེད་ནང་ལོགས་ལ་ཡིན་པ་ཡིན་ནའི་ཕྱི་རྒྱལ་དོན་གཅོད་ཀྱི་ལས་བྱེད་ཚོ་ཡིན་པ་ཡིན་ནའི་ཁ་སང་ང་ཕྱི་རྒྱལ་ཕྱིན་པའི་སྐབས་ལ་བློ་ཕམ་ཞེ་པོ་ཞིག་གནང་གི་འདུག་ང་ཚོ་ལ་ཡ་ད་ལྟ་བཀའ་ཤག་གིས་ད་ཡིད་ཆེས་བྱེད་ཀྱི་ཡོད་མ་རེད་པས་ཟེར་ནས་གསུང་ཡ་ཡོད་ཞེས་ཞུ་ཡ་ཡིན། རྣམ་པ་གཉིས་ལ་ཡ་ང་ཚོ་དེའི་ཚན་པ་དང་པོ་སྒང་ལ་ཡ་འབོད་སྐུལ་ཞུ་ཡས་ཀྱི་བསམ་བློ་ཞེ་དྲག་འཁོར་སོང་སྟེ་ཞུས་མེད། དེ་རིང་བསྐྱར་དུ་ངས་རྣམ་པ་གཉིས་ཀ་ལ་ང་ཚོ་འབོད་སྐུལ་ཞུ་ཡས་དེ་ལ་ཡ་ང་ཚོ་ཡ་བཀའ་འདྲི་ཞུས་པའི་དྲི་བ་དེ་ལ་ཡ་བཀའ་ལན་གནང་ཡས་ལ་ཡ་འབད་བརྩོན་གཙོ་བོ་གནང་རོགས་གནང་ཞུ་གི་ཡིན། རྩ་བའི་ད་ཅིག་ཆབ་སྲིད་ཀྱི་བགྲོ་གླེང་ཡིན་དུས་ཙང་ནས་དགོངས་འཆར་གསུང་ཡས་སྣ་ཚོགས་ཡོད་སྲིད་ཀྱི་རེད་དེ། འབད་བརྩོན་གཙོ་བོ་འདི་ང་ཚོས་དྲི་བ་ཡ་ཞུས་པ་དེ་ལ་ཡ་ལན་གནང་ཡས་ལ་ཡ་འབད་བརྩོན་གནང་རོགས་གྱིས་ཞུ་གི་ཡིན། ཡིན་ཡང་གལ་སྲིད་དེ་འདྲས་མ་བྱུང་བ་ཡིན་ན་ང་ཚོ་ཕར་བསྐྱར་དུ་ཞུ་དགོས་ཡས་ཀྱི་གནས་སྟངས་ཆགས་ཡས་ཀྱི་གནས་བབ་ཆགས་ས་རེད་ཅེས་འདི་འབོད་སྐུལ་ཞུ་ཡས་ཡིན། དེ་ནས་དྲི་བ་གཉིས་པ་འདི་སྲིད་སྐྱོང་བློ་བཟང་སེང་གེ་ལགས་ལ་ཡིན། སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་ཁ་སང་ཨ་རིའི་རླུང་འཕྲིན་ཁང་གི་ང་ཚོ་རླུང་འཕྲིན་ཁང་གི་བཅར་འདྲི་ཞུ་བ་གཅིག་གི་ནང་ལ་ཡ། གཅིག་ངས་གསུངས་པ་འདི་ཇི་མ་ཇི་བཞིན་ལུང་འདྲེན་མེད་དེ་ཡིན་ནའི་འདིའི་ནང་དོན་ཅིག་མར་ཞུས་པ་ཡིན་ན། ལོ་བཞིའི་རིང་ལ་ཕྱག་ལས་གནང་བའི་རིང་ལ་ཡ་ད་གཞི་རྟེན་བརྟན་པོ་ཅིག་བཏིང་བའི་ཐོག་ལ་ཡ་ཨ་ནི་འདུག་བྱས་ཐོག་བརྩེགས་གཅིག་བརྒྱབ་ཡས་ཡིན་ནའི་རེད། དེ་འདྲས་ཅིག་བརྒྱབ་ནས་གང་ལྟར་མ་འོངས་པ་ལ་ཡ་ཐོག་བརྩེགས་གཉིས་པ་གསུམ་པ་རྒྱག་ཡས་དགོངས་པ་བཞེས་ཀྱི་ཡོད་ཟེར་བྱས་དེ་འདྲས་ཅིག་གསུངས་ཤག་དེ་འདྲའི་གསུང་ཡས་ཀྱི་གཞི་རྟེན་བརྟན་པོ་ཞེས་གསུང་ཡས་དེ་འདས་པའི་ལོ་50 ང་གྲངས་ནང་ལ་ཡ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་ཡ་གཞི་རྟེན་བཏིང་ཡོད་པ་དེ་དང་མ་འདྲ་བའི་གཞི་རྟེན་གསར་པ་ཅིག་བཏིང་བ་ཅིག་ལ་ཡ་གོ་དགོས་ཀྱི་ཡོད་ན། ཡང་མིན་ན་ད་དུང་གི་ད་ཁང་པ་ཅིག་ཐོག་བརྩེགས་གཉིས་པ་གསུམ་པ་སྐྱོན་གནང་གི་ཡིན་ཟེར་དེ་འདྲའི་གི་གཞི་རྟེན་གསར་པ་དེ་ག་རེ་ཅིག་བཏིང་གནང་ཡས་ཀྱི་འཆར་གཞི་ཡོད་ན། ལགས་རེད། འདི་གཞི་རྟེན་བརྟན་པོ་བྱུང་ཡོད་ཟེར་ཡས་འདི་ག་རེ་ཞུ་དགོས་རེད་ཟེར་ན། གོང་ས་མཆོག་དབུ་ཁྲིད་འོག་ལ་མི་ཐོག་རྒན་པ་ཚོ་སྐུ་ལས་བསྐྱོན་བྱས་སྒྲིག་འཛུགས་དེ་རག་ཏག་ཏག་བཟོས་ཡོད་རེད་ཅེས་ཀྱི་དུས་རྟག་ཏུ་ངས་ངོས་འཛིན་བྱེད་ཀྱི་ཡོད། ཡིན་པ་ཡིན་ན་ཡང་2011་ལོར་བོད་ཀྱི་ལོ་རྒྱུས་ནང་ལ་འགྱུར་བ་ཆེན་པོ་ཞེ་དྲག་ཕྱིན་ཡོད་རེད། ཆབ་སྲིད་སྐུ་དབང་ཆ་ཚང་མི་མང་ལ་གནང་གི་ཡིན་བྱས་ཡོད་དུས་སྐབས་ལ། ལུང་པ་གཞན་དག་གི་འགྲོ་སྟངས་བྱས་པ་ཡིན་ན་ད་འཕོ་འགྱུར་ཆེན་པོ་འགྱུར་བ་ཆེན་པོ་ཞེ་པོ་ཅིག་ཡིན་དུས་སྐབས་ལ། དཔེར་ན་སི་རི་ཡ་གི་རྙོག་དྲ་གཟིགས་གནང་དང་། ཉེ་བའི་ཆ་ནས་ ཨ་ནི་ད་ལྟ་དབུས་ཨེ་ཤ་ཡ་ནང་ལ་ཁ་ཆེ་ལུང་པ་ནས་རྙོག་དྲ་མང་པོ་ཡོང་དགོས་དོན་དེ་ཆབ་སྲིད་གཞུང་ཟིན་མཁན་གཅིག་གིས་འཕོ་འགྱུར་ཆེན་པོ་འགྲོ་བའི་སྐབས་ལ་རྙོག་དྲ་རང་བཞིན་གྱིས་ཡོང་གི་ཡོད་རེད། འདི་མ་ཡོང་བའི་ཐོག་ནས་ལོ་400་གི་བོད་ཀྱི་ལོ་རྒྱུས་དེ་འགྱུར་བ་འགྲོ་བའི་སྐབས་ལ་ལྷིང་འཇགས་པོ་འགྲོ་ཡ་དེ་གཙོ་བོ་༸གོང་ས་མཆོག་ཐུགས་རྗེ་བཀའ་དྲིན་བརྟེན་ནས་མི་མང་གི་བཀའ་དྲིན་བརྟེན་ནས་ལྷིང་འཇགས་པོ་འགྲོ་སོང་། འདི་ཡོང་དུས་སྒང་ལ་ང་ཚོས་ཉིན་རེ་ཉིན་རེ་ལ་ས་ཕག་དང་མ་བཟུང་ནས་རེ་རེ་བརྩིགས་བྱས་གཞི་དེ་བརྟན་པོ་བཏིང་བའི་ཐོག་ད་ལོ་བཞི་དང་ཕྱེད་ཀ་གི་སྲིད་སྐྱོང་གི་ཉམས་མྱོང་བློ་བཟང་སེང་གེ་ལ་ཡོད། འདི་ལ་བཀའ་ཤག་རྒྱབ་སྐྱོར་གནང་། མི་མང་རྒྱབ་སྐྱོར་གནང་། གཞི་བརྟན་པོ་བཏིང་ཚར་བའི་གཞུག་གུ་ལ་ཐོག་རྩ་གཅིག་བསླང་ཡ་ལས་སླ་རུ་འགྲོ་ཡོད་རེད། འདིའི་ཐོག་ཐོག་རྩ་གཉིས་པ་གསུམ་པ་བསླང་ཡ་ལས་སླ་རུ་འགྲོ་གི་རེད། བྱས་ཤིང་གཞི་རྟེན་ཟེར་ཡ་འདི་རྒྱལ་ཁབ་ནང་ལ་ཆབ་སྲིད་འགྱུར་བ་འགྲོ་བའི་སྐབས་ལ་རྙོག་གླེང་ཆེན་པོ་ཡོང་གི་རེད། འདི་མ་ཡོང་ཡ་འདི་ཞི་འཇམ་པོ་ཐོག་ནས་འགྲོ་ཡ་འདི་མི་མང་ནས་བཀའ་ཤག་ལ་རྒྱབ་སྐྱོར་བྱས་པ་དེ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡོད། བཀའ་ཤག་འདི་ལ་སྲི་ཞུ་བ་མཆོག་སོགས་ནས་རྒྱབ་སྐྱོར་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡོད། ཐུགས་རྗེ་གནང་། ལགས་སོ། ཚོགས་གཙོ་སྤེན་པ་ཚེ་རིང་ལགས་གསུང་རོགས་གནང་། ད་གཞི་རྟེན་ཟེར་ཡ་འདི་ད་སྐད་ཆ་འདྲ་མི་འདྲ་ཞིག་གོ་བསྡད་པ་རེད། རྨང་གཞི་བཏིང་ཡོད་ཟེར་ནི་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་ནས་ཕེབས་བསྡད་ཀྱི་ཡོད་རེད། ཨ་ནི་སྔོན་མ་རྩ་བ་ཉིད་ནས་རྨང་གཞི་བཏིང་ཡོད་མ་རེད་པས་ཟེར་ཡ་གི་དྲི་བ་འདི་ད་སྤྱི་ཚོགས་ནང་ལོགས་ལ་ཡ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟའི་སྲིད་སྐྱོང་འོས་མི་བློ་བཟང་སེང་གེ་མཆོག་གིས་ད་སྲིད་སྐྱོང་གི་ཉམས་མྱོང་ང་ལས་ལྷག་མེད་ཟེར་ནས་གསུང་གི་ཡོད་རེད། སྲིད་སྐྱོང་གི་ཉམས་མྱོང་ཡོད་པ་ཡིན་ནའི། ཨ་ནི་ཏག་ཏག་ཅིག་འགྲོ་གི་ཡོད་པ་ཡིན་ན་ང་འདྲ་པོ་ཅིག་ད་རིང་འདིར་ཡར་ལངས་བྱས་རྩོད་འགྲན་བྱེད་དགོས་ཡ་རྩ་བ་ཉིད་ནས་མི་འདུག་ཟེར་ནས་ངས་འདི་ལབ་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་སྒྲིག་འཛུགས་ཀྱི་འགྲོ་སྟངས། སྒྲིག་འཛུགས་ལ་ཆེ་མཐོང་སྤྲད་སྟངས། ཁྲིམས་དང་སྒྲིག་གཞི་ལ་ཡ་ཆེ་མཐོང་། དེ་ཚོ་ཏག་ཏག་ཡོང་གི་མེད་པའི་སོང་ཙང་། ཨ་ནི་ལས་དོན་བྱེད་ཕྱོགས་དང་མང་པོ་ཅིག་གི་ཐོག་ནས་བསམ་ཚུལ་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ང་ལོ་20་ལས་ཀ་བྱས་པའི་རིང་ག་ལ་ཡ་འདུག་བལྟས་བསྡད་དུས། ཨ་ནི་ད་རིང་གི་དུས་ཚོད་འདི་ལ་ཡ་ངས་མ་ལངས་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མི་འདུག་སྒྲིག་འཛུགས་ཀྱི་འགྲོ་སྟངས་ལ་གནོད་སྐྱོན་ཡོང་ས་རེད། ཁྲིམས་དང་སྒྲིག་གཞིའི་ཐོག་ལ་ཡིན་པ་ཡིན་ནའི་གནོད་སྐྱོན་ཡོང་ས་རེད་ཟེར་ནས་འདི་བཤད་བསྡད་ཀྱི་ཡོད། འདི་མཐོང་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ཡ་ཉམས་མྱོང་བསགས་ཡོད་པ་འདི་ད་དུང་ཡག་པོ་འགྲོ་གི་ཡོད་པ་ཡིན་ན་ང་འདྲ་པོ་བྱས་ནས་རྩོད་ས་མ་རེད། ཡག་པོ་འགྲོ་གི་མེད་པའི་རྒྱུ་མཚན་ལ་བརྟེན་ནས་ང་རྩོད་ཀྱི་ཡོད་ཟེར། ཚོགས་གཙོ་སྤེན་པ་ཚེ་རིང་ལགས་མཚམས་བཞག་འབད་བརྩོན་གནང་རོགས་གནང་། ཐུགས་རྗེ་ཆེ་གནང་། ལགས་རེད། གོང་ས་མཆོག་ནས་ཆབ་སྲིད་ཀྱི་འགན་ཆ་ཚང་མི་མང་ལ་གནང་བཞག་པ་འདི་རྦད་ཁོ་ར་གནས་སྟངས་གསར་པ་ཅིག་འདི་ལ་གཞི་བརྟན་པོ་བཏིང་ཡོད་ཅེས་ཞུ་ཡ་འདི་ཡིན། ད་ག་ནང་བཞིན་བཀའ་ཤག་ནས་གྲོས་ཚོགས་ལ་འགན་འཁྱེར་གྱི་ཡོད་པ། འགྲོ་སྟངས་འགྲོ་ལུགས་ཆ་ཚང་ཡག་པོ་འགྲོ་གི་ཡོད་པ། དཔལ་ལྡན་ཚོགས་གཙོ་རང་ནས་གྲོས་ཚོགས་ལ་མཇུག་བསྡོམས་ཀྱི་གཏམ་བཤད་2014་སྤྱི་ཟླ་9་པའི་ཚེས་24་ཆུ་ཚོད་3་དང་སྐར་མ་20་ལ་ག་རེ་གསུངས་ཡོད་རེད་ཟེར་ན། བཀའ་ཤག་གིས་གྲོས་ཚོགས་ལ་འགན་ཡག་པོ་འཁྱེར་གྱི་འདུག་གྲོས་ཚོགས་ནས་བཀའ་ཤག་ལ་སྟངས་འཛིན་ཡག་པོ་བྱེད་ཀྱི་འདུག་ཁ་སང་རང་གོང་ས་མཆོག་རྗེས་སུ་བཀའ་འདྲི་གནང་བའི་སྐབས་ལ་ཡག་ཐག་ཆོད་འགྲོ་གི་འདུག་ཅེས་གོང་ས་མཆོག་ལ་སྙན་སེང་ཞུས་ཡིན་ཅེས་ཚོགས་གཙོ་རང་ནས་གསུངས་བཞག་པ་འདི་ཚང་མས་གཟིགས་ཡ་ཡོད་རེད་ཅེས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། ད་དེ་ནས་དྲི་བ་རྗེས་མ་འདི་རྣམ་པ་གཉིས་ཀ་ལ་ཡིན། ཡང་བསྐྱར་དྲན་སྐུལ་ཅིག་ཞུ་དགོས་བྱེད་ས་རེད། ཕལ་ཆེར་རྣམ་པ་གཉིས་ལ་ཡང་ང་ཚོས་འབོད་སྐུལ་ཞུ་ཡས་འདི། དྲི་བའི་གི་ཚིག་ཟིན་ལ་ཡང་དགོངས་པ་བཞེས་ནས་ཨ་ནི་བཀའ་ལན་གནང་ཡས་ལ་ཡང་འབད་བརྩོན་གནང་རོགས་གནང་ཞུ་གི་ཡིན། ད་དྲི་བ་རྗེས་མ་འདི་འདི་ཡིན། རྒྱ་གར་དང་བལ་ཡུལ་ནང་ལ་ཡང་ད་ཅིག་བཞུགས་བསྡད་མཁན་བོད་མིའི་ཁོངས་ནས་ད་འདས་པའི་ལོ་མང་པོའི་ནང་ལ་ཡང་ནུབ་ཕྱོགས་ཡུལ་གྲུ་ཁག་ལ་ཡང་གཞིས་སྤོས་བྱེད་མཁན་བོད་མིའི་གྲངས་འབོར་འདི་ད་ལོ་རེ་ལོ་རེ་ནས་མང་དུ་འགྲོ་གི་ཡོད་མ་ཟད། ད་ཅིག་བོད་ནས་ཐད་ཀར་ནུབ་ཕྱོགས་ཡུལ་གྲུ་ནང་ལ་ཕེབས་མཁན་དེ་གང་ལ་གང་འཚམ་གྱི་མང་པོ་འདུག་བྱས་ཡོང་བསྡད་ཀྱི་ཡོད་རེད། ད་རྒྱ་གར་བལ་ཡུལ་འབྲུག་གསུམ་ནང་ལ་ཡང་གནས་པའི་བོད་མི་ཕུད་པའི་ད་ནུབ་ཕྱོགས་ཡུལ་གྲུ་གཞན་དག་ནང་བཙན་བྱོལ་བོད་མིའི་གྲངས་འབོར་དེ་ལོ་རེ་ལོ་རེ་མང་དུ་སོང་བ་ཡིན་ན། བཙན་བྱོལ་བོད་མིའི་སྤྱི་ཚོགས་ཁོ་རང་ལ་ཡང་འགྱུར་བ་ག་འདྲ་ཞིག་འགྲོ་གི་རེད་དགོངས་ཀྱི་ཡོད་ན། ཨ་ནི་འགྱུར་བའི་གི་འཕེལ་རིམ་དེ་གལ་སྲིད་མུ་མཐུད་ནས་གནས་པ་ཡིན་ན། དེ་ལ་ཡང་གོ་སྐབས་གསར་པ་དང་ཉེན་ཁ་རོབ་ཅིག་ག་རེ་གཟིགས་ཀྱི་འདུག་དེའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱིས་ག་རེ་གནང་ཐུབ་ཀྱི་རེད། དང་པོ་ཚོགས་གཙོ་སྤེན་པ་ཚེ་རིང་ལགས་གསུང་རོགས་གནང་། ད་གོ་སྐབས་གསར་པ་ཟེར་ན། ད་ལྟ་འདི་ནས་རྒྱ་བལ་འབྲུག་གསུམ་ནས་ཕྱི་རྒྱལ་ལ་ཕེབས་མཁན་བོད་པ་ཚོས་ཕ་གིར་སྡུག་དཀའ་ལས་མང་པོ་ཞིག་བརྒྱབ་བྱས། དཔལ་འབྱོར་གྱི་གནས་སྟངས་འདི་ཡག་ཏུ་འགྲོ་གི་ཡོད་པ་འདི་གསལ་པོ་རེད། ང་ཕ་གིར་འགྲོ་བའི་སྐབས་ལ་ལབ་བསྡད་ཀྱི་ཡོད། ཁྱེད་རང་ཚོས་ཀྱི་དཀའ་ལས་བརྒྱབ་ནས་དཔལ་འབྱོར་གྱི་གནས་བབ་འདིའི་ཐོག་ནས། ཨ་ནི་དེ་རྒྱ་གར་དང་བལ་ཡུལ་འབྲུག་ནང་ལ་ཡོད་མཁན་གྱི་ནང་མི་གཅིག་ལྟ་ཐུབ་པ་ཡིན་ནའི་བོད་མིའི་སྒྲིག་འཛུགས་ཀྱི་འགན་གཅིག་ཆུང་རུ་འགྲོ་གི་ཡོད་རེད་ཟེར་ནས་འདི་ཞུ་བསྡད་ཀྱི་ཡོད། ད་ནང་བཞིན་བྱས་ནས་རྒྱལ་སྤྱིའི་གི་ད་ལུང་པ་མང་པོ་ཅིག་ནང་ལོགས་ལ་ཡང་བོད་པ་མང་དུ་མང་དུ་འགྲོ་གི་ཡོད་པ་སོང་ཙང་། ཨ་ནི་ད་གིན་ངས་ཞུས་པ་ནང་བཞིན་བྱས་ནས་བོད་རིགས་ཚོགས་པ་དང་བོད་རིགས་སྤྱི་མཐུན་ཚོགས་པ་ཚོ་ཤུགས་ཆེར་བཏང་ནས་བོད་དོན་གྱི་ཐོག་ལ་ལས་འགུལ་སྤེལ་ཡ་དེ་རང་བཞིན་གྱི་ཤུགས་ཆེར་འགྲོ་ཡ་ཅིག་རེད། ད་འདིའི་རྐྱེན་པས་ཀྱི་ད་ཡང་ང་རང་ཚོས་ཁ་འཐོར་བསྡད་བསྡད་མཁན་མང་པོ་ཅིག་བོད་པའི་སྤྱི་ཚོགས་དང་རྩ་བ་ཉིད་ནས་འབྲེལ་བ་མེད་པ་དེ་འདྲའི་ཡོང་བསྡད་ཀྱི་ཡོད་རེད། དེ་ཚོ་དྲན་ག་དེ་ཚུར་མཉམ་རུབ་ཀྱིས་ག་འདྲས་ཁྲིད་དགོས་འདུག་དེ་དང་འབྲེལ་བའི་ཐོག་ནས་ངས་དཔལ་འབྱོར་ལས་ཁུངས་ཀྱི་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ཐོག་ནས་དང་བླངས་དཔྱ་དངུལ་ལག་དེབ་འདྲ་བོ་བྱིན་པ་ཡིན་ན། བོད་པ་ཡིན་ཕྱིན་ཆད་ལ་བོད་ནས་ཐད་ཀར་ཡོང་བཞག་པ་ཡིན་པ་ཡིན་ནའི་རེད། གང་ལྟར་འདི་ལ་ཡང་དང་བླངས་དཔྱ་དངུལ་ལག་དེབ་དང་པོ་སྤྲད་དགོས་ཀྱི་རེད་ཟེར་ནས་འདི་ ད་ལྟ་ང་ཚོ་ཨིན་ཀུ་ལུ་སིབ་སྤྱི་ཚོགས་ཕར་འཐོར་འགྲོ་གི་ཡོད་རེད་དེ། ཡིན་ནའི་གཟུགས་པོ་འཐོར་འགྲོ་གི་ཐག་རྒྱང་ཡང་ཐག་རིང་འགྲོ་གི་ཡོད་རེད་དེ། ཡིན་ནའི་སེམས་ཉེ་རུ་འགྲོ་ཡ་གི་ལམ་ཁ་གཅིག་འདི་རེད་ཟེར་ནས། ཨ་ནི་འདིའི་སྒང་ལ་ད་མི་མང་ཚོགས་འདུ་འཚོགས་པའི་སྐབས་སུ་འདྲ་བོ་བྱས་པ་ཡིན་ནའི། མི་མང་ནམ་རྒྱུན་ཚོགས་འདུ་འཚོགས་པའི་སྐབས་ལ་མང་ང་ཅིག་དགུང་ལོ་བགྲེས་པ་ཚོ་ཕེབས་ཀྱི་ཡོད་རེད། དེ་ཡིན་ཙམ་པ་ང་འདྲ་བོ་བྱས་པ་ཡིན་ན་མ་འོངས་སྲིད་སྐྱོང་འགན་འཁྱེར་བའི་སྐབས་ལ། ལྷག་པར་དུ་གཞོན་སྐྱེས་ཚོ་ནང་ལོགས་ལ་གཞོན་སྐྱེས་དང་བོད་མིའི་སྒྲིག་འཛུགས་ཀྱི་བར་ལ་སེམས་ཐག་ཉེ་པོ་ཡོང་ཡ་ལ་ཡ་ག་རེ་བྱེད་དགོས་དེ་ནས་བྱེད་ཀྱི་ཡིན་ཟེར་ནས་འདི་བཤད་བསྡད་ཀྱི་ཡོད། བཙན་བྱོལ་ནང་ལ་ཡིན་པ་ཡིན་ནའི་ད་འདིའི་གི་སྤྱི་ཚོགས་ཀྱི་འགྱུར་འགྲོས་འདི་གི་དཔག་པའི་གི་ད་ང་ཚོ་གཞིས་ཆགས་གནས་ཐུབ་ཀྱི་རེད་མ་རེད། སློབ་གྲྭ་གནས་ཐུབ་ཀྱི་རེད་མ་རེད་ཟེར་ཡ་གི་གནད་དོན་མང་པོ་བྱུང་གི་ཡོད་ཙམ་པ། འདི་ཚོ་ལ་ཡ་ད་ང་ཚོ་ལས་གཞི་རྒྱ་ཆེ་བ་དེ་འདྲ་མ་སི་ཊར་པི་ལན་དེ་འདྲ་བཟོ་དགོས་ཀྱི་འདུག་དེ་འདྲའི་བཟོ་ཡ་གི་ཆེད་དུ་ཨ་ནི་འཆར་གཞི་བང་སྒྲིག་ཡ་དང་། གཞིས་ཆགས་སོ་སོ་སོའི་ནང་ལ་ཡ་གཞིས་ཆགས་ཡར་རྒྱས་ལས་གཞི་ཚོགས་ཆུང་བཙུགས་ཡ། ས་གནས་མི་མང་གི་མངོན་འདོད་མངོན་དུ་བསྡུས་པའི་ཐོག་ནས་ཨ་ནི་བོད་མིའི་སྒྲིག་འཛུགས་ངོས་ནས་མཐུན་རྐྱེན་ག་རེ་སྦྱར་དགོས་འདུག་དེ་གའི་ཚང་མ་ཨ་ནི་ངས་ད་ང་གཞིས་ཆགས་ཅིག་ནས་འཚར་ལོངས་བྱས་བཞག་པའི་མི་ཅིག་ཡིན་པའི་སོང་ཙང་། གནས་སྟངས་ཆ་ཚང་རྒྱུས་ཡོད་པའི་སོང་ཙང་། ངས་འདི་ཚང་མ་བང་སྒྲིག་བྱས་བཟོ་ཐུབ་ཀྱི་རེད་ཟེར་ནས་གདེང་ཚོད་དང་སྤོབས་པ་ཆེན་པོའི་ཐོག་ནས་ཞུ་གི་ཡོད། སྲིད་སྐྱོང་བློ་བཟང་སེང་གེ་ལ་དྲི་བ་འདིའི་ཐོག་ལ་ཡ་བཀའ་ལན་གནང་རོགས་གནང་། ལགས་རེད། རྒྱ་བལ་འབྲུག་གསུམ་ནས་ཕྱི་རྒྱལ་ལ་བོད་མི་རིགས་སྤུན་ཟླ་མང་པོ་ཞེ་པོ་ཅིག་ཕེབས་ཀྱི་ཡོད་རེད། ཕ་གི་ལ་རེ་བ་དང་ཉེན་ཁ་ཅིག་ག་རེ་ཡོད་རེད་ཟེར་ན། ད་གོ་སྐབས་འདི་གཙོ་ཆེ་ཤོས་དཔལ་འབྱོར་ཐོག་ནས་གཅིག་པོ་མ་རེད། ཆོས་ཕྱོགས་ཐོག་ནས་ཡིན་པ་ཡིན་ནའི་ཡང་ཆོས་ཚོགས་བརྒྱུད་བྱས་ཨ་ནི་ཆོས་རིག་གཞུང་སྐད་ཡིག་ང་ཚོའི་ཕྱི་རྒྱལ་ཁག་ལ་ངོ་སྤྲོད་བྱས་ཏེ་ཡོང་གི་ཡོད་རེད། དམིགས་བསལ་ཆབ་སྲིད་ཐོག་ནས། ད་ང་ཚོ་ཕྱི་རྒྱལ་ཁག་ལ་བོད་པ་མང་པོ་ཡོད་ཙང་། ཨ་ནི་ཝ་ཤིང་ཊོན་DC་ལ་ད་རིང་ང་ཚོ་བཀའ་མོལ་གནང་བསྡད་པའི་སྐབས་ལ་གཞོན་སྐྱེས་དང་མི་མང་མང་པོ་ཞེ་པོ་ཅིག་འཛོམས་བྱས་གྲོས་ཚོགས་འཐུས་མི་བཅར་བྱས་བོད་དོན་ལ་རྒྱབ་སྐྱོར་བྱེད་རོགས་བྱེད་ཅེས་ཞུ་གཏུག་ཕུལ་དགོས་རེད། ད་ག་ནང་བཞིན་སྦྲ་སེལ་སི་ལ་གནང་དགོས་ཡོད་རེད། ཨོ་སི་ཀྲེ་ལི་ཡ་ལ་གནང་དགོས་རེད། ཨིང་ལན་གནང་དགོས་རེད། འདི་གའི་ཚང་མ་ཕྱི་རྒྱལ་ལ་ཡོད་བོད་མི་ཚོ་གིས་སོ་སོའི་གྲོས་ཚོགས་ལ་གཞུང་ལ་འབོད་སྐུལ་ཞུས་བྱས་ང་ཚོ་ལ་རྒྱབ་སྐྱོར་ཆེན་པོ་ཅིག་རག་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད། དཔལ་འབྱོར་ཐོག་ནས་ཡིན་པ་ཡིན་ན་ཡང་སོ་སོ་དེ་ནང་མི་སྤུན་ཀྱག་ལ་དངུལ་བཏང་བྱས་སློབ་གྲྭ་བཏང་ཡ་རེད། ད་ག་ནང་བཞིན་ཆོས་ཕྱོགས་ཀྱི་ཨ་ནི་འདི་གསུང་ཆོས་སྐབས་དེ་བ་བཅར་ཡ་རེད། འདི་གའི་ཚང་མ་གོ་སྐབས་ཡོང་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ཉེན་ཁ་ཅིག་ག་རེ་ཡོད་རེད་ཟེར་ན། ད་མི་རིགས་ངོ་བོ་འདི་ཉམས་ཆག་འགྲོ་ཡ་ལ་ཉེན་ཁ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་འདི་ལ་ཨ་ནི་ང་ཚོ་ཆོས་ཚོགས་ཁག་ནང་ནས་ཡིན་གཅིག་མིན་གཅིག་ནང་ཆོས་ངོ་སྤྲོད་གནང་དགོས་ཀྱི་འདུག་གཞོན་སྐྱེས་ཚོ་ལ། ད་ག་ནང་བཞིན་བླ་ཆེན་ཁག་ཕར་ཕེབས་པ་ཡིན་ན་ཡང་དོན་གཅོད་ཁག་ནས་གོ་སྒྲིག་དང་མཐུན་འགྱུར་སྦྱར་བའི་ཐོག་ནས་མི་མང་ནང་ལ་གསུང་ཆོས་གནང་ཡ་གོ་སྒྲིག་གནང་དགོས་འདུག་ཞེས་བྱས་ང་ཚོ་འབད་བརྩོན་གནང་དང་གནང་བཞིན་པ་རེད། ད་ག་ནང་བཞིན་བྱང་ཨ་རིའི་ཁུལ་ཡིན་པ་ཡིན་ན་ཁོ་རང་ཚོ་Tibetan as a Second Language དེབ་ཅིག་བོད་ཡིག་བསླབ་ཡ་རང་གི་དེབ་ཅིག་ང་ཚོ་ཕ་གིའི་ཁོ་རང་ཚོ་དོན་གཅོད་བཀྲ་ཤིས་དབང་འདུས་བཀའ་ཟུར་བཀྲ་ཤིས་དབང་འདུས་ལགས་སྐབས་ནས་འབད་བརྩོན་གནང་བྱས་ད་ལྟ་དེབ་འདི་གི་ཟིན་བྲིས་ཡོད་པ་འདི་བྱང་ཨ་རི་ཡོངས་ལ་བཀྲམ་ཡ། ད་ག་ནང་བཞིན་སུད་སི་དང་ཤེས་རིག་ལས་ཁུངས་མཉམ་འབྲེལ་ཐོག་ནས་དྲ་རྒྱ་བརྒྱུད་བྱས་བོད་ཡིག་བསླབ་ཡག་གི་ང་ཚོའི་གི་མཐུན་རྐྱེན་སྦྱར་ཡ། ད་ག་ནང་བཞིན་དཔེ་མཛོད་ཐོག་ནས་ཡིན་པ་ཡིན་ནའི་ཡང་ཨ་ནི་ཡང་ད་ག་ནང་བཞིན་དེ་ལ་ཚོགས་པ་ཁག་ནས་ཡིན་པ་ཡིན་ནའི་ཡང་ཕྱི་རྒྱལ་ཁག་ལ་ཡོད་པའི་གཞོན་སྐྱེས་ཚོ་ལ་ཨ་ནི་སྐད་རིགས་སྐད་དེ་མ་བརླག་ཡ་དོན་དག་ལ་དེ་ནི་མཐུན་རྐྱེན་སྦྱར་དགོས་ཡ་ཆ་ཚང་ང་ཚོས་གནང་དང་གནང་མུས་རེད་བྱས་ཞུ་ཡ་འདི་ཡིན། དཔྱ་ཁྲལ་ལག་དེབ་རྩོད་གཞི་ཡིན་པ་ཡིན་ན་98%ཀྱིས་གནང་གི་ཡོད་རེད། ད་2%ལ་གནང་དང་མ་གནང་ཆགས་བསྡད་རེད་མ་གཏོགས་98%ལ་གནང་དང་མེད་ཞེས་ཞུ་ཡ་ཡིན་ལགས། ཐུགས་རྗེ་ཆེ། འདི་ནས་ངའི་དྲི་བ་འདི་ད་ལྟ་ཚོགས་གཙོ་སྤེན་པ་ཚེ་རིང་ལགས་ལ་ཡིན། ཚོགས་གཙོ་སྤེན་པ་ཚེ་རིང་ལགས་གྲོས་ཚོགས་ཀྱི་ཚོགས་གཙོ་གནང་ཡུན་རིང་ག་ལ་ཡ་ད་ཅིག་གྲོས་ཚོགས་ཀྱི་འཐུས་མི་ཚང་མ་ལོ་མཉམ་ཁྲིད་གནང་ཐུབ་ཡོད་ཅེས་གསུངས་ཡོད་རེད། ཡིན་པ་ཡིན་ནའི་ལས་ད་ལྟ་ཁྱེད་རང་གི་ཁ་གཏད་ད་སྲིད་སྐྱོང་བློ་བཟང་སེང་གེ་ལགས་ཉེ་ཆར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བཅར་འདྲི་ཞིག་དང་ལེན་གནང་པའི་སྐབས་ལ་ཡིན་ན། ཟམ་གདོང་རིན་པོ་ཆེ་ཚོགས་གཙོ་གནང་ཡུན་རིང་ག་དང་ད་ག་ནང་བཞིན་ཚོགས་གཙོ་ཟུར་པ་པད་མ་འབྱུང་གནས་ལགས་ཚོགས་གཙོ་གནང་ཡུན་རིང་ག་ལ་ཡ་ཨ་ནི་ལྷིང་འཇགས་བྱུང་ཡོད་རེད། ཡིན་པ་ཡིན་ནའི་གྲོས་ཚོགས་སྒོ་བརྒྱབ་དགོས་པའི་གི་དུས་ཚོད་གཉིས་བྱུང་བ་དེ་ཚོགས་གཙོ་སྤེན་པ་ཚེ་རིང་གི་དུས་སུ་བྱུང་བ་རེད་ཅེས་ཅིག་གསུངས་ཤག་ཁྱེད་རང་ཚོགས་གཙོ་གནང་ཡུན་རིང་ག་ལ་ཡ་གྲོས་ཚོགས་ལྷིང་འཇགས་ལྡན་པ་ཅིག་བྱུང་མེད་པ་ཡིན་ན་བཀའ་ཤག་ནང་ལོགས་ལ་བཀའ་བློན་ནང་མཉམ་ཁྲིད་ག་འདྲས་གནང་ཐུབ་ཀྱི་རེད། ཨ་ནི་དང་པོ་གྲོས་ཚོགས་མཉམ་ཁྲིད་བྱེད་ཐུབ་འདུག་མི་འདུག་དེའི་སྐོར་དེ་སྐད་ཆ་བཤད་དགོས་རེད། དཔལ་ལྡན་ད་ལྟའི་སྲིད་སྐྱོང་འོས་མི་བློ་བཟང་སེང་གེ་ལགས་ཀྱིས་ད་Radio Free Asia་ནང་གསུངས་བཞག་པ་དེ་ང་ཉན་གོ་སྐབས་བྱུང་སོང་། དེ་མ་གཏོགས་ཅིག་ང་ས་གནས་སྐོར་སྐྱོད་འགྲོ་བསྡད་པའི་སྐབས་ལ་ཡ་ཚང་མ་ཉན་ཡ་གོ་སྐབས་ཅིག་ཡོང་གི་མི་འདུག་དེའི་ནང་ལོགས་ལ་ད་ལྟ་གསུངས་པ་ནང་བཞིན་བྱས་ནས། ད་ལྟའི་ཚོགས་གཙོ་སྤེན་པ་ཚེ་རིང་གིས་ལས་འགན་འཁྱེར་བའི་སྐབས་སུ་གྲོས་ཚོགས་ཐེངས་གཉིས་སྒོ་བརྒྱབ་པ་རེད་གསུངས་པ་རེད། སྒོ་བརྒྱབ་པ་རེད་ཟེར་ན་ད་ཨིན་ཇི་སྐད་ནང་ལ་ཡིན་ན་dissolve་བྱས་གྲོས་ཚོགས་སྒོ་བརྒྱབ་ཨ་ནི་འོས་བསྡུ་གསར་པ་བྱེད་དགོས་ཡ་གི་གནས་སྟངས་ཅིག་རེད། དེ་འདྲའི་རྩ་བ་ཉིད་ནས་བྱུང་ཡོད་མ་རེད། ཐེངས་གཅིག་དེ་སྤྱི་འཐུས་གཅིག་གིས་གནམ་གྲུའི་ཊི་ཀེཊ་དང་འབྲེལ་བའི་ཐོག་ནས་སྤྱི་འཐུས་ཁག་ཅིག་ཕྱི་ལོགས་ཐོན་ནས་གྲོས་ཚོགས་ཚད་ལྡན་གྱི་མཇུག་བསྡུ་མ་ཐུབ་པའི་གནས་སྟངས་བྱུང་བ་རེད། འདི་བར་ཆད་ཆེན་པོ་བྱུང་བ་རེད། འདི་ཚོགས་གཙོའི་གི་ནོར་རེད་ཟེར་ན་ཚོགས་གཙོ་གཅིག་པུ་གི་ནོར་རེད་ལབ་ཤེས་ཡ་ཡོད་མ་རེད། དེ་གྲོས་ཚོགས་གང་ཚང་ལ་འགན་ཡོད་རེད། ཡིན་ནའི་གྲོས་ཚོགས་ཚར་བའི་རྗེས་ལ་ས་གནས་ལ་འགྲོ་དུས་ཙམ་པ་ཁྱེད་རང་ཚོ་འདི་འདྲ་བྱེད་འདུག་ཟེར་ན་ང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཚོགས་གཙོ་ཅིག་འགན་འཁྱེར་བསྡད་ཡོད་དུས་ ཨ་ནི་ངས་དེའི་སྐབས་ལ་ཡ་ད་ནོར་བ་དེ་ནོར་བ་རེད། དགོངས་དག་ཞུ་གི་ཡོད། ང་ཚོ་ད་སྤྱི་འཐུས་ལྷན་ཚོགས་སྤྱི་ཡོངས་ཀྱི་ཚབ་ཞུས་ནས་ངས་དེ་ཞུ་གི་ཡོད་རེད། ད་ལྟ་དོན་ཚན་གཉིས་པ་དེ་ཞུ་བའི་སྐབས་ལ་ཡ་ད་ལྟ་དེ་བཀུར་འོས་སྤྱི་འཐུས་དེ་ཞུ་ཤག་ང་ཚོ་ལས་རིམ་ནང་ལ་ཡ་འདུག་བྱུང་བའི་སྐབས་ལ། གྲོས་ཚོགས་སྒོ་ཁོ་རང་རྒྱབ་ཡ་ཞིག་དང་ཕར་བཞག་ལས་རིམ་མུ་མཐུད་ནས་འགྲོ་བསྡད་པ་རེད། དཔལ་ལྡན་ཚོགས་གཙོ་གཞོན་པ་གིས་སྟངས་འཛིན་གནང་ནས་འགྲོ་བསྡད་པ་རེད་མ་གཏོགས་གཅིག་གིས་སྒོ་བརྒྱབ་པ་བྱུང་ཡོད་མ་རེད། ད་འདི་གཉིས་འདི་ངའི་གཅིག་པོ་གི་དུས་ཚོད་ལ་མ་དེ་སྔོན་ལ་ཡ་གྲོས་ཚོགས་ནང་ལོགས་ལ་ཡ་གནས་སྟངས་ཅིག་བྱུང་ཡོད་མ་རེད་ཟེར་ཡ་འདི་ད་དཔལ་ལྡན་སྲིད་སྐྱོང་མཆོག་གཅིག་བྱས་ན་བསྙད་ཡིན་གྱི་རེད་མ་གཏོགས། སྤྱི་འཐུས་བསོད་ནམས་སྟོབས་རྒྱལ་ལགས་ང་ལ་སྐྱོན་བརྗོད་བྱེད་མཁན་སྤྱི་འཐུས་ད་ག་རང་གིས་ཟམ་གདོང་རིན་པོ་ཆེ་གི་ཞབས་གཅིག་ཨ་མི་རི་ཀའི་ཌོ་ལར་ནང་ཐིམ་རེད་ཟེར་བསམ་པ་དེའི་སྐབས་དེ། གྲོས་ཚོགས་ལས་རིམ་མཚམས་འཇོག་བྱེད་དགོས་བྱུང་ཡོད་རེད། རིན་པོ་ཆེ་དང་བཀའ་བློན་རྣམ་པ་ཚོ་མར་ཐོན་བྱས། དེ་ཡིན་དུས་ཙམ་པ་ལ་བཀའ་མོལ་གསུངས་པའི་སྐབས་ལ་ཆ་ཚང་བ་ཅིག་དང་སྤྱི་ཡོངས་ནས་གསུངས་པ་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་ང་ཚོ་མི་མང་གི་ཚང་མ་ལོག་མཁྱེན་ཡག་གི་ཁྱད་པར་ཅིག་ཡོད་རེད། དེ་ནང་ལ་སོ་སོ་དགོས་ཡ་གཅིག་པོ་ཅིག་ཡར་སྒྲུག་བྱས་འདུག་གསུངས་ཡོང་དུས་ཙམ་པ་ལ་ཨ་འདི་ཏག་ཏག་བསྡད་ཡོད་མ་རེད། ལྷག་པར་དུ་ཚིག་བེད་སྤྱོད་བཏང་གནང་ཡ་དེ་དཔལ་ལྡན་སྲིད་སྐྱོང་མཆོག་གཅིག་གིས་སྲིད་སྐྱོང་འོས་མི་གཅིག་གིས་གྲོས་ཚོགས་སྒོ་བརྒྱབ་རེད་ཟེར་ཡ་དེ་བདེན་པ་མ་རེད་ཟེར་ཞུ་ཡ་ཡིན། འདི་ལ་དགག་ལན་གནང་ཡོད་ན། ལགས་རེད། དེ་དུས་དྲི་བ་ག་རེ་བཀོད་པ་རེད་ཟེར་ན། བཀའ་ཤག་གི་མཉམ་འདུས་ཀྱི་འགན་འཁྱེར་ཐུབ་ཀྱི་ཡོད་རེད་པས་ཅེས་དྲི་བ་བཀོད་པ་རེད། སྲིད་སྐྱོང་གིས་བཀའ་ཤག་གི་མཉམ་འདུས་འགན་འཁྱེར་ཐུབ་པ་མ་ཚད། དཔལ་ལྡན་ཚོགས་གཙོ་མཆོག་ལ་ཡིན་པ་ཡིན་ན་མཉམ་འདུས་འགན་འཁྱེར་ཡོད། དེ་དུས་སྐབས་དཔེར་ན་གྲོས་ཚོགས་ཁོ་ཚོགས་གཙོ་ཡིན་པའི་གི་ཐེངས་གཉིས་སྒོ་བརྒྱབ་པ་རེད། Dissolve དང་ Close བྱས་ཐ་སྙད་ཁ་ཁ་རེད་ཅེས་ཞུ་ཡ་ཡིན། ཐེངས་གཉིས་པ། གསོལ་ཇའི་བར་གསེང་བྱས་གྲོས་ཚོགས་ཚོགས་མ་ཐུབ་པ་རེད། མ་ཐུབ་དུས་སྐབས་ལ་ཕ་གའི་ཚོགས་གཙོ་གི་ལས་ཁུངས་ལ་བཅར་བྱས། སྲིད་སྐྱོང་གཙོས་པའི་བཀའ་བློན་རྣམ་པ་བཅར་བྱས་ཚོགས་གཙོ་མུ་མཐུད་ནས་བཞུགས་རོགས་གནང་། དགོངས་པ་རྒྱ་ཆེ་པོ་བཞེས་རོགས་གནང་ཞེས་ཅེས་ཞུས་བྱས། སང་ཉིན་གསོལ་ཇའི་བར་གསེང་རྗེས་ལ་ཚོགས་གཙོ་གྲོས་ཚོགས་ལ་ཕེབས་པ་རེད། ཕེབས་དུས་སྒང་ལ་ཡིན་ནའི། སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་གིས་ང་ལ་ཚོགས་གཙོ་བསྡད་རོགས་བྱེད་ཞེས་ཞུས་པ་ལྟར། ཞུ་རོགས་བྱེད་ཞུས་པ་ལྟར་ང་དེ་རིང་འདིར་བཅར་ཡོད། ད་ག་ནང་བཞིན་ཕྱི་རྒྱལ་ཁག་དང་རྒྱ་གར་དང་ཨ་ནི་གྲོས་ཚོགས་འཐུས་མི་འགའ་ཤས་ཀྱི་ཁ་པར་སླེབས་སོང་འདི་གསུངས་པ་རེད། དེ་དུས་སྐབས་ལ་གྲོས་ཚོགས་ནང་ནས་སྤྱི་མོས་ཀྱིས་ཚོགས་གཙོ་ཞུ་རོགས་བྱེད་གསུངས་ཡོད་མ་རེད། མང་མོས་ཀྱིས་གསུངས་ཡོད་མ་རེད། རྒན་པ་གིས་བར་འདུམ་གནང་ཡོད་མ་རེད། འདི་དུས་སྐབས་སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་གིས་ཚོགས་གཙོ་ཞུ་རོགས་བྱེད་ཞུས་པ་ལྟར་མཉམ་འདུས་ཀྱི་འགན་འཁྱེར་ཡོད་ཅེས་ཞུས་པ་ཡིན་ལགས། ཚོགས་གཙོ་སྤེན་པ་ཚེ་རིང་ལགས་དེ་ལ་གསལ་བཤད་གནང་རོགས་གནང་། ད་འདི་དཔལ་ལྡན་སྲིད་སྐྱོང་མཆོག་དང་བཀའ་བློན་ཚོ་མར་ཕེབས་དགོས་ཡ་གི་རྒྱུ་མཚན་ཅིག་ཡོད་རེད། འདི་རྐྱེན་གཅིག་འདི་དཔལ་ལྡན་སྲིད་སྐྱོང་མཆོག་ཆགས་པ་རེད། གྲོས་ཚོགས་ཀྱི་ཉིན་ལྔའི་གི་ལས་རིམ་དེའི་གནས་ཚུལ་བྱུང་བཞག་པ་གཅིག་ང་གྲོས་ཚོགས་ཚོགས་ཁང་ནང་འཛུལ་ཁ་ལྷ་མོ་དེ་དཔལ་ལྡན་སྲིད་སྐྱོང་མཆོག་ང་ལ་ཡ་དྲན་གསོ་གནང་ནས། ཨ་ནི་ངས་ཐག་གཅོད་བྱས་ནས་གནས་ཚུལ་དེ་བྱུང་བས་སོང་ཙང་བཀའ་ཤག་གིས་འགན་ཅིག་བཞེས་པའི་ཐོག་ནས་ང་ཚང་མ་ཡོང་ཅེས་གསུངས་པ་རེད། ཡིན་ནའི་ངས་ཡར་འཛུལ་དགོས་ཡ་དེ་རྒྱུ་མཚན་དེ་གཅིག་པོ་ལ་བརྟེན་ནས་བྱུང་བ་རེད་ཟེར་ནས་ལབ་རྒྱུ་མ་བྱུང་། ད་ལྟའི་གནད་དོན་གཞན་པ་གཅིག་ལ་སྤྱི་འཐུས་རྒན་པ་ཚོ་གིས་གསུངས་ཡོད་མ་རེད། སྤྱི་མོས་ཀྱིས་གསུངས་ཡོད་མ་རེད། མང་མོས་ཀྱིས་གསུངས་ཡོད་མ་རེད་ཟེར་ཡ་དེ། ང་ཚོགས་གཙོ་ཆགས་ཡ་དེ་རྒྱབ་རྩ་མེད་པའི་ཐོག་ནས་ཆགས་པ་མ་རེད་ཟེར་ཞུ་ཡ་ཡིན། ང་ལ་རྒྱབ་སྐྱོར་བྱེད་མཁན་ཚོ་ཚང་མ་ལོ་བབ་བརླིང་བརྟན་གསུམ་སླེབས་པ་རེད་ཟེར་ཞུ་ཡ་ཡིན། འདི་ནས་དྲི་བ་རྗེས་མ་དེ་ཧ་ད་སྲིད་སྐྱོང་བློ་བཟང་སེང་གེ་ལགས་ལ་ཡིན། འདི་བོད་སློབ་འཛིན་ཚོགས་འོག་ལ་ཡོད་པའི་སློབ་གྲྭ་ཁག་རྩིས་ལེན་རྒྱུ་དེ་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱི་ཕྱག་ལས་ཀྱི་ནང་ལོགས་ནས་གལ་ཆེ་གཅིག་ལ་ངོས་འཛིན་གནང་གི་ཡོད་པ་མ་ཟད། སྤྱི་འཐུས་གྲོས་ཚོགས་ནང་ལ་ཡིན་པ་ཡིན་ནའི་ལས་རྒྱ་གར་གྱི་སྲིད་གཞུང་གསར་པ་དེ་བརྗེ་ལེན་མ་ཟིན་གོང་ལ་ཡ་ད་རྩིས་ལེན་ཐུབ་པ་ཅིག་གནང་གི་ཡིན་ཞེས་བྱས་གསུངས་ཡོད་རེད། ཡིན་པ་ཡིན་ནའི་ད་ད་ལྟ་ཚོགས་གཙོ་སྤེན་པ་ཚེ་རིང་ལགས་ཀྱིས་དེ་སྔོན་གཏམ་བཤད་གནང་བའི་སྐབས་ལ་ལས་དོན་འདི་གྲུབ་འབྲས་མ་སོན་པ་ཞིག་དང་དེས་ད་ཅིག་བོད་པ་ན་གཞོན་མང་པོའི་གི་ཤེས་ཡོན་ལ་ཡ་འཐུས་ཤོར་སོང་འདུག་ཅེས་བྱས་གསུངས་ཡོད་རེད། སྲིད་སྐྱོང་ལ་ཡ་འོས་ཐོན་བྱུང་བ་ཡིན་པ་ཡིན་ན། བོད་སློབ་འཛིན་ཚོགས་འོག་ལ་ཡོད་པའི་ད་སློབ་གྲྭ་རྣམས་རྩིས་ལེན་ཡས་ཀྱི་དུས་ཚོད་དེ་རྫོགས་འགྲོ་གི་རེད་བ། ད་རྫོགས་ཚར་འགྲོ་གི་རེད། དེ་སོང་ཙང་ད་ད་དུང་མུ་མཐུད་ནས་འདི་སྒང་ལ་ཨུ་ཚུགས་སྐྱོན་ཡས་ཡིན་ན་ཡང་ན་ཐག་གཅོད་གཞན་པ་ཅིག་གནང་ཡས་ཡིན་ན། ཐག་གཅོད་གཞན་དག་གནང་ཡས་གང་ཡོད་མ་རེད། ལོ་30་རིང་ག་ལ་བོད་སློབ་འཛིན་སྐྱོང་ཚོགས་པ་འོག་ལ་ཡོད་སློབ་གྲྭ་འདི་གས་བོད་མི་སྒྲིག་འཛུགས་ཚུར་རྩིས་ལེན་དགོས་འདུག་ཞེས་བྱས་བཀའ་ཤག་རིམ་པ། ཤེས་རིག་ལས་ཁུངས་རིམ་པ་ནས་འབད་བརྩོན་གནང་ཡོད་རེད། གོང་ས་མཆོག་ནས་ཡིན་པ་ཡིན་ནའི་ཡང་བཀའ་ཕེབས་ཡོད་རེད། ད་ལན་བཀའ་ཤག་འདི་སྐབས་ལ་ཇེ་ཆེ་ཆེ་ཤོས་ཤིག་རྒྱ་གར་གཞུང་ནས་རྩིས་སྤྲད་ཀྱི་ཡིན་བྱས་བྱས་བཀའ་ཤག་རང་ནས་ཐུགས་ཐག་ཆོད་བཞག་པ་བྱུང་ཡོད་རེད། ད་ལོ་གསུམ་གྱི་དུས་ཚོད་ཚར་བ་རེད་ཟེར་ན་རེད། ཡིན་ན་ཡང་གནས་ཚུལ་ཡག་ག་ཅིག་ལ་ཁ་སང་རང་ང་ཚོ་མ་གིར་ལྡི་ལི་ལ་བཅར་བྱས་རྒྱ་གར་ཕྱི་སྲིད་ལས་ཁུངས་རང་ནས་ད་ང་ཚོས་འགན་འཁྱེར་བའི་ཐོག་ནས་བོད་མི་སྒྲིག་འཛུགས་ལ་རྒྱབ་སྐྱོར་བྱེད་ཀྱི་ཡིན། སློབ་གྲྭ་འདི་གའི་རྩིས་ལེན་ཐུབ་པ་བྱེད་ཀྱི་ཡིན་ཞེས་བྱས་ཕྱི་སྲིད་ལས་ཁུངས་རང་ནས་ཚོགས་འདུ་བསྐོང་བའི་ཐོག་ཤེས་རིག་བཀའ་བློན་ཤེས་རིག་དྲུང་ཆེ་རྣམ་པ་ཕེབས་བྱས་གནས་ཚང་ཆ་ཚང་ཞུས། ད་ལན་ཡོང་རྒྱུ་ཕྱི་ཟླ་3་པའི་ཚེས་5་ལ་ཡང་ལྡི་ལི་ལ་བསྐྱར་དུ་ཕྱི་སྲིད་ལས་ཁུངས་རང་ནས་སྟངས་འཛིན་བྱས་པའི་ཐོག་ནས་ཚོགས་འདུ་བསྐོང་བྱས་སློབ་གྲྭ་ཚུར་རྩིས་ལེན་གྱི་འབད་བརྩོན་གནང་དང་གནང་མུས་རེད། བཀའ་ཤག་འདི་ཐོག་ནས་ཡིན་པ་ཡིན་ནའི་ཡང་རྒྱ་གར་གཞུང་གི་ཤེས་རིག་བཀའ་བློན་པ་ལམ་ར་ཇུ། ཀ་པིལ་སི་བལ། ཤ་ཤི་ཐ་རུར། སིམ་རི་ཏི་ཨི་ར་ནི་ཐེངས་གཉིས་བཅར་བ་ཡིན། དྲུང་ཆེ་རིམ་པ་ཐེངས་གཉིས་གསུམ་བཅར་བ་ཡིན། ཟུང་དྲུང་བཅར་བ་ཡིན། ཆ་ཚང་གིས་རྩིས་སྤྲད་ཀྱི་ཡིན། རྩིས་སྤྲད་དགོས་རེད། སྤྲད་སྟངས་སྤྲད་ལུགས་ཐོག་ནས་སློབ་གྲྭ་དམའ་རིམ་སློབ་གྲྭ་འབྲིང་རིམ་སློབ་གྲྭ་དམའ་རིམ་སློབ་གྲྭ་ཁག་འགའ་ཤས་ང་ཚོ་རྩིས་སྤྲད་ཚར་བ་རེད། ཡིན་ནའི་སྤྲད་སྟངས་སྤྲད་ལུགས་ཐོག་ནས་ཡིག་ཆ་མང་པོ་ཅིག་སྔོག་དགོས་ཀྱི་འདུག་ཁྲིམས་དང་མཐུན་པ་བྱེད་དགོས་ཀྱི་འདུག་དཔལ་འབྱོར་འགྲོ་སྟངས་ཡིན་པ་ཡིན་ནའི་ཡང་རྩིས་སྤྲད་ས་སམ་བྷོ་ཊ་དེ་དེབ་སྐྱེལ་བྱས་ཡོད་པ་ཡིན་ནའི་རྒྱལ་ཡོངས་ལ་དགོས་ཀྱི་འདུག་བྱས་རྗེས་ཆ་རྐྱེན་མང་པོ་ཅིག་བསྐྲུན་དགོས་ཀྱི་ཡོད་དུས་སྒང་ལ་འདི་ལ་འབད་བརྩོན་གནང་ནས་འགྲོ་དང་འགྲོ་བཞིན་པ་ཡིན། ཡིན་ན་ཡང་ད་ཡག་ཤོས་ཅིག་ལ་ད་རྒྱ་གར་ཕྱི་སྲིད་ལས་ཁུངས་རང་ནས་འགན་འཁྱེར་བའི་ཐོག་ནས་ད་ལན་སློབ་གྲྭ་རྩིས་སྤྲད་ཡག་འབད་བརྩོན་བྱེད་ཀྱི་ཡིན་ཞེས་རྒྱབ་སྐྱོར་དང་ཞལ་བཞེས་གནང་བ་འདི་ལ་བལྟས་ཡོང་དུས་སྒང་ལ་རྒྱ་གར་གཞུང་ནས་ཨ་ནི་སློབ་གྲྭ་འདི་རྩིས་སྤྲད་ཡག་ཡིན་པ་ཐག་གསལ་པོ་བཅད་རེད་ཅེས་ཞུ་ཡ་ཡིན། ཐུགས་རྗེ་གནང་། ད་ལྟ་ཅིག་ཚོགས་གཙོ་ནས་འཐུས་ཤོར་འགྲོ་བ་རེད་ཟེར། འཐུས་ཤོར་རྩ་ནས་འགྲོ་མེད། འཛིན་གྲྭ་12་ཀྱི་གྲུབ་འབྲས་གཟིགས་གནང་དང་2010་ལོ་ལ་སློབ་ཕྲུག་127་གྱིས་75%་ལོན་པ་རེད། 2014་ལོ་ལ་321། 2015་ལོ་ལ་443་གྱིས་75%་ལོན་པ་རེད་ཞེས་ཞུ། ཐུགས་རྗེ་གནང་། ཚོགས་གཙོ་མཆོག་ནས་དེ་ལ་ཡང་དགག་བཞག་གནང་ཡིན་ན། འདི་ད་ལྟ་འདི་ནས་མདོ་འཛིན་པ་ཚོས་གསུངས་པ་རེད། འཐུས་ཤོར་འགྲོ་རེད་ཟེར་ཚོགས་གཙོས་ལབ་རེད། ད་འཐུས་ཤོར་འགྲོ་རེད་ཟེར་ཚོགས་གཙོས་ཕལ་ཆེར་ལབ་མེད་བསམ་གྱི་འདུག་ད་ངས་ག་རེ་ལབ་ཡོད་ཟེར་ན། གང་ལྟར་བོད་སློབ་འཛིན་ཚོགས་རྩིས་ནས་དེ་ཁྱབ་བསྒྲགས་སྔོན་ནས་བྱས་ནས་འགོག་རྐྱེན་མང་པོ་ཞིག་འཕྲད་ཀྱི་འདུག་ཕྱོགས་གཅིག་ནས་བྱས་པ་ཡིན་ན་ལོ་བཞི་ཟེར་ན་ཐུང་ཐུང་རེད། ཕྱོགས་གཅིག་ནས་གཞན་པ་གཅིག་ནས་བྱས་པ་ཡིན་ན་ལོ་བཞི་ཟེར་ཙམ་པ་མི་རབས་གཅིག་རེད། འདི་བསྐྱར་ལྡབ་བྱས་མེད་པའི་ཚུར་བསྐྱར་ལོག་བྱས་མེད་པའི་གི་གནས་སྟངས་ཅིག་རེད། དེ་ཡིན་དུས་ང་སྲིད་སྐྱོང་འགན་འཁྱེར་བའི་སྐབས་ལ་ཡ། བཟང་ཐག་ངན་ཐག་ཅིག་གཅོད་ཀྱི་ཡིན་ཟེར། ད་ལན་ཡོད་པ་ན་ཡོད་པ། མེད་ན་མེད་པ། ཨ་ནི་མེད་པའི་གི་གནས་སྟངས་ཀྱི་འོག་ནས་ཚད་ག་འདྲས་འཛིན་གྱི་ཡིན་པས། ཡོད་པའི་གི་གནས་སྟངས་ཀྱི་ཐོག་ནས་ཚད་ག་འདྲས་འཛིན་གྱི་འདི་འཛིན་དགོས་ཀྱི་འདུག་མ་གཏོགས་ཅིག་གིས་འདུག་སེ་བྱས་ནས་བཞག་བཞག་པ་ཡིན་ན། ཨ་ནི་དགེ་རྒན་དང་ད་མང་པོ་ཅིག་གིས་ཁ་སང་ཉེ་ཆར་མེ་ལམ་ཐ་ལམ་ང་ཚོ་མ་གིར་མཇལ་བའི་སྐབས་ལ་ད་སློབ་གྲྭའི་གནས་སྟངས་མོན་གྷོ་རུ་གཅིག་པུ་ཁ་སང་ཕ་གིར་ཁོ་རང་ཚོ་མི་མང་ངོས་ནས་ཞེ་པོ་ཞིག་ལབ་ཀྱི་འདུག་འདི་ད་ཞེ་པོ་ཅིག་དཀའ་ངལ་འཕྲད་བསྡད་ཡོད་ཟེར་ནས་འདུག་གསུང་གི་འདུག་དེ་ཡིན་དུས་ཙམ་པ་ལ་ཡང་ས་ཆ་མང་པོ་ཅིག་ནས་འདི་གསུང་བསྡད་ཀྱི་ཡོད་དུས་ངས་ཀྱིས་ད་ལྟའི་བཀའ་ཤག་གི་གནང་ལུགས་གནང་སྟངས་གཅིག་རེད་དེ། ཡིན་ནའི་བཟང་ཐག་ངན་ཐག་གཅོད་དགོས་ཀྱི་འདུག་འདུག་བཞག་ན་འགྲིག་གི་མི་འདུག་ཞེས་བྱས་ངས་ཞུ་ཡ་དེ་རེད། གསལ་བཤད་གནང་ཡིན་གནང་རོགས་གནང་། རེད། བཟང་ཐག་ངན་ཐག་ང་ཚོས་གཅོད་དགོས་མ་རེད། བཟང་ཐག་ངན་ཐག་རྒྱ་གར་གཞུང་ནས་ཐག་གཅོད་པ་གཞི་བཟུང་འགྲོ་དགོས་རེད་མ་གཏོགས། ང་རང་ཚོས་བཅད་ཡིན་ན་ཁ་སང་སྔོན་མ་ནས་བཅད་ཚར་བ་རེད། ཡིན་ནའི་འབད་བརྩོན་བྱེད་དགོས་ཀྱི་འདུག་སློབ་གྲྭ་ཚུར་རྩིས་རག་པ་ཡིན་ན་ཡར་རྒྱས་འགྲོ་གི་རེད་ཞེས་དེ་སྤྱི་མོས་ཀྱི་མོས་མཐུན་ཡོད་པའི་གི་ཐག་གཅོད་ཅིག་རེད། དེ་གྲུབ་འབྲས་སྨིན་དགོས་པ་རེད། ཨ་ནི་འཐུས་ཤོར་འགྲོ་གི་མེད་ཞེས་ཞུ་བའི་འཛིན་གྲྭ་12་ཀྱི་གྲུབ་འབྲས་གཟིགས་གནང་དང་། ད་ངས་ཞུས་པ་ནང་བཞིན་རེད། སློབ་ཕྲུག་443་གྱིས་75%་ལས་མང་ལོན་ཡོང་གི་རེད། 90%་ལོན་མཁན་སློབ་ཕྲུག་མང་འགྲོ་གི་རེད། 95%་ལོན་མཁན་བོད་པའི་སློབ་གྲྭའི་ལོ་རྒྱུས་ནང་ལ་མ་བྱུང་བ་འདི་གའི་ཡོང་དུས་སྐབས་ལ་འཐུས་ཤོར་འགྲོ་གི་མེད་པ་གསལ་པོ་ཞེ་དྲག་རེད་ཅེས་ཞུ་ཡ་ཡིན་ལགས། ཐུགས་རྗེ་གནང་། དེ་ནས་དྲི་བ་དེ་ད་ལྟ་འོས་མི་རྣམ་པ་གཉིས་ཀར་ལ་ཡིན། ཨ་ནི་དང་པོ་དེ་ཚོགས་གཙོ་སྤེན་པ་ཚེ་རིང་ལགས་ནས་བཀའ་ལན་གནང་རོགས་གནང་། ད་ལྟ་བར་དུ་ད་ཅིག་བོད་ཀྱི་ཆོས་དང་རིག་གཞུང་འཛིན་སྐྱོང་སྤེལ་གསུམ་བྱེད་མཁན་དེ་བཙན་བྱོལ་ནང་ལོགས་ལ་གཙོ་བོ་དེ་ད་རྒྱ་གར་དང་བལ་ཡུལ་ནང་ལ་ཡོད་པའི་སློབ་གྲྭ་དང་དགོན་སྡེ་ད་ག་ནང་བཞིན་གཞིས་ཆགས་དེ་གའི་དེ་ཆགས་ཡོང་གི་ཡོད་རེད། ད་བར་ལམ་ནས་སློབ་གྲྭ་དང་དགོན་པའི་ནང་ལོགས་ལ་ཡང་གསར་ཞུགས་གནང་མཁན་ཉུང་རུ་འགྲོ་གི་ཡོད་པའི་གནས་སྟངས་ཅིག་ཆགས་ཡོང་གི་ཡོད་དུས། ད་ག་ནང་བཞིན་གཞིས་ཆགས་ནང་ལ་བཞུགས་མཁན་ཉུང་རུ་འགྲོ་བཞིན་པ་རེད། གནས་སྟངས་དེ་ལ་ཡང་གདོང་ལེན་ག་འདྲས་གནང་ཡ་འཆར་གཞི་ཡོད་ན་ཞེས་བྱས་བཀའ་འདྲི་ཞུ་ཡ་ཡིན། ད་དངོས་ཡོད་གནས་སྟངས་ཀྱི་ཐོག་ནས་བཙན་བྱོལ་ནང་ལ་ཡ་ཕྲུ་གུ་སྐྱེས་བཞག་པ་འདི་ག་འདི་དགོན་སྡེ་ཁག་ལ་ནི་འཛུལ་མཁན་ཡོད་མ་རེད། ད་ཉུང་ཉུང་རེད། ཡོད་པ་ཡིན་ན་དཔེ་མི་སྲིད་ཉུང་ཤས་རེད། བོད་ནས་ཡོང་མཁན་འདི་ཚོ་ནི་ཉུང་ནས་ཉུང་དུ་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་འདི་ལ་ཡ་ངས་ཐབས་ལམ་འདི་འདྲས་ཡོད་ཟེར་ནས་ཡང་ངས་ཕྲུ་གུ་100་བཟོ་ཐུབ་ཀྱི་ཡོད་ཟེར་དེ་འདྲས་ལབ་ཐུབ་ཀྱི་མ་རེད་པ། འོ་དེ་འདྲའི་གནས་སྟངས་དེ་ད་ཁག་ཁག་རེད། ཡིན་ནའི་དངོས་ཡོད་གནས་སྟངས་དེ་གང་ཡོད་པ་དེ་སྤུས་དག་པོ་བཟོ་ཡ་དང་ནང་ཆོས་ཀྱི་གོ་རྟོགས་དེ་དགེ་འདུན་པ་དང་བཙུན་མ་ཙམ་མ་ཡིན་པའི་གི་གཞོན་སྐྱེས་མི་རབས་ཚོ་ལ་ཡ་བཟོ་དགོས་ཀྱི་འདུག་ཟེར་ནས་ང་ད་ལྟ་ས་གནས་སྐོར་ར་རྒྱག་བསྡད་པའི་སྐབས་དེ་ལབ་བསྡད་ཀྱི་ཡོད། དཔེར་ན་ཆོས་རིག་ལས་ཁུངས་ཀྱི་ད་ལྟའི་ཕྱག་ལས་གནང་བསྡད་པ་དེ་ལྡབ་མང་པོ་ཅིག་ང་ཚོ་བྱེད་ཡ་འདུག་ལས་ཀ་ཤུགས་ཆེ་རུ་བཏང་ཡ་འདུག་ཕྱོགས་གཅིག་ནས་ཨ་ནི་རིས་སུ་མ་ཆད་ཀྱི་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཆེན་མོ་བཞི་དང་གཡུང་དྲུང་བོན་བཅས་པའི་གི་བླ་ཆེན་རྣམ་པ་ཚོ་རེད། ཆོས་སྡེ་ཁག་ཚོ་རེད། དེ་གཅིག་དང་། ཕྱོགས་གཞན་པ་གཅིག་ནས་དེང་རབས་ཀྱི་ད་ང་ཚོ་གཞོན་སྐྱེས་གསར་སྐྱེས་དེ་གས་དེ་སྐྱེད་སྲིང་བྱེད་ཡ་གི་གནས་སྟངས་དེ་ཐོག་ནས་འདི་གཉིས་གཉིས་ཀྱི་ཟམ་པ་འདྲ་བོ་ཅིག་ཆོས་རིག་ལས་ཁུངས་བྱེད་ཐུབ་ས་རེད། ལྷག་པར་དུ་དབྱར་ཁའི་གུང་སེང་སྐབས་ལ་ང་ཚོ་རྒྱ་བལ་འབྲུག་གསུམ་ནང་ལ་དགོན་སྡེ་265་ཡོད་ཟེར་ལབ་ཀྱི་ཡོད་རེད། དེའི་ནང་ལ་གྲྭ་བཙུན་སྔགས་གསུམ་40000་སྐད་བཤད་ཀྱི་ཡོད་རེད། དེའི་གི་ནུས་པ་དེ་ང་ཚོ་བོད་མི་སྒང་ལ་སྤུངས་དགོས་ཀྱི་འདུག་བོད་པ་དཀྱུས་མ་སྒང་ལ། ལྷག་པར་དུ་མི་རབས་གསར་པ་སྒང་ལ་སྤུངས་དགོས་ཀྱི་འདུག་ཕྱི་རྒྱལ་ལ་ཡིན་པ་ཡིན་ནའི་ད་ལྟ་ཆོས་རིག་ལས་ཁུངས་གསུང་ཡ་དེ་ལ་ཡ། ཆོས་ཚོགས་800་900་ཡོད་རེད་ཟེར་ནས་བཤད་ཀྱི་ཡོད་དུས་ཙམ་པ། ཨ་ནི་ཕ་གིའི་གི་མི་རིགས་འདི་ལ་ད་གིན་སྲིད་སྐྱོང་གསུངས་པ་ནང་བཞིན་བྱས་ནས་མི་རབས་གསར་པ་འདི་གས་འདི་ད་མི་རིགས་ངོ་བོ་གནས་ཐུབ་མ་ཐུབ་དཀའ་ངལ་འདི་འཕྲད་ཀྱི་ཡོད་དུས་ཙམ་པ། དེ་ལ་ཆོས་ཚོགས་དང་བོད་རིགས་ཚོགས་པ་དང་ཨ་ནི་སྤུ་གུ་ཚོའི་མཉམ་དུ་ག་འདྲས་བྱེད་དགོས་ཀྱི་འདུག་དེ་ཚོ་ཚང་ཀ་དེ་ཟམ་པ་འདི་འཛིན་སྐྱོང་བཀའ་ཤག་གི་གཙོ་བོ་འགན་འཁྱེར་བའི་ཐོག་ནས་ ཆོས་རིག་ལས་ཁུངས་ཡིན་ནའི་རེད། ནང་སྲིད་ཡིན་ནའི་རེད། ཤེས་རིག་ལས་ཁུངས་ཡིན་ནའི་རེད། དེ་ཚོ་ཐུན་མོང་གི་ཨ་ནི་བྱེད་ཡ་འདུག་ཟེར་ནས་ངས་ད་ལྟ་བཤད་བསྡད་ཡ་དེ་འདི་གཅིག་རེད། དེ་ཡིན་དུས་ཙམ་པ་ལ་ཡང་མི་རབས་གསར་པ་དེ་གས་དེ་ར་དེང་དུས་ཀྱི་ཤེས་ཡོན་གཅིག་པོ་མ་ཡིན་པའི་ཨ་ནི་ནང་ཆོས་ཀྱི་ཞག་རྩི་ཡོད་པ་དང་བཟང་སྤྱོད་ཀྱི་ལྡན་པའི་མི་རབས་གསར་པ་བཟོ་ཐུབ་ཡ་འདུག་འདི་ངས་བྱེད་ཀྱི་ཡིན་ཟེར་ནས་ལབ་ཀྱི་ཡོད། ཐུགས་རྗེ་གནང་། དྲི་བ་ད་ག་རང་ལ་ཡང་སྲིད་སྐྱོང་ནས་བཀའ་ལན་གནང་རོགས། དྲི་བ་ད་ག་རང་ཡིན་ལ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ནས་འདི་མི་རབས་གསར་པ་ལ་ནང་ཆོས་འདི་གོ་རྟོགས་སྤེལ་དགོས་རེད་ཞེས་བྱེད་ཀྱི་ཡིན་གསུངས་ཞེས་གསུངས་སོང་། ངའི་ཐོག་ནས་བྱེད་ཀྱི་ཡོད་ཞེས་ཞུ་ཡ་ཡིན། དཔེར་ན། ཆོས་རིག་ལས་ཁུངས་བརྒྱུད་བྱས་རྒྱུད་སྨད་གྲྭ་ཚང་ལ་གཞོན་སྐྱེས་ཚོ་ལ་ནང་ཆོས་སྤེལ་དགོས་པ་ཟླ་བ་དྲུག་ཕྱི་རྒྱལ་ནས་ཕེབས་མཁན་ཡོང་གི་ཡོད་རེད། འདིའི་ཐོག་ལ་སེ་ར་བྱེས་ནས་ནང་ཆོས་སྤེལ་དགོས་རེད། དགའ་ལྡན་འབྲས་སྤུངས་ནས་ན་གཞོན་སྐྱེས་རང་ཆེད་དུ་ནང་ཆོས་སྤེལ་དགོས་རེད། ད་ག་ནང་བཞིན་གཞིས་ཆགས་ཁག་ནང་ལ་ས་གནས་འགོ་འཛིན་ལ་ཡིན་པ་ཡིན་ནའི་དངུལ་རྩིས་བཏོན་པའི་ཐོག་ནས་གཞིས་ཆགས་ལ་བླ་མ་དང་དགེ་བཤེས་གདན་འདྲེན་ཞུས་བྱས་ནང་ཆོས་ངོ་སྤྲོད་བྱས་ཤོག་ཨ་ཞེས་བྱས་དངུལ་རྩིས་བཏོན་པའི་ཐོག་ནས་གཞིས་ཆགས་ཁག་ས་གནས་འགོ་འཛིན་ཚང་མས་ཀྱི་འབད་བརྩོན་གནང་དང་གནང་མུས་རེད། ད་ག་ནང་བཞིན་མཐོ་སློབ་ཁག་ནང་ལ་ཉེ་ཆར་ལྡི་ལི་ཅན་དི་གར་ནང་ཆོས་རིག་ལས་ཁུངས་བརྒྱུད་བྱས་དགེ་བཤེས་རྣམ་པ་ཕེབས་བྱས་ནང་ཆོས་ངོ་སྤྲོད་གནང་ཡ། འདི་གའི་ཐོག་ནས་ཆོས་རིག་ལས་ཁུངས་ནས་འབད་བརྩོན་གནང་དང་གནང་མུས་རེད། ཕྱག་ལས་གནང་དང་གནང་མུས་རེད། གྲུབ་འབྲས་སྨིན་དང་སྨིན་མུས་རེད། འདི་གའི་མང་ཆེ་ད་ལྟའི་བཀའ་ཤག་འདིའི་ཐོག་ནས་བྱུང་བ་རེད་ཞེས་ནས་འགྲིག་གི་རེད། ད་ནང་བཞིན་དབྱར་ཁ་གུང་སེང་སྐབས་ལ་ཡིན་ནའི་ཡང་ཕྱི་རྒྱལ་ལ་ཡོད་པའི་སློབ་ཕྲུག་ཚོ་ས་རཱ་མཐོ་སློབ་ལ་ཕེབས་པ་ཡིན་པ་ཡིན་ན། བོད་ཀྱི་ཐེབས་རྩ་ཚོགས་པ་དང་ས་རཱ་མཐོ་སློབ་མཉམ་འབྲེལ་ཐོག་ནས་ཡང་བོད་ཡིག་ངོ་སྤྲོད་བྱེད་ཡ་འདི་གའི་གནང་བསྡད་ཡོད། འདི་སོང་ཙང་ད་ལྟའི་བཀའ་ཤག་ཐོག་ནས་གནང་དང་གནང་མུས་ཡིན། འདི་གོང་འཕེལ་དང་མང་རུ་བཏང་ཡག་གི་འཆར་གཞི་ཡོད། དཔལ་འབྱོར་ཡོད། འབད་བརྩོན་གནང་ནས་འགྲོ་དང་འགྲོ་མུས་ཡིན་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། དེ་ནས་དྲི་བ་རྗེས་མ་འདི་འདི་ད་རྣམ་པ་གཉིས་ཀ་ལ་ཡང་བཀའ་འདྲི་ཞུ་ཡ་ཡིན། རྣམ་པ་གཉིས་ཀས་ཀྱི་འདས་པའི་དུས་ལ་ཡང་བཀའ་མོལ་གནང་ཡ་ནང་ལ་ཡང་ག་ད་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་ཡང་ཆིག་སྒྲིལ་གྱི་ནུས་པ་འདི་གལ་ཆེན་པོ་རེད་ཟེར་ནས་གསུང་གི་འདུག་འདིའི་ཐོག་ལ་ཕྱག་ལས་གནང་གི་ཡིན་ཟེར་ཡང་ཡང་གསུང་གི་ཡོད་རེད། ཡིན་ན་ཡང་ད་ཅིག་བར་ལམ་གཅིག་ནས་བོད་མིའི་སྤྱི་ཚོགས་ནང་ལ་ཡང་རང་བཙན་དང་དབུ་མའི་ད་འདུ་ཤེས་ཀྱི་ཐོག་ནས་རེད། ད་ག་ནང་བཞིན་སྤྱི་ཚོགས་ནང་ལ་ལྟ་གྲུབ་དང་ལས་དོན་བྱེད་ཕྱོགས་ལ་སོགས་པའི་ཐོག་ནས་ཆིག་སྒྲིལ་ལ་ཡང་ད་གནོད་གཞི་དང་བརྟན་ལྷིང་ལ་ཡང་དཀའ་ངལ་འཕྲད་ཀྱི་གནས་སྟངས་ཅིག་འདུག་སེ་ཡོང་བསྡད་ཀྱི་ཡོད་རེད། དེ་འདྲས་བྱུང་བ་ཡིན་ན། འཛིན་སྐྱོང་ངོས་ནས་དཀའ་ངལ་དེ་སེལ་ཡས་ལ་ཡ་ཅིག་དངོས་སུ་འགན་འཁུར་ཡས་འཁྱེར་དགོས་ཀྱི་རེད་དགོངས་ཀྱི་ཡོད་ན་མེད་ན། གལ་སྲིད་མ་འོངས་པ་ལ་ཡ་དཀའ་ངལ་དེ་འདྲས་ཅིག་སྤྱི་ཚོགས་ནང་བྱུང་བ་ཡིན་ན། རྣམ་པ་ཚོ་དཔེར་ན་རྣམ་པ་གཉིས་སུ་ཡིན་ནའི་ད་སྲིད་སྐྱོང་ལ་བསྐོས་པ་ཡིན་ན་འཛིན་སྐྱོང་འདིའི་གི་ཐོག་ནས་དཀའ་ངལ་འདི་ཞོད་འཇགས་ཐུབ་ཡས་ལ་ཡ་འབད་བརྩོན་གནང་དགོས་ཀྱི་རེད་དགོས་ཀྱི་མ་རེད། དང་པོ་འདི་ཚོགས་གཙོ་སྤེན་པ་ཚེ་རིང་ལགས་གསུང་རོགས་གནང་། ངས་ཞུ་ཡས་འདི། སློབ་དཔོན་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་གནང་བའི་སྐབས་སུ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གི་སོ་མཚམས་ཅིག་ཟིན་གནང་ཡོད་རེད། འདི་ཟིན་པའི་ཐོག་ནས་གཞུང་འབྲེལ་མ་ཡིན་པའི་གི་ཚོགས་པའི་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡང་གནས་ཚུལ་འབྱུང་བཞིན་པ་སྤྱི་དང་མ་འོངས་པར་གནས་ཚུལ་ཆེན་པོ་ཆགས་ཡག་གི་ཉེན་ཁ་ཡོད་པ་ཅིག་ཡིན་ན། འདི་བཙན་བྱོལ་སྤྱི་ཚོགས་ཀྱི་ཆ་ཤས་རེད། འདི་ལ་ཡང་བཀའ་བཏང་ཡག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལ་བཀའ་བཏང་ཡག་དང་བཀོད་པ་བཤད་ཡག་དེ་ཡོད་མ་རེད་དེ། ཡིན་ནའི་བོད་མིའི་སྒྲིག་འཛུགས་ངོས་ནས་སྲིད་བྱུས་ལངས་ཕྱོགས་འདི་འདྲ་ཅིག་ཡིན་ད་ཟེར་ནས་ཁོང་ཚོ་ལ་གསལ་པོ་བཟོ་དགོས་ཡག་དེ་དཔེ་གལ་ཆེན་པོ་རེད་ཟེར་ནས་ངས་ཞུ་བསྡད་ཀྱི་ཡོད། བྱས་ཙང་ང་སྲིད་སྐྱོང་ཆགས་པ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པའི་ཚོགས་མི་རྣམ་པ་ཚོ་ཡིན་པ་ཡིན་ནའི་མི་མང་གིས་འོས་བསྡུ་བྱས་ནས་ཡིད་ཆེས་བྱས་ནས་བསྐོས་བཞག་པའི་ཚོགས་མི་རྐྱང་རྐྱང་ཡིན་དུས་ཙམ་པ་ལ་ཁོང་རྣམ་པ་ཚོ་གདན་འདྲེན་ཞུས་བྱས། ད་ང་རང་ཚོ་ནང་ཁུལ་རྩོད་ཡ་དེ་ཕར་བཞག་ནས། རེད་བ། ཕར་ཁ་གཏད་སུ་ཡིན་པ་འདི་ངོས་འཛིན་དགོས་ཀྱི་རེད། རང་བཙན་གྱི་ལྟ་བ་འཁྱེར་མཁན་ཡིན་ནའི་རེད། དབུ་མའི་གི་ལྟ་བ་འཁྱེར་མཁན་ཡིན་ནའི་རེད། ཁ་གཏད་དེ་ངོས་འཛིན་པ་ཡིན་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་ཡོང་དགོས་ཡ་ཡོད་མ་རེད། དཔེར་ན་རང་བཙན་ལྟ་བ་འཁྱེར་མཁན་གྱི་ལས་འགུལ་ཅིག་སྤེལ་བའི་སྐབས་སུ་དབུ་མའི་ལྟ་བ་འཁྱེར་མཁན་དེ་མཉམ་ཞུགས་གནང་དགོས་ཀྱི་འདུག་མི་འདུག་དེ་སོ་སོའི་འདོད་པ་རེད། ཡིན་པ་ཡིན་ནའི་མཉམ་ཞུགས་གནང་པའི་རྗེས་སུ་ཕ་གིར་རང་བཙན་གྱི་ལས་འགུལ་སྤེལ་བཞག་པ་པུ་ལིས་ཆོག་མཆན་ཞུས་ལས་རིམ་བང་བསྒྲིགས་དཔལ་འབྱོར་འདུ་འགོད་བྱས་བཞག་པ་དེ་དག་ལ་འགོག་རྐྱེན་མ་སྤྲད་པ་ཅིག་བཟོ་བ་ཡིན་ན་ང་ཚོ་ནང་ཁུལ་རྩོད་པ་རྒྱག་དགོས་ཡ་ཡོད་མ་རེད། དེ་ནང་བཞིན་གྱི་དབུ་མའི་ལྟ་བ་འཁྱེར་མཁན་གྱི་ལས་འགུལ་ཅིག་སྤེལ་གྱི་ཡོད་པ་ཡིན་ན་རང་བཙན་ལྟ་བ་འཁྱེར་མཁན་ཚོ་མཉམ་ཞུགས་གནང་དང་མི་གནང་དེ་འདོད་པ་རེད། ཡིན་པ་ནི་མཉམ་ཞུགས་གནང་བའི་རྗེས་ལ་ཕ་གི་ལ་འགོག་རྐྱེན་མ་སྤྲད་པ་ཞིག་བཟོས་པ་ཡིན་ན་ང་ཚོ་ནང་ཁུལ་རྩོད་པ་རྒྱག་དགོས་ཡ་ཡོད་མ་རེད། རང་བཙན་རྩོད་མཁན་ཚོ་ཡིན་པས་ནི་ཁ་ཤས་ང་ཚ་ཡོང་གི་ཡོད་རེད། ངས་ད་ག་རང་ཞུ་གི་ཡོད་ཁོང་ཚོ་ལ། ཁྱེད་རང་ཚོས་ཀྱི་ཚོགས་འདུ་ཚོགས་པའི་སྐབས་ལ་བཀའ་མོལ་ག་རེ་གནང་གི་ཡོད་ནའི་ལས་གཞི་ག་རེ་བང་སྒྲིག་གི་ཡོད་པ་ཡིན་ནའི་འདི་གའི་ཚང་མ་ལོ་ཕར་ཁ་གཏད་རྒྱ་ནག་ལ་བརྟེན་ནས་བྱས་པ་ཡིན་ན་ང་ཚོ་ནང་ཁུལ་རྩོད་དགོས་ཡ་ཡོད་མ་རེད། དབུ་མའི་ལྟ་བ། ཚོགས་གཙོ་སྤེན་པ་ཚེ་རིང་ལགས་དགོངས་འགལ་མེད་པ་ཅིག་ང་འདི་པོར་དེ་འདི་ཞུ་འདོད་བྱུང་། དྲི་བ་དེ་གལ་སྲིད་མ་འོངས་པ་དེ་འདྲའི་གནས་ཚུལ་བྱུང་བ་ཡིན་ན་དེ་ལས་འཛིན་སྐྱོང་གིས་ཐེ་ཇུས་བྱེད་དགོས་ཀྱི་རེད་བྱེད་དགོས་ཀྱི་མ་རེད། གལ་སྲིད་རྗེས་མ་སྲིད་སྐྱོང་ཁ་ས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་སྲིད་སྐྱོང་ལ་བདམས་པ་ཡིན་ན་ཨ་ནི་དེའི་སྐབས་དེ་ལ་ཡང་ དཀའ་ངལ་དེ་གས་ཞི་འཇགས་ཐུབ་ཡས་ལ་འཛིན་སྐྱོང་ངོས་ནས་ཐེ་བྱུས་གནང་གི་ཡིན་པ་མིན་པ། ད་ལྟ་ངས་ཞུ་ཡས་དེ་ག་རེ་ཞུ་དགོས། ཨ་ལས་དང་པོ་དཀའ་ངལ་གྱི་རྩ་བ་དེ་ངོས་འཛིན་པའི་ཐོག་ནས་ག་འདྲས་སེལ་དགོས་ཡོད་མེད་དེ་ཞུ་དགོས་རེད། ད་དཀའ་ངལ་དེ་འདྲ་བྱུང་པའི་སྐབས་སུ་མི་སྙན་སེང་ཞུ་བ་ཡོང་གི་འདུག་ཁ་སང་ནིའུ་ཡོག་ནིའུ་ཇར་སི་ཡིན་ནའི་གཞོན་ནུ་གི་དབུས་རྒྱུན་ལས་གཉིས་དེ་ངའི་ཚོགས་གཙོ་སར་སླེབས་སོང་། དེ་བའི་སྐབས་ལ་ཆ་ཚང་སྐད་ཆ་ཉན་པ་ཡིན། སྐད་ཆ་ཉན། ཨ་ནི་ཡང་ཕར་ཕྱོགས་དེའི་སྐད་ཆ་དེ་ཉན། རྩོད་རྙོག་ཅིག་ཡོང་པའི་སྐབས་ལ་ཕྱོགས་གཉིས་ཀ་གི་སྐད་ཆ་ཉན་ནས་ཨ་ནི་ག་རེ་བྱེད་དགོས་ཀྱི་འདུག་གོ་སྐོན་སློབ་གསོ་ག་རེ་རྒྱག་དགོས་འདུག་མ་གཏོགས་ཐེ་བྱུས་རང་བྱས་ནས་ཕ་གིའི་ནང་ལོགས་ལ་ཡར་འཛུལ་བྱས་བྱེད་ཡ་དེ་བོད་མིའི་སྒྲིག་འཛུགས་ཀྱི་གཞུང་གི་ལས་འགན་དེ་མ་རེད། ཡིན་པ་ཡིན་ན་གོ་སྐོན་སློབ་གསོ་རྒྱག་ཡ་དང་། དེ་འདྲའི་རྣམ་པ་ཚོ་དེ་འདྲའི་གནང་པ་ཡིན་ན་ཐབས་ཤེས་དེ་འདྲའི་མི་འདུག་བས་ཟེར་ཡ་དང་། དེ་འདྲའི་གི་ལམ་སྟོན་ཡ་དེ་ཐེ་བྱུས་བྱེད་པ་ཅིག་ལ་ཡང་ངོས་འཛིན་བྱེད་དགོས་ཀྱི་ཡོད་མ་རེད། དེ་བྱེད་ཆོག་གི་རེད་ཞེས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། དགོངས་འགལ་མེད་པ་ཞིག་སྲིད་སྐྱོང་བློ་བཟང་སེང་གེ་ལགས་འདི་སྐོར་ལ་ཡ། ལགས་རེད། ད་དཔལ་ལྡན་ཚོགས་གཙོས་གསུངས་པ་ནང་བཞིན་རེད། ད་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་བྱས་ཅིག་ང་ཚོས་དབྱེ་བ་ཕྱེ་ཡོང་གི་ཡོད་རེད། འདི་སོང་ཙང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ནང་ལ་གནས་ཚུལ་བྱུང་བ་ཡིན་པ་ཡིན་ན། གཙོ་བོ་ཁ་སང་ངས་དེ་སྔ་ཡང་ཞུས་པ་ཡིན། གཙོ་བོ་ང་རང་ཚོ་ཐོག་ནས་འབོད་སྐུལ་ག་རེ་ཞུ་དགོས་རེད་ཟེར་ན། དུས་རྟག་ཏུ་ལས་འགུལ་སྤེལ་བ་ཡིན་ནའི་ཡང་ཕྱག་ལས་གནང་ཡ་ཡིན་པ་ཡིན་ནའི་བཀའ་ཤག་ནས་ལམ་སྟོན་གསལ་པོ་ཞེ་དྲག་ཡོད། ཞི་བའི་ཐོག་ནས། ཁྲིམས་མཐུན་ཐོག་ནས། ཆེ་མཐོང་ལྡན་པའི་ཐོག་ནས་ལས་འགུལ་སྤེལ་དགོས་རེད། ཕྱག་ལས་གནང་དགོས་རེད་ཅེས་ཞུས་བསྡད་ཀྱི་ཡོད། ནང་མ་འགྲིག་པ་ཆགས་པ་ཡིན་པ་ཡིན་ནའི་ཡང་ཞི་བའི་ཐོག་ནས། ཁྲིམས་མཐུན་ཐོག་ནས། ཆེ་མཐོང་ལྡན་པའི་ཐོག་ནས་ནང་ཁུལ་བཀའ་མོལ་གནང་དགོས་རེད། བཀའ་མོལ་གནང་བྱས་འགྲིག་ཐབས་གནང་དགོས་རེད། ད་དེ་ནས་མི་མང་གི་སྐུ་ཚབ་དེ་གྲོས་ཚོགས་ཆགས་ཡོང་དགོས་རེད། ད་དེ་ནས་ཕན་ཚུན་གཉིས་ཀ་ཐོག་ནས་ད་རྩོད་གཞི་ཡོད་མཁན་གཉིས་ཀ་བཀའ་ཤག་བཅར་བྱས། ད་བར་འདུམ་དུ་གནང་རོགས་གནང་། ཐེ་བྱུས་གནང་རོགས་གནང་བྱས་བྱས། བཀའ་ཤག་གི་ཐག་གཅོད་དེ་ལ་མོས་མཐུན་གནང་གི་ཡིན་བྱས་བྱས་གསུངས་པ་ཡིན་ན། དེ་དུས་སྒང་ལ་བཀའ་ཤག་དགོངས་པ་བཞེས་རེད། དེ་འགྲོ་སྟངས་མང་ཚོགས་ཀྱི་འགྲོ་སྟངས་ག་རེ་ཟེར་ན། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡིན་དུས་སྐབས་ལ། ཐོག་དང་པོ་དབུས་དང་ས་གནས་བར་བཀའ་མོལ་གནང་བྱས་འགྲིག་ཐབས་གནང་དགོས་རེད། ད་ལན་ནིའུ་ཡོག་ལ་གཞོན་ནུ་ཐོག་ནས་ཡིན་པ་ཡིན་ནའི་ཡང་དབུས་དང་ས་གནས་བཀའ་མོལ་གནང་བྱས་འགྲིག་པ་འདི་ཡག་པོ་ཞེ་དྲག་ཆགས་པ་རེད། ད་ག་ནང་བཞིན་དང་པོ་ཚོགས་པ་ནང་ཁུལ་ནང་འགྲིག་ཐབས་བྱས་དཔེ་གལ་ཆེན་པོ་རེད་ཅེས་ཞུ་ཡ་ཡིན། ད་གཅིག་སྒྲིལ་འདི་གལ་ཆེན་པོ་ཡིན་དགོས་དོན་འདི། རྒྱ་ནག་མི་འབོར་ཐེར་འབུམ་གཅིག་དང་ས་ཡ་300་རེད། ང་ཚོ་མི་འབོར་ས་ཡ་6་རེད། བརྒྱ་ཆ་བགོས་པ་ཡིན་ན་ང་ཚོ་བརྒྱ་ཆ་ཕྱེད་ཀ་རེད། གྲངས་ཀ་ཐོག་ནས་བརྩིས་པ་ཡིན་ན་བོད་པ་རེ་རེ་ལ་རྒྱ་མི་199་ཡོད་རེད་ད། ད་བཙན་བྱོལ་དང་བོད་ནང་གི་མི་འབོར་བལྟས་པ་ཡིན་ན་བོད་ནང་ས་ཡ་6་རེད། བཙན་བྱོལ་འབུམ་གཅིག་དང་ཕྱེད་ཀ་རེད། བརྒྱ་ཆ་བགོས་པ་ཡིན་ན་བོད་ནང་བརྒྱ་ཆ་97་དང་ཕྱེད་ཀ་རེད། བཙན་བྱོལ་བརྒྱ་ཆ་2་དང་ཕྱེད་ཀ་ལས་ཡོད་མ་རེད། ང་ཚོ་རྡོག་རྩ་གཅིག་སྒྲིལ་མ་བྱས་ན་ག་འདྲས་སེ་ད། བརྒྱ་ཆ་2་དང་ཕྱེད་ཀ་ལས་ཡོད་མ་རེད། བརྒྱ་ཆ་ཕྱེད་ཀ་ཡོད་མ་རེད། བཙན་བྱོལ་བོད་མི་རེ་རེ་ལ་རྒྱ་མི་སྟོང་ཕྲག་8་ཡོད་རེད། ཁ་གཏད་བཅག་ས། གདོང་ལེན་བྱེད་ས། ང་ཚོ་ནང་རྡོག་རྩ་གཅིག་སྒྲིལ་དགོས་རེད་བ། འདི་སོང་ཙང་ཕར་ཁ་གཏད་ལྟ་དགོས་རེད་ཟེར་ཏེ་མི་འབོར་རང་ཐོག་བལྟས་དང་། ཁ་གཏད་བཅག་དགོས་རེད་བ། ད་ནང་ཁུལ་ནས་འཆམ་མཐུན་བྱེད་དགོས་རེད་བྱས་བྱས་ནང་ཁུལ་བཀའ་མོལ་གནང་ཡ་འདི་མང་གཙོ་ལམ་ལུགས་ཐོག་འགྲོ་སྟངས་རེད། ཕྱོགས་ཕན་ཚུན་གཉིས་ཀ་ནས་བཀའ་ཤག་གི་བར་འདུམ་གནང་རོགས་གནང་། ཐག་གཅོད་གནང་བ་ལ་མོས་མཐུན་གནང་གི་ཡིན་ལབ་པ་ཡིན་ན་བཀའ་ཤག་ནས་དགོངས་པ་བཞེས་ཡ་རེད་ཅེས་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། དེ་ནས་དྲི་བ་རྗེས་མ་དེ་རྣམ་པ་གཉིས་ཀ་ལ་ཡིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ཡིན་ནའི་རེད། ལས་འཆར་ཡིན་ནའི་རེད། ག་འདྲས་ཅིག་ཡིན་ན་ད་ཅིག་དངོས་སུ་ཅིག་ལག་བསྟར་བྱེད་མཁན་དེ་གཞུང་ཞབས་རྣམ་པ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ད་ལྟའི་ལས་བྱ་བཀོད་སྒྲིག་གི་ལམ་ལུགས་དེ་ད་བོད་མི་ཚོ་ནུབ་ཕྱོགས་ཡུལ་གྲུ་གཙོས་པའི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡ་ཐོན་ཡས་ཀྱི་ད་འགྱུར་འགྲོས་དེ་མ་བྱུང་གོང་གི་ད་གཏན་ལ་ཕབ་པའི་གི་ད་ལས་བྱེད་ཀྱི་སྒྲིག་གཞི་དང་ལས་བྱ་བཀོད་སྒྲིག་བྱེད་སྟངས་ལམ་ལུགས་ཅིག་འདུག་ཆགས་བསྡད་ཡོད་རེད། དེ་རིང་ཁ་སང་དཔེར་ན་ད་ནུབ་ཕྱོགས་ནང་ལ་ཡུལ་གྲུ་མང་པོ་ནང་ལ་ཡ་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཡིན། ལྷག་པར་དུ་དེ་རིང་ཁ་སང་འདུག་བལྟས་དུས་ད་ལས་བྱེད་ནང་ནས་མང་པོ་ཞེ་པོ་ཅིག་རྒས་ཡོལ་འགྲོ་ཡས་དུས་ཚོད་ལས་ཁ་ཤས་རྒས་ཡོལ་ཕེབས་ཡས་ཀྱི་ཕར་འགྱངས་གནང་ཡས་གནས་ཚུལ་བྱུང་བ་ལ་སོགས་པ་དང་དེ་འདྲས་ད་ཆེན་མོ་ལས་བྱེད་ནས་རྩ་དགོངས་ཞུ་ཡས་ལ་སོགས་པ་དེ་འདྲས་གནས་ཚུལ་མང་པོ་ཅིག་ལས་འདུག་བལྟས་དུས་ཙང་ནས་ད་ལྟའི་བོད་མིའི་སྒྲིག་འཛུགས་ཀྱི་གཞུང་ཞབས་ལས་བྱེད་བཀོད་སྒྲིག་གནང་ཡས་དེ་གས་དེ་ད་བོད་མི་བཙན་བྱོལ་བ་ཚོས་ཀྱི་མི་འབོར་གྱི་དངོས་ཡོད་གནས་སྟངས་དང་འཚམས་པ་ཅིག་རེད་འདུག་དགོངས་ཀྱི་འདུག་གས། གལ་སྲིད་འཚམས་པ་ཅིག་མིན་པ་ཡིན་ན་འདི་ལ་ཡང་འགྱུར་བ་དང་ལེགས་བཅོས་ག་འདྲས་བཏང་ཡིན་ན་ཡང་དགོངས་གཞི་ཚོགས་གཙོ་སྤེན་པ་ཚེ་རིང་ལགས་གསུང་རོགས་གནང་། ད་ལས་འབོར་གྱི་ཆ་ནས་ང་ཚོས་ག་དུས་ནས་ཞུ་བསྡད་ཀྱི་ཡོད་རེད། སྒྲིག་གཞི་ནང་ལོགས་ལ་ལོ་གཉིས་གཉིས་མཚམས་ལ་ལས་འབོར་ཉམས་ཞིབ་བྱེད་དགོས་རེད་ཟེར་ནས་འདི་བཤད་བསྡད་ཀྱི་ཡོད་རེད། འདི་དངོས་ཡོད་གནས་སྟངས་དང་འཚམས་པའི་གི་ཨ་ནི་ལས་འབོར་ད་ལྟ་མང་དྲགས་ཀྱི་འདུག་གས། ཉུང་དྲགས་ཀྱི་འདུག་གས། དེ་ཚོ་ཚང་མ་ལ་དགོངས་པ་བཞེས་དགོས་ཡ་རེད། ད་ལྟའི་གི་ལས་འབོར་ཉམས་ཞིབ་ཚོགས་ཆུང་གཅིག་བཙུགས་གནང་ནས་ང་ཚོ་འདི་སྐབས་སུ་བཀའ་མོལ་བྱུང་བའི་སྐབས་ལ་ཡིན་པ་ཡིན་ན། དཔེར་ན་རྩིས་ཞིབ་ལས་ཁུངས་ལ་ལས་བྱེད་འདི་ག་ཞིག་དགོས་ཀྱི་འདུག་ཟེར་ནས་རྩིས་ཞིབ་ལས་ཁུངས་གསུངས་པ་རེད། ཨ་ནི་ལས་འབོར་ཉམས་ཞིབ་ཚོགས་ཆུང་གིས་འདི་དགོས་ཀྱི་འདུག་དང་དགོས་ཀྱི་མི་འདུག་ཐུགས་ཐག་གསལ་པོ་མ་ཆོད་པའི་ཐོག་ནས་འཛིན་སྐྱོང་བཀའ་ཤག་གིས་ད་ལྔ་སྤྲད་ན་འགྲིག་གི་འདུག་ཟེར་ནས་ད་ལྟའི་རིང་ག་འདུག་བཞག་བཞག་ཡ་འདུག་ད་དེ་ཚོ་ཚང་ཀ་དེ་ཁོ་ཞིབ་འཇུག་ཚད་དང་ལྡན་པ་ཅིག་ཡོང་གི་ཡོད་རེད་ཡོད་མ་རེད་ཟེར་ཡ་དེ། ངས་ཀྱིས་ད་གིན་ནས་ཞུ་བསྡད་ཡ་དེ། ངས་ཆབ་སྲིད་དང་འཛིན་སྐྱོང་ལས་ག་རེ་བྱས་པ་ཡིན་ན་དངོས་ཡོད་གནས་སྟངས་ལ་ལྟ་ནས་བྱེད་ཀྱི་ཡིན་ཟེར་ཡ་དེ། ད་ལྟ་ང་འཛིན་སྐྱོང་འགན་འཁྱེར་མཁན་ཞིག་མིན་པས་སོང་ཙང་ངས་ཞིབ་ཞིབ་ཕྲ་བ་ལས་བྱེད་མང་དྲགས་ཀྱི་འདུག་ཉུང་དྲགས་ཀྱི་འདུག་ཟེར་ནས་ཞུ་ཤེས་ཀྱི་མ་རེད། ད་ཡིན་ནའི་གྲངས་ཀ་ཚོ་ངས་ད་ལྟ་ གྲངས་ཀ་ཞུ་གི་མེད། ག་རེ་ཟེར་ན་དཔལ་ལྡན་སྲིད་སྐྱོང་མཆོག་གིས་གྲངས་ཀ་གསུང་བའི་སྐབས་ལ་ཡ་གྲངས་ཀ་མང་པོ་ཞིག་གསུང་གི་འདུག་དེ་ཡིན་ནའི་དངོས་ཡོད་གནས་ཚུལ་ཡིན་མིན་ཧ་གོ་གི་མི་འདུག་འོས་ཡིན་ཅེས་ཞུ་ཡ་ཡིན། སྤྱི་འཐུས་ལྷན་ཚོགས་ལ་ཡ་ལས་བྱེད་ག་ཚོད་གསུངས་གནང་མེད། སྤྱི་འཐུས་ལྷན་ཚོགས་ལས་བྱེད་ག་ཚོད་གསུངས་གནང་མེད། བྱས་ཙང་ང་ཚོ་མ་གིར་ལས་ཀ་བྱེད་མཁན་ལས་བྱེད། ང་ཚོ་མ་གིར་ལས་ཀ་བྱེད་མཁན་ལས་བྱེད་19་ཡོད། ངའི་ཐད་ཀར་བ་ལ་ཡ་ང་ཚོ་ལས་ཁུངས་ནང་ལས་ཀ་བྱེད་མཁན་དེ་ཡིན་དུས་ཙམ་པ་གྲངས་ཀ་གསུངས་པའི་སྐབས་ལ་ཡ་ཨ་ནི་ཏག་ཏག་ཅིག་གསུང་དགོས་ཡ་དེ་གལ་ཆེན་པོ་འདུག་ལས་བྱེད་ཚོ་སེམས་ཤུགས་མ་ཆག་ཡ་དང་ལས་བྱེད་ཚོ་ཅིག་ག་རེ་ཟེར་དགོས་རེད། ཅིག་ཚང་མ་ལ་ནུས་པ་སྤུངས་ཐུབ་པ་བྱེད་དགོས་ཡ་དེ་ད་ཧ་ཅང་གལ་ཆེན་པོ་ཡིན་ཙང་ངས་དེ་བྱེད་ཀྱི་ཡིན་ཟེར་ལབ་ཀྱི་ཡོད། ཐུགས་རྗེ་གནང་། སྲིད་སྐྱོང་བློ་བཟང་སེང་གེ་ལགས་གསུང་རོགས་གནང་། ལགས་རེད། ད་ལྟའི་ཆ་ལ་2011་ནས་བྱས་རྗེས་15་བར་ལོ་ལྟར་རེ་བཞིན་འདེམས་བསྐོ་ལྷན་ཁང་ནས་གསལ་བསྒྲགས་གནང་གི་ཡོད་རེད། གཞོན་སྐྱེས་ནང་ལ་ལས་གཞི་བྱེད་ཀྱི་ཡིན་བྱས་རྗེས་སྙན་ཞུ་ཕུལ་མཁན་མང་རུ་འགྲོ་གི་ཡོད། ད་ག་ནང་བཞིན་ང་ཚོའི་གདམ་ཡག་ཐོག་ནས་ཡིན་པ་ཡིན་ནའི་ཡང་ཨ་ནི་ཟླ་བ་6་རིང་ག་ལ་མཚམས་མཚམས་ཟླ་བ་4་རིང་ག་ལ་གསར་ལ་སྦྱོང་བརྡར་སྤྲད་བྱས་བདམས་པ་གཞིར་བཟུང་ལས་བྱེད་ཡིན་ནའི་ཡང་སྤུས་ཚད་ཡག་རུ་འགྲོ་གི་རེད་ཅེས་ཞུ་ཡ་ཡིན། སྤྱི་ཡོངས་ནས་མ་འོངས་པ་ལ་བུད་མེད་ཀྱི་བདེ་སྡུག་དོན་དག་ལ་ང་ཚོའི་གི་ལྷན་ཁང་ཁག་གི་ལས་བྱེད་ཉུང་རུ་འགྲོ་སྲིད་པ་ཞིག་རེད། གང་ཟེར་ན། ཤེས་རིག་ལས་ཁུངས་ཐོག་ནས་ཡིན་པ་ཡིན་ན་ཁོ་ཨ་ནི་སྒེར་བདག་ཅན་གྱི་ཨེམ་ཆི་སློབ་གྲྭ་བཏང་མཁན་མང་རུ་འགྲོ་མཁན་བཟོ་འདྲ་པོ་དང་། ད་ག་ནང་བཞིན་སྨན་ཁང་ཡིན་པ་ཡིན་ནའི་སྒེར་བདག་སྨན་ཁང་ལ་མང་ང་འགྲོ་མཁན་ཆགས་བྱས་ང་ཚོ་འཕྲོད་བསྟེན་ལས་ཁུངས་སྨན་ཁང་ལ་ཉུང་རུ་འགྲོ་ཡ་གི་ཆགས་སྲིད་པ་ཞིག་རེད། ད་ལྟའི་ཆ་ལ་རང་འཇགས་གནས་བསྡད་ཤག་དེ་ཡིན་དུས་ཁ་ལ་མ་འོངས་པ་ལ་ཡང་ཆབ་སྲིད་ཆེད་བྱས་ང་ཚོའི་གི་ཡང་དྲིལ་བསྒྲགས་ལས་ཁུངས་རེད། སྲིད་བྱུས་ཉམས་ཞིབ་ཁང་རེད། དེ་གའི་སྒང་ལ་ཡང་ལས་བྱེད་མང་རུ་བཏང་དགོས་ཆགས་སྲིད་པ་ཞིག་རེད། འདི་སོང་ཙང་ད་ལྟ་གྲངས་ཀ་ཡོད་བཞག་པ་དེ་མང་ང་ཉུང་རུ་བཏང་གི་རེད། མང་ང་ཉུང་རུ་འགྲོ་གི་རེད་ཟེར་ན་ལམ་སང་དུ་ཐུགས་ཐག་ཆོད་ཡ་ཡོད་མ་རེད། སྐབས་དང་དུས་ལ་གཟིགས་པའི་ཐོག་ནས་འགྲོ་དགོས་རེད་བྱས་ཅིག་ཞུ་ཡ་ཡིན། ད་ད་ཚོགས་གཙོ་གསུངས་པ་ནང་བཞིན་རེད། ལས་འབོར་ཉམས་ཞིབ་བསྐོ་དགོས་རེད་བྱས་པ་ཚོགས་ཆུང་བསྐོས་པ་རེད། ལས་འབོར་ཉམས་ཞིབ་ཀྱི་སྙན་ཐོ་གཞིར་བཟུང་བཀའ་ཤག་གིས་ལག་བསྟར་གནང་དགོས་ཀྱི་ཡོད་རེད་ད། འདི་སོང་ཙང་རྩིས་ཞིབ་དཔེ་བཞག་གནང་བ་རེད། ད་ལྟའི་ཆ་ལ་རྩིས་ཞིབ་ལས་ཁུངས་ལ་ལས་བྱེད་60་ཡོད་རེད། ལྷན་ཁང་ཡོངས་ནས་ལས་བྱེད་མང་ཤོས་རྩིས་ཞིབ་ལས་ཁུངས་ཆགས་ཀྱི་ཡོད་རེད། ད་ད་ལྟའི་འགྲོ་སྟངས་བྱས་རྩིས་ཞིབ་ལས་ཁུངས་ཀྱི་ཞུ་སྟངས་བྱས་ཕྱིན་པ་ཡིན་ན་ལས་བྱེད་ད་དུང་20་སྤར་བྱས་80་ཐམ་པ་དགོས་ཡོད་ཟེར་གྱི་ཡོད་རེད། འདི་བྱས་པ་ཡིན་ན་ལྷན་ཁང་ཡོངས་རྫོགས་ཀྱི་ལས་བྱེད་མང་ཤོས་དེ་རྩིས་ཞིབ་ཆགས་པ་ཡིན་ན་ག་འདྲས་ཆགས་ཀྱི་རེད། འདི་ལ་ང་ཚོ་ལེགས་བཅོས་གནང་ཡ་ཡོད་དང་ཡོད་མ་རེད་བྱས་བྱས་ང་ཚོ་ལས་བྱེད་ལྔ་སྤར་བྱས་བྱས་ད་ག་ཞུས་བཞག་མ་རེད། ད་ད་ལྟ་ས་མིག་བཏོན་བཞག་པ་འདི་གའི་ཆ་ཚང་ཁེངས་པའི་ཐོག་ནས་ལས་བྱེད་ལྔ་སྤར་ཨ་ནི་གཟིགས་གནང་དང་བྱས་བྱས་རྩིས་ཞིབ་འགན་འཛིན་དང་དྲུང་ཆེ་དང་ཨ་ནི་སྲིད་སྐྱོང་དང་དཔལ་འབྱོར་བཀའ་བློན་མཉམ་དུ་བསྡད་བྱས་བཀའ་བསྡུར་གནང་བྱས་ད་ད་དུང་ལྔ་གིས་འདང་གི་མི་འདུག་ན་འདི་སྒང་ལ་སྤར་ཆོག་གི་རེད། ཡིན་པ་ཡིན་ནའི་ཡང་། འགྲོ་སྟངས་འགྲོ་ལུགས་ཐོག་ནས་ད་ལས་འབོར་ཉམས་ཞིབ་ཀྱི་ཨ་ནི་སྙན་ཐོ་གཞིར་བཟུང་བཀའ་ཤག་ནས་ལག་བསྟར་བྱས་བཞག་པ་ཅིག་ཡིན་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་ད་ལྟའི་གི་དྲི་བ་དེ་སྲིད་སྐྱོང་འོས་མི་གཉིས་ཆར་ལ་ཡ་ཡིན། བཀའ་ལན་དང་པོ་ཚོགས་གཙོ་མཆོག་གནང་རོགས་གནང་། ད་ལོའི་འོས་བསྡུའི་དྲིལ་བསྒྲགས་ལས་འགུལ་བརྒྱུད་རིམ་ནང་ལོགས་ལ་ཡ་ད་སྤྱི་ཚོགས་དྲ་རྒྱ་སོགས་ཀྱི་བརྒྱུད་ལམ་ནང་ལོགས་ལ་འོས་མི་གཉིས་ལ་རྒྱབ་སྐྱོར་གནང་མཁན་ཚོས་ད་ཅིག་ཚུལ་མིན་གྱི་དྲིལ་བསྒྲགས་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་བ་མ་ཟད། ད་འོས་མི་གཉིས་ཀྱི་གཏམ་བཤད་གནང་ཕྱོགས་སོགས་ཀྱི་ཐོག་ལ་ཡིན་པ་ཡིན་ནའི་ལས་བཙན་བྱོལ་བོད་མིའི་སྤྱི་ཚོགས་དེ་འཁྲུག་ཆ་ཧ་ཅང་དོད་པོ་ཅིག་ཆགས་ཡོད་རེད། འགྱུར་བ་འདིས་བཙན་བྱོལ་བོད་མིའི་མང་གཙོའི་འགྲོ་ལུགས་འདི་ཡ་རབས་བཟང་སྤྱོད་དང་འགལ་བ་མ་ཟད། ཨ་ནི་ཆིག་སྒྲིལ་གྱི་ནུས་པ་དང་འཐབ་རྩོད་ལ་ཡང་གནོད་ཉེན་ཡོད་པ་ཅིག་ལ་ད་ཅིག་མང་པོ་ཅིག་གིས་ཐུགས་འཚབ་གནང་གི་ཡོད་རེད། རྣམ་པ་གཉིས་ཐད་ཀར་འབྲེལ་བ་མེད་པ་ཡིན་ནའི་ལས་རྣམ་པ་གཉིས་ལ་རྒྱབ་སྐྱོར་གནང་མཁན་ཚོས་དེ་འདྲ་གནང་གི་ཡོད་དུས་ལམ་སྟོན་གནང་ཡས་ཀྱི་འགན་ཁུར་འདི་རྣམ་པ་གཉིས་ལ་ཡ་ཡོད་རེད་དགོངས་ཀྱི་མེད་ན། ད་ང་སྐད་འཕྲིན་གྱི་འཛམ་བུ་གླིང་འདི་ནང་ལ་ཡ་2011་གི་སྤྱི་ཟླ་11་ལ་མ་གཏོགས་འཛུལ་མེད། དེ་སྔོན་ལ་ང་སྐད་འཕྲིན་གྱི་འཛམ་བུ་གླིང་ནང་ཡོད་མ་རེད། ད་གཅིག་བྱས་ན་རྗེས་ལུས་ཐེབས་ཡོད་རྒྱུ་རེད། འདི་འཛུལ་བའི་སྐབས་སུ་སྐད་འཕྲིན་གྱི་ཚོགས་པ་དེ་ཚོ་ལ་སྐད་ཆ་བཤད་རོགས་གྱིས་ཟེར་ནས་འཛུལ་བ་ཡིན། ད་འདི་གནད་འགག་རུ་མཐོང་སོང་། ག་ཟེར་ན་ཁ་ཅིག་ལས་ཀའི་བྲེལ་བ་དབང་གིས་ཚོགས་འདུ་ལ་ཡོང་མ་ཐུབ་མཁན་ཡང་སྐད་འཕྲིན་གྱི་འཛམ་བུ་གླིང་ནང་ལ་བསྡད་དུས་ཙམ་པ་ལ་ཡ་སྐད་ཆ་ཉན་ཡ་དང་དེ་འདྲའི་གི་གོ་སྐབས་ཅིག་ཡོང་གི་ཡོད་དུས་ཙམ་པ་དེ་འཛུལ་བ་ཡིན། དེའི་ནང་ནས་སྐད་ཆ་བཤད་ཚར་ན་མར་ཐོན་འགྲོ་གི་ཡོད། དེ་མ་གཏོགས་གཅིག་གིས་དེ་ག་རང་ནང་ལ་བསྡད་བསྡད་པ་ཡིན་ན་དུས་ཚོད་ཀྱི་ཆ་ནས་འདང་ཡ་ཁོ་རང་མི་འདུག་དེ་ཡིན་དུས་ད་ང་ལ་རྒྱབ་སྐྱོར་བྱེད་མཁན་ས་གནས་ཁག་ལ་ཡ་གོ་སྒྲིག་བྱེད་མཁན་གྱི་ཚོགས་པ་ཞིག་ཡོད་རེད། དེ་ཚོ་ལ་ངས་ག་དུས་ཡིན་ན་ལབ་བསྡད་ཀྱི་ཡོད། ཁྱེད་རང་ཚོས་ཀྱི་གཞི་མེད་སྐྱོན་བརྗོད་རྩ་བ་ཉིད་ནས་མ་བྱེད་རོགས་གྱིས། ཁྱེད་རང་ཚོ་གཞི་མེད་སྐྱོན་བརྗོད་བྱས་པ་ཡིན་ན་ང་ལ་ཕན་ཡ་ཚབ་ཏུ་གནོད་ཀྱི་རེད་ད། དེ་ངའི་སྒེར་ཁེ་ཕན་གཅིག་པོ་གི་མ་རེད། ཨ་ནི་སྤྱི་ཡོངས་ནས་ང་ཚོ་འགྲོ་ལུགས་འགྲོ་སྟངས་ཀྱི་ཐོག་ནས་ཡིན་པ་ཡིན་ནའི་འདི་ཏག་ཏག་ཞིག་བསྡད་ཀྱི་མ་རེད། ད་ལྟ་ང་མང་ཚོགས་ལ་སྐད་ཆ་བཤད་གར་འགྲོ་བའི་སྐབས་ལ་ད་ག་རང་ལབ་བསྡད་ཀྱི་ཡོད། རྣམ་པ་ཚོའི་ངོས་ནས་ད་རྣམ་པ་ཚོ་གཟིགས་ཡས་རེད། ངའི་རྒྱབ་སྐྱོར་བྱེད་མཁན་ཚོ་གིས་སྐད་ཆ་སྡུག་ག་མང་ང་ལབ་ཀྱི་འདུག་པས། སྲིད་སྐྱོང་རྒྱབ་སྐྱོར་བྱེད་མཁན་ཚོས་སྐད་ཆ་སྡུག་ག་མང་ང་ལབ་ཀྱི་འདུག་དེ་རྣམ་པ་ཚོ་གཟིགས་ཡས་རེད་མ་གཏོགས་ཅིག་གིས་ངས་ཐག་གཅོད་ཐུབ་ཡས་མ་རེད། ང་ཚང་མ་ལོ་ཉན་ཐུབ་ཀྱི་མི་འདུག་དེ་ཡིན་དུས་ངས་ཀྱི་དུས་རྒྱུན་དུ་ནས་ཁོ་རང་ཚོ་ལ་གཞི་མེད་སྐྱོན་བརྗོད་མ་བྱེད་རེད་ཟེར་ནས་བསླབ་བྱ་བརྒྱབ་བསྡད་ཀྱི་ཡོད། ངས་ད་ལྟ་བར་དུ་གང་བཤད་བསྡད་པ་དེ་ག་དེ་ངས་དྲང་པོ་བཤད་ཀྱི་ཡོད་ཟེར་ནས་ངས་དེ་དཔེ་སྤོབས་པ་མཐོན་པོ་དང་སྐད་གསེང་མཐོན་པོའི་ཐོག་ནས་ངས་བཤད་ཀྱི་ཡོད། གནད་དོན་ག་རེ་ཐོག་ལ་ཡིན་པ་ཡིན་ནའི་ ངས་དྲང་པོ་བཤད་ཀྱི་ཡོད། ཁ་སང་ཐོག་མ་ནས་སྒེར་གྱི་གནས་ཚུལ་དང་ང་ལག་པ་འཆང་ཡ་འདོད་པ་ཁོ་རང་མེད། འདི་ད་ལྟ་ཡིན་ནའི་ལག་པ་འཆང་གི་མེད། མ་འོངས་པ་ཡིན་ནའི་ངས་ལག་པ་འཆང་གི་མ་རེད། ང་གཉིས་གཉིས་སྒེར་གྱི་གནས་ཚུལ་ག་རེ་ཡིན་པ་ཡིན་ནའི་སུས་དྲི་བ་བཏང་པ་ཡིན་ནའི་འདི་སོ་སོ་སོས་གཙང་མ་བཟོ་ཡ་རེད་མ་གཏོགས་གཅིག་གིས་གཞན་པ་གཅིག་གཅིག་བཤད་ནས་ཕན་ཐོགས་ཡ་རྩ་བ་ཉིད་ནས་ཡོད་མ་རེད། ད་སྤྱི་པའི་གི་ལས་དོན་བྱེད་པའི་སྐབས་ལ་ཡ་སོ་སོའི་གི་མཐོང་སྣང་རེད་བ། དེ་དངོས་ཡོད་གནས་སྟངས་ལ་གཞི་བཞག་ནས་སོ་སོའི་གི་མཐོང་སྣང་འདི་གས་དེ་ད་མ་ཞུས་ན་ནི་ཨ་ནི་ད་ལྟ་ཕ་གིའི་གསལ་བསྒྲགས་བྱེད་གར་འགྲོ་བའི་གཅིག་པོ་གི་འགྲིག་གས་མི་འདུག་དེ་ཙང་ངས་དང་པོ་ད་རིང་དངོས་གཞིའི་གི་ལས་རིམ་འདི་ཡིན་ན་དང་པོ་ནིའུ་ཡོག་དང་ནིའུ་ཇར་སི་སྐད་ཆ་བཤད་པ་ཡིན། ནིའུ་ཡོག་དང་ནིའུ་ཇར་སིའི་སྐད་ཆ་ནང་ལོགས་ལ་ཡ། གནད་དོན་གཅིག་གཉིས་དཔེར་ན་ལས་བྱེད་བློ་ཕམ་ཡོང་གི་འདུག་ཟེར་ཡ་དེ་འདྲས་ཞུས་ཡོད་མ་གཏོགས་གཅིག་གི་གཞན་པ་ངས་སྐྱོན་ཆེན་པོ་དེ་འདྲས་གང་ཡང་བཤད་མེད། ང་རང་ལས་གཞི་རང་ག་ལ་བཤད་ནས་ཕྱིན་པ་ཡིན། ཐུགས་རྗེ་གནང་། དེ་ནས་སྲིད་སྐྱོང་མཆོག་གིས་ད་ག་རང་ལ་བཀའ་ལན་གནང་རོགས་གནང་། དྲི་བ་ད་ག་རང་ལ། ལགས་རེད། ད་ང་དངོས་གཞི་ལ་མ་གཏོགས་སྲིད་སྐྱོང་གི་འོས་མི་བྱས་བྱས་མི་མང་མདུན་ལ་འགྲོ་ཡ་མ་བྱུང་བ་རེད། དེ་དངོས་གནས་བྱས་ན་ཐོག་མའི་འཆར་གཞི་ལ་མེད་དེ། རྗེས་སུ་ནིའུ་ཡོག་ཊོ་རོན་ཊོ་ཛུ་རིག་བྱས་བྱས་སྐོར་ར་རྒྱག་པའི་སྐབས་ལ་དང་པོ་རང་ནས་འགོ་བཙུགས་དུས་སྐབས་ལ་ད་གིན་དེ། འགོ་བཙུགས་དུས་སྐབས་ཞུས་པ་ནང་བཞིན་རེད། ང་ཚོ་གོང་ས་མཆོག་བཀའ་དགོངས་གཞིར་བཟུང་ཡ་རབས་བཟང་སྤྱོད་ཐོག་ནས་འགྲོ་དགོས་རེད་ད། ང་ལ་རྒྱབ་སྐྱོར་བྱེད་མཁན་ཡིན་ནའི་རེད། རྒྱབ་སྐྱོར་མ་བྱེད་མཁན་ཡིན་ནའི་སྤྱི་དམངས་ནས་ཡ་རབས་བཟང་སྤྱོད་ངེས་པར་དུ་གནང་རོགས་གནང་། མཚན་སྨད་ཞུ་ཡ་དཔེ་རི་མོ་འདྲ་མིན་སྣ་ཚོགས་བྲིས་ཡ། སྐད་འཕྲིན་ནང་ལ་བཀའ་མོལ་འདྲ་མིན་སྣ་ཚོགས་མ་གནང་རོགས་གནང་། ཆོ་མེད་རེད། འགའ་ཤས་སྐད་འཕྲིན་ནང་ལ་སྐད་ཁྱེད་མར་ཐོན་ཤོག་ཟེར་གོ་རེད་ས། ང་ཐོན་གི་ཡིན་ཟེར་གོ་རེད་ས། གཅིག་ནིའུ་ཡོག་ལ་ཐོན་གི་རེད། གཅིག་མེག་ལོར་གང་ཞིག་ཐོན་གི་རེད། ཐུག་ཡ་ཁོ་ར་མེད་པ་ས་ལ་དང་པོ་ག་རེ་ཐོན་ཡ་ཡོད་རེད། ཐོན་ཚར་བའི་གཞུག་གུ་ལ་གདོང་དང་གདོང་ཐུག་རེད། ཕར་ཕྱོགས་བོད་པ་རེད། ཚུར་ཕྱོགས་བོད་པ་རེད། ཞབས་འདྲེན་བཞག་ཡ་ཞིག་མ་གཏོགས་མེད་པ། དེ་འདྲའི་བཀའ་མོལ་གནང་རྒྱུ་ཡོད་མ་རེད་ཞེས་བྱས་ངེད་ཀྱི་ཚོགས་ཆེན་པོ་ཐོག་ནས་མི་མང་ལ་དེ་སྔ་ཡང་འབོད་སྐུལ་ཞུས་པ་ཡིན། ད་རིང་ཡང་འབོད་སྐུལ་ཞུས་པ་ཡིན། ལྟ་བུ་ང་ལ་སྐད་འཕྲིན་ཅིག་དེ་མེད་མེད་རེད་བ། རི་མོ་འདྲ་མིན་སྣ་ཚོགས་བྲིས་གོ་རེད་ཟེར། ཚོགས་གཙོ་ཐོག་ནས་རྩ་བ་ནས་གནང་རྒྱུ་ཡོད་མ་རེད། ལོ་བཞི་དང་ཕྱེད་ཀ་ནང་ལ་ཚོགས་གཙོ་ལ་ངས་སྐྱོན་འཛུགས་ཉིན་མ་གཅིག་བྱེད་མྱོང་མེད། གྲོས་ཚོགས་དེ་ང་ཚོས་བརྩི་དགོས་ཀྱི་ཡོད་རེད་བ། དེ་སོང་རྩ་བ་ནས་མ་གནང་རོགས་གནང་། ཚོགས་གཙོ་ལ་ང་ཚོ་མཐོང་སྤྲད་དགོས་ཀྱི་ཡོད་རེད་ཞེས་བྱས་མི་མང་ལ་འབོད་སྐུལ་ཞུ་གི་ཡོད། རི་མོ་འདྲ་མིན་སྣ་ཚོགས་བྲིས་པ་ཡིན་ནའི་མདོག་ངན་ཆགས་ཀྱི་མ་རེད། ད་མི་རིགས་རང་འཇགས་ལྷག་གི་རེད། ཁྱེད་རང་ལ་སེམས་ལ་བདེ་སྐྱིད་ཡོང་གི་ཡོད་ན་མ་གཏོགས་གཅིག་པའི་གཞན་ཕན་ཆེ་ཡོད་མ་རེད། འདི་བྱས་པ་ཡིན་ན་དགྲ་དགའ་གཉེན་སྡུག་འདི་བར་དུ་ལ་དོལ་རྒྱལ་རྗེས་འབྲང་པ་རྒྱ་མིའི་དཀྲུག་ཤིང་རྒྱག་མཁན་ཚོ་གོ་སྐབས་འཇུས་བྱས་ཕར་དཀྲུག་ཚུར་དཀྲུག་ང་ཚོ་གྱོང་རག་གི་རེད། ང་ཚོ་སྤ་ར་གང་ཅི་ལ་མེད་པ་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད། ཡ་རབས་བཟང་སྤྱོད་ཐོག་འགྲོ་དགོས་རེད། འགྲོ་བ་ཡིན་ན་གོང་ས་མཆོག་ཡིན་པ་ཡིན་ན་ཐུགས་སྤྲོ་པོ་ཡོང་གི་རེད། བོད་ནང་བོད་མི་ཚོ་ཡིན་པ་ཡིན་ནའི་དངོས་གནས་རང་དགའ་སྤོབས་ཡོད་པའི་ཐོག་ནས་ཡིད་ཆེས་བྱས་བྱས་རེ་བ་ཆེ་ཡ་འགྲོ་གི་རེད། རྒྱ་ནག་གཞུང་ཡིན་པ་ཡིན་ན་འཇིགས་སྣང་སྐྱེས་བྱས་དངོས་གནས་རང་ཡང་དག་པའི་དམངས་གཙོ་རེད་འདུག་ད། ཡ་རབས་བཟང་སྤྱོད་དམངས་གཙོ་རེད་འདུག་ད་བྱས་བྱས་བྱུང་བ་ཡིན་ན་རྒྱལ་སྤྱིའི་ཐོག་ནས་རྒྱབ་སྐྱོར་རག་བཞག་པ་དེ་མང་རག་གི་རེད། ང་ཚོ་ལ་གཉིས་སྨན་ཚང་མས་ཀྱི་ཕན་ཐོགས་ཡོད་རེད། ཡ་རབས་བཟང་སྤྱོད་གནང་རོགས་གནང་བྱས་བྱས་ད་དུང་བསྐྱར་དུ་ནན་ཏན་ཐོག་ནས་ཚང་མ་ལ་འབོད་སྐུལ་ཞུ། ཐུགས་རྗེ་གནང་། དེ་ནས་དྲི་བ་འདི་ཡང་བསྐྱར་རྣམ་པ་གཉིས་ཀ་ལ་ཡིན། ད་ལྟ་ཁོང་རྣམ་པ་གཉིས་ཀའི་གི་འོས་བསྡུའི་དྲིལ་བསྒྲགས་ལས་འགུལ་འདི་སྒང་ལ་ཡ་ད་ཅིག་གནས་སྟངས་གང་ཡོད་པ་འདི་སྐོར་ལ་ཡ་ཅིག་བཀའ་མོལ་གནང་སོང་། ཨ་ནི་ད་ལོའི་འོས་བསྡུའི་བརྒྱུད་རིམ་འདི་དེ་སྔ་དང་མ་འདྲ་བར་མང་ཚོགས་ནང་ལ་ཡ་ད་ཅིག་ཡང་སེམས་འཚབ་བྱེད་དགོས་ཡས་ཀྱི་གནས་སྟངས་ཅིག་འདུག་ཆགས་བསྡད་ཀྱི་མང་པོ་ཅིག་གླེང་སློང་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ད་རེས་འོས་བསྡུའི་བརྒྱུད་རིམ་འདི་གྲུབ་པའི་རྗེས་ལ་ཡ། རྣམ་པ་གཉིས་སུ་རུང་གཅིག་སྲིད་སྐྱོང་ཡ་འོས་འདེམས་བྱུང་། གཅིག་ག་ད་རྒྱལ་ཁ་མ་ཐོབ་པའི་གནས་སྟངས་ཆགས་པ་རེད། རྣམ་པ་གཉིས་སུ་རུང་ནས་དཔེར་ན་རྒྱལ་ཁ་ཐོབ་པ་ཡིན་ན། སྲིད་སྐྱོང་ལ་འོས་འདེམས་བྱུང་བ་ཡིན་ན། ཨ་ནི་ད་རེས་འོས་བསྡུའི་བརྒྱུད་རིམ་འདི་ནང་ལ་ཡ་རྣམ་པ་གཉིས་སོ་སོ་ལ་ཡ་རྒྱབ་སྐྱོར་མ་བྱེད་མཁན་དང་། ཨ་ནི་ད་ག་ནང་བཞིན་ད་ཅིག་སྐྱོན་བརྗོད་གནང་མཁན་ནས་འདི་ཚོ་ལ་ཡ་མ་འོངས་པ་ལ་ཡ་འབྲེལ་བ་དང་ཁོང་ཚོ་བློ་ཐག་ཉེ་རུ་བཏང་ཡས་ལ་ཡ་ག་རེ་གནང་རྩིས་ཡོད་པ། ད་སྐད་འཕྲིན་གྱི་ཚོགས་པ་མང་པོ་ཞིག་ཚུགས་ཡོང་གི་འདུག་ཨ་ནི་ང་ལ་རྒྱབ་སྐྱོར་བྱེད་མཁན་གྱི་ཚོགས་པ་ས་གནས་ཁག་ལ་གོ་སྒྲིག་བྱེད་མཁན་ཚོགས་པ་གཅིག་གིས་ནི་དེ་ལབ་ཀྱི་འདུག་ཁྱེད་རང་ཐོབ་པ་ཡིན་པ་ཡིན་ནའི་ཨ་ནི་ང་ཚོ་སྐད་འཕྲིན་ཚོགས་པ་དེ་ལྷག་དགོས་ཀྱི་འདུག་རྒྱབ་སྐྱོར་བྱེད་མཁན་དེ་ལྷག་དགོས་ཀྱི་འདུག་བསམ་ཚུལ་བསྡུས་བྱས་ཨ་ནི་མཉམ་རུབ་ཀྱི་ནུས་པ་སྤུངས་ཡ་ལ་ཐུགས་ཕན་གསོས་ས་རེད་ཟེར་ནས་བཤད་མཁན་འདུག་ཡང་ཁག་ཅིག་འདི་དགོས་ཡ་ཡོད་མ་རེད། འོས་བསྡུ་ལས་རིམ་བར་དུ་རེད་གསུང་མཁན་དེ་རེད་འདུག་གང་ལྟར་ད་ང་སླེབས་པའི་ཚོགས་གཙོ་ལོ་བདུན་བྱེད་ཤུལ་རིང་ང་ཡིན་པ་ཡིན་ནའི་མང་ཚོགས་ལ་ཡ་ཞེ་དྲག་སྙོབ་ཐུབ་ཡོད་མ་རེད། ད་ང་འོས་སློང་ཡག་གི་ཉམས་མྱོང་ད་རིང་ཐེངས་མ་དང་པོ་བསགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་མ་འོངས་པ་ཡིན་པ་ཡིན་ནའི་གལ་སྲིད་ང་ཐོབ་པ་ཡིན་ན་ཐོབ་པ་རེད། དེ་ནང་བཞིན་གྱི་ངས་ད་གིན་ད་ལྟ་མང་ཚོགས་ལ་ཞུས་ནས་འགྲོ་བཞིན་པ་ནང་བཞིན་བྱས་ནས་ངས་ལས་ཀ་ལྷག་བསམ་རྣམ་དག་བྱེད་ཀྱི་རེད། དཀའ་ལས་བརྒྱབ་ནས་བྱེད་ཀྱི་རེད། དྲང་པོ་བྱེད་ཀྱི་རེད། འོ་དེ་གི་དེ་བཤད་མ་བ་རེད། ད་མ་ཐོབ་པའི་དབང་བཏང་པ་ཡིན་ན་མ་འོངས་པ་ང་སྲིད་སྐྱོང་གི་ཡང་འོས་མི་གཅིག་ལ་སླེབས་ཀྱི་རེད་མ་རེད་ཟེར་མཁན་དེ་ལོ་ལྔ་ཡིན་དུས་ཙམ་པ་ལ་ཁོ་ཡང་ཕྱོགས་གཅིག་ནས་བྱས་པ་ཡིན་ན་ལོ་ལྔ་དེ་ཐུང་ཐུང་འདྲ་པོ་ཅིག་རེད། ད་ཕྱོགས་གཅིག་གཞན་པ་གཅིག་ནས་བྱས་པ་ཡིན་ན་ལོ་ལྔ་དེ་རིང་པོ་རེད། ཨ་ནི་ང་ཚོ་སྤྱི་ཚོགས་འགྱུར་འགྲོས་ཤུགས་ཆེན་པོ་འགྲོ་གི་ཡོད་དུས་ཙམ་པ་ དེའི་སྐབས་ཀྱི་དེའི་དུས་ལ་ཡ་ཨ་ནི་དངོས་ཡོད་གནས་སྟངས་ག་འདྲ་ཆགས་ཀྱི་འདུག་ལྟ་ཡ་རེད། ད་ལྟའི་རྒྱབ་སྐྱོར་བྱེད་མཁན་ཚོ་ཡིན་པ་ཡིན་ནའི་འོ་ད་ཁྱེད་རང་ཡང་བསྐྱར་བྱེད་ཆོག་གི་རེད་ཟེར་ནས་ལབ་མཁན་དེ་འདྲ་འདུག་དེ་ཡིན་དུས་ཙམ་པ་ད་འབྲེལ་བ་མུ་མཐུད་ནས་བཞག་དགོས་རེད། ངས་སྤྱི་ཚོགས་ཀྱི་ལས་འགན་འདི་མུ་མཐུད་ནས་སྒྲུབ་བསྡད་ཀྱི་རེད། དེ་ཡིན་དུས་ཙམ་པ་ལ་ཡང་རྒྱབ་སྐྱོར་བྱེད་མཁན་ཡིན་པ་ཡིན་ནའི་རེད། རྒྱབ་སྐྱོར་མ་བྱེད་མཁན་ཡིན་པ་ཡིན་ནའི་རེད། ཚང་མ་ལོག་ལ་ཡང་འབྲེལ་བ་མུ་མཐུད་ནས་བཞག་ནས་འགྲོ་ཡ་རེད་ཟེར་ནས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། སྲིད་སྐྱོང་བློ་བཟང་སེང་གེ་ལགས་འདི་ཐོག་ལ་ཡང་། འདི་ངས་2011་རང་ནས་ལག་བསྟར་བྱས་ཚར་བ་ཡིན། དཔེར་ན་ཁྲི་ཟུར་བསྟན་འཛིན་བཀྲས་མཐོང་ལགས་རེད། བཀྲ་ཤིས་དབང་འདུས་ལགས་རེད། ཁོང་རྣམ་པ་གཉིས་ཀྱི་མིག་དཔེ་བཟང་པོ་ཐོག་ནས་ཡ་རབས་བཟང་སྤྱོད་ཐོག་ནས་བགྲོ་གླེང་གནང་ཡ་རེད། འདི་བཀའ་བློན་ཁྲི་པ་གི་འོས་བསྡུ་ནང་འཛུལ་ཞུགས་གནང་ཡ་དེ་མིག་དཔེ་བཟང་པོ། ང་རང་གིས་སློབ་གསོ་ལེན་པའི་ཐོག་ནས་ང་རང་ཡིན་པ་ཡིན་ན་ཡང་མི་མང་ནང་ལ་གཅིག་སྒྲིལ་བྱེད་དགོས་རེད་ད། ཆོལ་ཁ་དབྱེ་མེད། ཆོས་ལུགས་རིས་མེད། ཕོ་མོ་འདྲ་མཉམ། གསར་འབྱོར་རྙིང་འབྱོར། ཕྱི་རྒྱལ་ལ་ཡོད་བོད་པ་དང་རྒྱ་གར་ལ་ཡོད་བོད་པ་དབྱེ་བ་མེད་པའི་ཐོག་ནས་ང་ཚོ་འགྲོ་དགོས་རེད་ཅེས་ཀྱི་དུས་རྟག་ཏུ་འབོད་སྐུལ་ཞུས་བསྡད་ཀྱི་ཡོད། ཨ་ནི་འོས་བསྡུ་རྗེས་སུ་ཡིན་པ་ཡིན་ན་ཡང་དངོས་གནས་རང་ཁོང་རྣམ་པ་གཉིས་ཡིན་པ་ཡིན་ན་བྱས་རྗེས་ཆེན་པོ་ཞེ་དྲག་རེད། ཁོག་པ་ཆེན་པོ་ཞེ་དྲག་རེད། མི་བཟང་པོ་ཞེ་དྲག་རེད། ང་ཝ་ཤིང་ཊོན་ཌི་སི་ག་དུས་འགྲོ་དུས་སྐབས་ལ་ཡིན་ན་ཡང་བསྟན་འཛིན་བཀྲས་མཐོང་ལ་དུས་ཚོད་ཡོད་པ་ཡིན་ན་ང་གཉིས་ཇ་གཅིག་དུས་ཚོད་ཡོད་པ་ཡིན་ན་ཡང་ཇ་ཞིག་འཐུང་གི་ཡོད། ཞལ་ལག་དུས་ཚོད་ཡོད་ན་ཞུ་གི་ཡོད། བཀྲ་ཤིས་དབང་འདུས་ལགས་ཡིན་པ་ཡིན་ན་བཀའ་ཟུར་བཀྲ་ཤིས་དབང་འདུས་ལགས་ཡིན་པ་ད་ག་རང་འབྲེལ་བ་མུ་མཐུད་ནས་ལྷག་བསྡད་ཡོད། འདི་ཡིན་དུས་ཕར་ཆེ་མཐོང་བྱས་པ་ནང་བཞིན་ཁོང་རྣམ་པ་གཉིས་ཀྱིས་ཡ་རབས་བཟང་སྤྱོད་ཐོག་ནས་མིག་དཔེ་བཟང་པོ་བྱས་པ་ལ་བརྟེན་ནས་དེ་སྔ་ཁོང་རྣམ་པ་གཉིས་ལ་རྒྱབ་སྐྱོར་བྱེད་མཁན་ཚོ་གིས་ང་ལ་ལྟ་སྟངས་འདི་ཏོག་ཙམ་ཡག་འགྲོ་ཡོད་རེད་བསམ་གྱི་འདུག་མ་འོངས་པ་ལ་ང་ག་རེ་ཆ་མེད་མ་ལྟོས་པའི་ཐོག་ནས་ད་ངས་འགོ་བཙུགས་དུས་གང་རང་ཞུས་པ་ཡིན། ང་ལ་ངོ་རྒོལ་བྱེད་མཁན་རྒྱབ་སྐྱོར་མ་བྱེད་མཁན་ཚོ་ལ་ཡིན་པ་ཡིན་ན་ཐུགས་རྗེ་གནང་ཞུ་གི་ཡིན། གང་ཟེར་རྣམ་པ་ཚོ་གིས་སྐྱོན་བཙུགས་བྱས་ང་རང་ཡིན་ན་སློབ་གསོ་རག་བྱས་ང་ཡིན་ན་འགོ་ཁྲིད་ཡག་ག་དང་འགོ་ཁྲིད་བཟང་ག་ཆགས་ཡོད། འདི་སོང་ཙང་རྣམ་པ་ཚོ་ལ་ཐུགས་རྗེ་ཆེ་ཟེར་ངས་ས་ད་གིན་དེ་ཞུས་ཚར་བ་ཡིན། དེ་ཡིན་དུས་ལ་མ་འོངས་པ་བོད་རིགས་སྤུན་ཟླ་རྩམ་པ་ཟ་མཁན་གཅིག་རེད། ང་ཚོའི་ཕར་ཚུར་ནང་ལ་མཐུན་སྒྲིལ་དང་བྱམས་པོ་འཆམ་པོ་མེད་ན་ཡོང་གི་ཁོ་རང་མ་རེད། འདི་སོང་ཙང་ཡིན་དེ་ཡིན། ང་ལ་ངོ་རྒོལ་བྱས་བྱས་ངས་ཞུས་ཡིན། ཁྱེད་རང་ལ་སེམས་ལ་བདེ་སྐྱིད་ཐོབ་ཀྱི་འདུག་ན་རིན་པ་སྡུག་རེད་ངས་ཟེར་ངའི་སྐོར་ནས་བྲིས་ཤོག་ཁྱེད་རང་སྐྱིད་པོ་བྱུང་ན་ང་ལ་ཁྱད་པར་གང་ཡང་མེད་ཅེས་ངས་འདི་ག་ཟེར་ཅིག་ཞུ་གི་ཡོད། དེ་སོང་ཙང་ང་ལ་ཅིག་རྒྱབ་སྐྱོར་མ་བྱེད་མཁན་ཡིན་པ་ཡིན་ནའི་ཡང་འདི་གའི་ཚང་མ་ལ་ཁྱེད་རང་ཚོ་གོང་ས་མཆོག་གསོལ་རས་གནང་བཞག་པའི་མང་གཙོ་དེ་ལ་འཛུལ་ཞུགས་བྱས་བྱས་ཆ་ཤས་ལེན་པ་དེ་རང་གི་གཟི་བརྗིད་རེད། འདི་གི་མང་གཙོ་ཚད་དང་ལྡན་པ་ཆགས་ཡོང་གི་རེད། གོང་ས་མཆོག་ཡིན་ནའི་དངོས་གནས་རང་དགོངས་པ་ལ་ཐུགས་སྤྲོ་པོ་ཡོང་གི་རེད། བོད་ནང་བོད་མི་ཚོ་ཡིན་ནའི་སྤོབས་པ་བྱེད་ཀྱི་རེད། རྒྱ་མི་ཡིན་ནའི་ཡང་དངོས་གནས་ཞེད་སྣང་སྐྱེ་གི་རེད། འདི་ངེས་པར་དུ་བྱེད་དགོས་རེད་ཅེས་ཞུས་ཏེ་ཐུགས་རྗེ་གནང་། ཐུགས་རྗེ་གནང་ཞུ་ཡིན། འདི་ནས་དེ་དྲི་བ་དྲིས་ལན་གྱི་ད་ཅིག་ཚན་པ་དེ་དེ་གྲུབ་པ་ཡིན། ཨ་ནི་ད་འོས་མི་གཉིས་ནས་དུས་ཡུན་སྐར་མ་2་ཀྱི་མཇུག་བསྡོམས་གསུང་བཤད་གནང་ཡ་དེ་དེ་འགོ་བཙུགས་ཀྱི་ཡིན། ཡིན་པ་ཡིན་ནའི་ད་ཁ་སང་རྒྱན་དཀྲུགས་བྱས་ཨ་ནི་མཇུག་བསྡོམས་ཀྱི་གཏམ་བཤད་དང་པོ་གནང་མཁན་དེ་སྲིད་སྐྱོང་བློ་བཟང་སེང་གེ་ལགས་ཐོན་ཡོད་དུས་ཙམ་པ་ལ་ཡ་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱི་མཇུག་བསྡོམས་གཏམ་བཤད་སྐར་མ་2་དེ་དབུ་འཛུགས་གནང་རོགས་གནང་། ད་ང་སྲིད་སྐྱོང་ལོ་4་དང་ཕྱེད་ཀ་བྱས་བྱས་ཉམས་མྱོང་ཆ་ཚང་བསགས་ཡོད། ཚོགས་གཙོ་དང་ང་བྱས་པ་ཡིན་ན་ཉམས་མྱོང་ཡོད་པའི་སྲིད་སྐྱོང་འདི་བློ་བཟང་སེང་གེ་ཆགས་བསྡད་ཡོད་རེད། ལོ་4་དང་ཕྱེད་ཀ་འདི་ནང་ལ་གོང་ས་མཆོག་གི་དགོངས་པ་བོད་ནང་གི་བོད་མི་གི་མངོན་འདོད་སྒྲུབ་ཡ་ཆེད་དུ་རྒྱལ་སྤྱིའི་གི་སྡིངས་ཆ་ཆེ་ཆུང་ཡོངས་རྫོགས་ལ་བཅར་བྱས་བོད་དོན་སྐོར་ནས་ཁྱབ་བསྒྲགས་བྱས་ཡོད། ཆབ་སྲིད་ཐོག་ནས་རྒྱབ་སྐྱོར་རག་ཡོད། ཕོ་བྲང་དཀར་པོ་ཡིན་ཕྱིན་ནས་རྒྱབ་སྐྱོར་རག་ཡོད། དཔལ་འབྱོར་ཐོག་ནས་ཡིན་ནའི་རྒྱབ་སྐྱོར་རག་བསྡད་ཡོད། རྒྱ་གར་གལ་ཆེ་ཤོས་བརྩི་གི་ཡོད་རེད། རྒྱ་གར་གྱི་སྲིད་བློན་གྱི་དམ་འབུལ་ཉིན་མོ་ང་བཅར་ཡག་གི་གོ་སྐབས་བྱུང་སོང་། རྒྱ་གར་གཞུང་ཐོག་ནས་དབུས་གཞུང་ཐོག་ནས་སྲིད་བྱུས་གསར་པ་ཞིག་བསྟན་ཡོད་རེད། མངའ་སྡེ་གཞུང་ནས་གསར་པ་ཞིག་ཡོང་གི་ཡོད་རེད། འདི་ལག་བསྟར་བྱེད་པའི་ཐོག་ནས་གཞིས་ཆགས་སྲ་བརྟན་ཡོང་ཡག་ལ་ཁྲིམས་མཐུན་ཡོང་ཡག་ལ་ལས་འགུལ་སྤེལ་དང་སྤེལ་བཞིན་པ་ཡིན། ད་ག་ནང་བཞིན་གོང་ས་མཆོག་སྐུ་ཕྱྭ་གལ་ཆེ་ཤོས་རེད། རྒྱ་གར་ཧི་མ་ཅལ་རེད། མངའ་སྡེ་ནས་དབུས་ནས་མཐུན་འགྱུར་རོགས་རམ་ཞེ་པོ་གནང་གི་འདུག་ད་གཏམ་བཟང་གཅིག་ལ་སྤྱི་ཟླ་4་པ་ནས་གོང་ས་མཆོག་ག་པར་ཆིབས་བསྒྱུར་གནང་བ་ཡིན་ནའི་ཡང་རྒྱ་གར་གྱི་སྐུ་སྲུང་ཅིག་ཆ་ཆེན་ཕྱི་རྒྱལ་ཁག་ལ་ཕེབས་ཡག་གི་ཐོག་ནས་ཡིན་ནའི་ཡང་བཀའ་འཁྲོལ་ཐོབ་སོང་ཞེས་ཅིག་ཞུ་ཡ་ཡིན། ཤེས་ཡོན་ཐོག་ནས་ཡིན་པ་ཡིན་ནའི་ཡར་རྒྱས་འགྲོ་གི་ཡོད་པ་དེ་གསལ་པོ་གཟིགས་ཡོད་རེད། དཔལ་འབྱོར་ཐོག་ནས་ཡིན་པ་ཡིན་ནའི་དེ་སྔ་བོད་མི་སྒྲིག་འཛུགས་ཀྱི་དངུལ་རྩིས་འདི་ཨ་ནི་ས་ཡ་རྒྱ་གར་སྒོར་མོ་ས་ཡ་1000་ལྷག་ཙམ་རེད། ད་ས་ཡ་2000་ལྷག་ཙམ་བྱས་བྱས་ལོ་4་དང་ཕྱེད་ཀ་ནང་ལྡབ་ལོག་འཕར་ཐུབ་ཡོད། འདི་ལས་ལྷག་འཕར་ཡག་གི་ང་ཡིད་ཆེས་ཡོད། འབད་བརྩོན་བྱེད་ཀྱི་ཡོད། ད་ག་ནང་བཞིན་འཕྲོད་བསྟེན་ཐོག་ནས་ཡིན་པ་ཡིན་ནའི་ཡང་སྨན་བཅོས་ལྟ་སྐྱོང་ལས་གཞི་འགྲོ་དང་འགྲོ་མུས་ཡིན། ཡག་ཐག་ཆོད་མི་འབོར་མང་རུ་འགྲོ་གི་ཡོད། ཆོས་རིག་གཞུང་སྐད་ཡིག་ཐོག་ནས་ཡིན་པའི་གཙོ་ཆེ་ཤོས་དགོན་སྡེ་ཁག་རེད། ད་ག་ནང་བཞིན་ཆོས་ཚོགས་ཁག་རེད། རིག་གཞུང་འདི་ཟློས་གར་ཚོགས་པ་རེད། སྐད་འདི་ཤེས་ཡོན་སྲིད་བྱུས་ཐོག་ནས་མི་ཉམས་གོང་འཕེལ་འགྲོ་དང་འགྲོ་བཞིན་པ་ཡིན། ད་འདི་འདྲའི་འབྲེལ་བ་དང་གྲུབ་འབྲས་ཡག་པོ་ཐོན་བཞིན་དུ། རྣམ་པ་ཚོ་གི་སྲིད་སྐྱོང་འགྱུར་བ་མ་བཏང་ན་དྲག་གི་རེད་ཞེས་ཅིག་ངས་རྣམ་པ་ཚོ་ཞུ་ཡ་ཡིན། སྲིད་སྐྱོང་ཉམས་མྱོང་ཡོད་པའི་སྲིད་སྐྱོང་མུ་མཐུད་ནས་ཕྱིན་པ་ཡིན་པ་ཡིན་ན། གོང་ས་མཆོག་གི་བཀའ་དགོངས་སྒྲུབ་ཡག་ བོད་ཕྱི་ནང་གཉིས་ཀ་ལ་ཡོད་བོད་མི་རྡོག་རྩ་གཅིག་སྒྲིལ་ཤོར་དགའ་སྤོབས་ཡོང་ཡ། མཐའ་མ་གོང་ས་མཆོག་སྐུ་ཚེ་ཁྲི་ཕྲག་གནས་པ་དང་བོད་ནང་གི་བོད་མི་མངོན་འདོད་འགྲུབ་པ་ཤོག་མ་འགྲུབ་བར་དུ་ང་བློ་བཟང་སེང་གེ་ལ་སྙིང་སྟོབས་2021་ནང་བཞིན་མུ་མཐུད་ནས་ཡོད་ཅེས་ཞུས། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཨ་ནི་དེ་ནས། བློ་བཟང་སེང་གེ་ལགས་ཐུགས་རྗེ་ཆེ། དེ་ནས་ཚོགས་གཙོ་སྤེན་པ་ཚེ་རིང་ལགས་ལ་མཇུག་བསྡོམས་གསུང་བཤད་གནང་རོགས་གནང་ཞེས་ཞུ་གི་ཡིན། ད་ང་ཚོ་ད་གིན་སྐད་ཆ་འགོ་བཙུགས་དུས་ནས་བཟང་སྤྱོད་དང་འབྲེལ་བའི་ཐོག་ནས་གསུངས་གནང་བ་རེད། ད་རིང་ང་ཚོ་འོས་བསྡུའི་ལས་རིམ་འདིའི་ཐོག་ལ་ཡང་སྐབས་རེ་སྐབས་རེ་ང་ལ་ཡང་སྐྱོན་བཙུགས་ཡ་གི་གནད་དོན་དེ་འདྲ་ཡོང་གི་ཡོད་རེད་དེ། བཟང་སྤྱོད་ཀྱི་གནས་བབ་འདི་ང་ཚོ་འགོ་ག་འདྲས་བཙུགས་སོང་། འོས་བསྡུའི་ལས་རིམ་གསལ་བསྒྲགས་བྱས་ཚར་བའི་རྗེས་ལ་དཔལ་ལྡན་སྲིད་སྐྱོང་མཆོག་དང་དཔལ་ལྡན་འཕྲོད་བསྟེན་བཀའ་བློན། ང་འགྲོ་ས་ས་གི་ས་ཆ་ཚོར་གཞུང་འབྲེལ་རང་གི་ཕེབས་ནས་ཨ་ནི་ཁྱབ་བསྒྲགས་གནང་ཡ་ཚོ་བཟང་སྤྱོད་དང་ཏག་ཏག་བསྡད་ཀྱི་ཡོད་རེད་ཡོད་མ་རེད། དེ་ཚོ་རྣམ་པ་ཚོ་དགོངས་པ་བཞེས་རེད། དེ་ག་ནང་བཞིན་བྱས་ནས་གཞན་པ་གི་ཕྱག་ལས་གནང་བཞག་པ་དེ་གས་དེ་སོ་སོའི་མིང་འཁྱེར་ཡ་ཚོ་ཏག་ཏག་བསྡད་ཀྱི་ཡོད་རེད་བསྡད་ཀྱི་ཡོད་མ་རེད། དགེ་བཤེས་མ་གི་གནས་ཚུལ་རེད། ཨར་སི་གི་གནས་ཚུལ་རེད། གྲོས་ཚོགས་ལ་འགྱུར་བ་བཏང་ཡ་གནས་ཚུལ་རེད། དེ་ཚོ་གྲངས་ཀ་དེ་སུས་ག་རེ་བྱས་པ་ཡིན་ནའི་འདི་ལ་མིང་སྤྲད་པ་ཡིན་ན་ག་རེ་ཡོད་རེད། ད་ད་རིང་འདིའི་བཀའ་མོལ་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གི་དགོངས་པ་སྒྲུབ་དགོས་ཡ་དང་དེ་འདྲའི་མང་པོ་ཞིག་སླེབས་ཡོད་རེད། བྱས་ཙང་རྒྱལ་བ་རིན་པོ་ཆེ་གིས་ད་ལྟའི་བཀའ་ཤག་སྐབས་14་འདིའི་སྐབས་ལ་དབུ་མའི་ལམ་གྱི་ཐོག་ལ་ཡ་ཨི་ཊ་ལི་ནས་བྱས་ནས་ལ་དྭགས་ནས་བྱས་ནས་ས་ལུ་ག་ར་ནས་བྱས་ནས་ཇི་ནི་ཝ་སུའི་ཙི་ལན་བར་དུ་རྒྱལ་བ་རིན་པོ་ཆེ་གི་སྐུ་དབང་རྩིས་སྤྲོད་གནང་གྲུབ་པའི་རྗེས་ལ་ཡ་འདི་ག་ཅིག་བཀའ་སློབ་གནང་དགོས་ཡ་གི་གནས་སྟངས་མཛད་དཀའ་དེ་ག་འདྲས་ཆགས་པ་རེད། དུས་འཁོར་དབང་ཆེན་གྱི་གནས་སྟངས་འདི་ཐོག་ལ་ཡིན་པ་ཡིན་ནའི་གཞུང་འབྲེལ་བཀའ་ཤག་གི་ཨ་ནི་གསར་འགོད་གསལ་བསྒྲགས། ང་ད་ལྟ་སྤྱི་འཐུས་ཚོགས་གཙོ་ལས་ཐོག་པ་ཅིག་དང་སྲིད་སྐྱོང་འོས་མི་ཅིག་ལ་གཞུང་འབྲེལ་བཀའ་ཤག་གིས་ང་ལོ་རྒྱུས་ཀྱི་ནག་པོ་བཟོ་ཡ་གི་ཐབས་ཤེས་བྱས་བཞག་པ་དེ་ཚོ་ཞིབ་ཕྲ་ད་ང་ཚོ་རྗེས་སླེབས་ཀྱི་རེད། དེ་ཚོ་གྲངས་ཀ་དེ་བཟང་སྤྱོད་ཏག་ཏག་བསྡད་ཀྱི་ཡོད་རེད་བསྡད་ཀྱི་ཡོད་མ་རེད། དེ་ཚོ་ཐོག་ལ་དགོངས་པ་བཞེས་དགོས་ཀྱི་འདུག Radio Free Asia ནང་ལ་དཔལ་ལྡན་སྲིད་སྐྱོང་མཆོག་གི་ཨིན་ཊར་བིའུ་དེ་ནང་ལ་བཅར་འདྲི་ཞུས་པའི་ལེ་ཚན་དེའི་ནང་ལོགས་ལ་བརྒྱ་ཆ་80་ཐམ་པ་ང་ལ་སྐྱོན་བརྗོད་ཤ་སྟག་ཤ་སྟག་རེད་ཤག་འདི་ཡི་དོན་ཚན་རེ་རེ་བྱས་ནས་ང་རྗེས་ལ་གསལ་བཤད་ཞུ་གི་ཡིན། གསལ་བཤད་ཞུ་ཡ་ཡོད། ང་ལ་དྲང་པོ་ཡོད། བདེན་པ་ཡོད། ཨ་ནི་དེ་ནང་བཞིན་བྱས་ནས་སྲིད་སྐྱོང་གི་འགན་གཙོ་བོ་འདི་རྒྱལ་བ་རིན་པོ་ཆེ་གི་མཚན་གནས་དང་འབྲེལ་བ་ཡོད་པ་དང་བོད་མིའི་སྒྲིག་འཛུགས་ཀྱི་གཏན་ལ་ཕབ་བཞག་པའི་གི་སྲིད་བྱུས་དེ་ག་དེ་སྲུང་སྐྱོབ་བྱེད་ཡ་གི་འགན་དང་པོ་དེ་སྲིད་སྐྱོང་ལ་ཡོད་རེད། ང་ཡིན་པ་ཡིན་ན་ད་ལྟ་བར་དུ་འོ་ད་དོལ་རྒྱལ་བསྟེན་མཁན་ཡིན་ནའི་རེད། རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་ཡིན་པ་ཡིན་ནའི་སུ་ཡིན་ནའི་མིང་བཏོན་བྱས་གནས་དང་དུས་ཚང་མ་ལ་སྲུང་སྐྱོབ་བྱས་ཡོད། མ་འོངས་པའི་ད་ག་རང་བྱེད་ཀྱི་ཡིན་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། སྲིད་སྐྱོང་འོས་མི་ཚོགས་གཙོ་སྤེན་པ་ཚེ་རིང་ལགས་དང་སྲིད་སྐྱོང་འོས་མི་ཨ་ནི་སྲིད་སྐྱོང་ལས་ཐོག་པ་བློ་བཟང་སེང་གེ་ལགས་རྣམ་པ་གཉིས་ད་རིང་ང་ཚོའི་བགྲོ་གླེང་ལས་རིམ་ལ་ཡ་དུས་ཚོད་བཏང་ནས་ཆིབས་བསྒྱུར་གནང་བ་དེ་ལ་ངས་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་ག་ནང་བཞིན་དེ་སྐུ་མགྲོན་ལ་ཡ་ཕེབས་མཁན་ཅིག་རྣམ་པ་རེད། ཨ་ནི་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལ་ཡ་ང་ཚོ་ཨ་རི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་བརྒྱུད་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་ང་ཚོ་ད་རིང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འོས་མི་གཉིས་ཀྱི་དབར་ལ་ཡ་བགྲོ་གླེང་གི་དམིགས་བསལ་ལས་རིམ་འདི་ད་རིང་འདིར་མཇུག་བསྡོམས་བཞག་ཡས་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ཞུ་གཏན་འཇགས་དགོས།